འོ་ཡ། དེ་ནས་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། ད་ད་ལྟ་དེ་ག་པར་བཞག་བཞག་ཟེར་ན། དགེ་བ་དེ་དག་གི་འབྲས་བུའང་གསུམ་སྟེ་ཟེར། ད་ཅི་རེད། ཐུར་བཞག་རེད་པས་ད་གི་རེད། སྤྱིར་དེ་ངས་བཤད་ཚར་ཡིན་བསམ་བྱུང་ད། ཡ། དགེ་བ་དེ་དག་གི་འབྲས་བུའང་གསུམ་སྟེ། རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ་ཟེར། ད་ཡ་གི་མགོ་ནས་མདོར་བསྡུས་པ་བཤད་ཡིན་ན་གང་ཡིན་ཅིག་བཤད་བཤད་མཁན་རེ་བྱས་ཚར་སོང་། ང་རང་གི་སྔོན་ལ་བཤད་བཞག་ཡིན་ཟེར་གོ། ཡ། ད་དང་པོ་རེད། དང་པོ་ནི་ཟེར། དགེ་བ་དེ་དག་ཀྱང་སྦྱོར་དངོས་མཇུག་གསུམ་ཟེར། ཐམས་ཅད་ཀྱི་སེམས་དགེ་སེམས་ཀྱིས་ཟིན་པ་དང་མ་ཟིན་པ་ལས་དགེ་བའི་གི་སྟོབས་ཆེ་ཆུང་། དགེ་བའི་ཆེ་འབྲིང་ཆུང་གསུམ་དུ་འགྱུར་ཏེ་གསུངས་རེད། ད་འདི་ཡང་སྦྱོར་དངོས་རྗེས་གསུམ་འདི་མ་རྩ་ཡང་སྤྱིར་བཏང་ང་དང་ང་ད་ལྟ་བཤད་མཁན་ནང་བཞིན་གཅིག་གི་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་གསུམ་རང་ལ་གོ་རྒྱུ་རེད་མེད་མཁན་འདྲ་བོ་ཅིག་འདུག་གང་རེད་ཟེར་ན། འདི་དགེ་བ་ལས་ལམ་རྫོགས་དང་མ་རྫོགས་པ་ང་རང་ཚོ་ཡིན་ན། སྡོམ་གསུམ་ཚོ་ནང་ལ་དེ་ཅི་གསུངས་རེད་ཟེར་བ་ཅིན། དཔེར་ན་དགེ་སློང་གིས་དེ་ནི་དངོས་གཞི་སྐྱེད་པར་བྱེད་པ་ལ། གཞི་བསམ་སྦྱོར་བ་མཐར་ཐུག་ཟེར་དེ་བཞི་དེ་ཚང་དགོས་ཡོད་རེད། དཔེར་ན་མི་གཅིག་བསད་པ་ཡིན་ན། དགེ་སློང་གཅིག་གིས་མི་བསད་པ་ཡིན་ན། གཞི་མིའམ་མིར་ཤེས་པ། བསམ་པ་གསོད་སེམས། སྦྱོར་བ་གྲི་དང་མེ་མདའ་ལ་སོགས་པ་དང་། དེ་ནས་མཐར་ཐུག་སྲོག་གི་དབང་པོ་འགགས་སོང་སྙམ་པའི་བློ་བྱུང་ན། དེ་གིས་མི་བསད་པ་ཡིན་ན་དགེ་སློང་ལ་དེ་ནས་སྲོག་གཅོད་པའི་གི་དེ་ནས་ཕམ་པ་སྐྱེ་གི་རེད་མ་གཏོགས་གི། ཨོ་ཡ། དེ་ནས་གཞི་མི་དེ་བསད་རྒྱུ་དེ་མི་གཞན་དག་བསད་བཞག་ཡིན་ན་དེ་ལ་ཡང་དེ་དངོས་གཞི་སྐྱེ་གི་མ་རེད་གསུངས་བཞག་དཔེ་ཞིབ་ཕྲ། ང་རང་ཚོ་ཡིན་ན་ཁྲིམས་ནང་བཞིན་གྱི་དེ་ནས་ཀར་པ་ཁྲིམས་ནང་ལ་བསླབ་པ་དང་ཨུ་པ་བསླབ་པ་དང་མང་པོ་འདུག་བ། ང་རང་ཚོ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་དཔེ་མི་གི་ཞིབ་ཚགས་པོ་དེ་འདྲ་ཡིན་རེད། དེ་ཡིན་དུས་གང་ལ་དེ་འདྲ་གསུངས་བཞག་རེད། དེ་ཡིན་དུས་གཞི་བསམ་པ་སྦྱོར་བ་མཐར་ཐུག་ཟེར་མཁན་དེ་གང་དང་གང་ལ་ཡང་དེ་ལྟ་བུ་ཞིག་ད་དེ་ལྷག་པར་དུ་ཡང་དེ་ནི་ང་རང་ཚོ་ཐེག་པ་ཆེན་པོ་གི་གནས་སྐབས་སུ་བཤད་ན་ནི་དེ་ཙམ་གྱིས་མེད། ད་དེ་དང་ཁྱད་པར་དུ་འཕགས་པའི་གི་དེ་ནི་ཀར་པ་ར་ཡ་དེ་ནི། ཡ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་ཀར་པ་ར་ཐུགས་རྗེ་མངའ་བ་རྒྱང་གཟིགས་པས། ཏག་ཏག་ད་ངའི་ལུང་དུ་ཐུགས་རྗེ་མངའ་བ་རྒྱང་གཟིགས་པས། བཀག་པ་རྣམས་ཀྱང་དེ་ལ་གནང་ཟེར་མཁན་འདྲ་བོ། དུས་དུས་དེ་ནི་ཀར་པ་ར་བྱེད་མི་ཆོག་ཟེར་མཁན་ཐམས་ཅད་ཡང་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐབས་སུ་བྱེད་ཆོག་རྒྱུ་ལ་སོགས་པའང་ཡོད་རེད། དེ་མི་ཚད་པའི་གསང་སྔགས་རྡོ་རྗེ་ཐེག་པའི་གནས་སྐབས་སུ་ནི་ཐབས་ཀྱིས་ཟིན་པའི་སྒོ་ནས་བྱས་བཞག་ཡིན་ན། དེ་དེ་བས་ཀྱང་དེ་ནི་ཀར་པ་ར་དངོས་གནས་ཀྱི་ད་མི་མང་པོ་འགྲམ་ལབ་ན་ཆོས་ཞེ་པོ་ཞིག་མ་རེད་དེ། འོ་ཡ། དེ་ནི་སྦྱོར་བ་དང་སྒྲོལ་བ་ལ་སོགས་པའི་གི་དེ་ནི་ཐབས་ཡང་གསུངས་བཞག་ཡོད་དུས་གང་ལ། ད་དེ་ཚོ་ཐམས་ཅད་དེ་སྤྱིར་བཏང་གི་དེ་འདྲ། ད་ད་ལྟ་འདིའི་གནས་སྐབས་སུ་སྦྱོར་དངོས་རྗེས་གསུམ་ཟེར་མཁན་དེ་ད་གིན་ཞོགས་པ་བཤད་བསྡད་མཁན་སྦྱོར་དངོས་རྗེས་གསུམ་དེ་རང་ལ་གོ་ན་ཡང་ཏོག་ཙམ་ཅིག་གི་འོ་ཡ། གོ་ཆེ་འགྲོ་བ་ཐབས་ཆེ་འགྲོ་བ་ན། ད་འདིའི་སྐབས་སུ་སྲོག་གཅོད་བྱས་པ་ཡིན་ན་ཡང་འོ་ཡ། སྲོག་བཅད་པ་ཡིན་ན་ཡང་དེ་ནི་ད་ང་རང་ཚོ་འདི། འོ་ཡ། ལས་ལམ་རྫོགས་མ་རྫོགས་ཀྱི་སྐད་ཆ་རེད་འདུག་ད་འདི་དེ་འདྲ་ཅིག་གོ་ན་འགྲིག་ས་རེད། དགེ་བའི་གི་སྟོབས་ཆེ་ཆུང་གསུམ་ལ་གསུམ། དགེ་བ་ཆེ་འབྲིང་ཆུང་བ་གསུམ་དུ་འགྱུར་ཏེ། ཆེན་པོས་ནི་ཟེར་ཁམས་གོང་མའི་གི་ལྷ་དང་། ད་འདི་གང་རེད་ཟེར་ན། འོ་ཡ། དེ་ནས་དཔེར་ན་དེ་ནས་ཚོགས་ཤིག་བཏང་བ་ཡིན་ན་ཡང་བཏང་མཁན་རང་བཏང་རྒྱུ་དངོས་པོ་དེ་ལྟ་བུའི་གི་བཏང་ས་གི་ཡུལ་གསུམ་ལ་བརྟེན་ནས། དེ་སྟོང་ཉིད་ཀྱི་རྒྱས་ཐེབས་པ་དང་སྒྱུ་མ་རྨི་ལམ་ལྟ་བུ་རྒྱས་ཐེབས་པ་མ་རེད། གང་རེད་ཟེར་ན་འདིའི་དེ་ནས་བསོད་ནམས་ཆ་མཐུན་ལྷ་མི་ཡི་གོ་འཕང་ཐོབ་རྒྱུ་ཙམ་གྱི་དགེ་བ་ཡིན་ན་དེ་ནི་བྱང་ཆུབ་སེམས་ཀྱི་རྩིས་ཟིན་དགོས་རྒྱུ་བྱ་བ་མ་རེད། ད་ང་རང་ཚོ་གི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་གི་དོན་ཡིན་ན་སྦྱོར་དངོས་རྗེས་གསུམ་ཡིན་གཅིག་མིན་གཅིག་ཚང་དགོས་རེད་མ་གཏོགས་ཀྱི། སྦྱོར་དངོས་རྗེས་གསུམ་མ་ཚང་ན་དེ་ནི་འགྲིག་གི་མེད་རེད། དེ་ཡིན་དུས་ད་ང་རང་ཚོ་འདི་ལ་སྤྱིར་བཏང་གི་དཀར་པོ་དགེ་བ་སྒྲུབ་མཁན་དེ་ང་ཚོ་ནང་པ་སངས་རྒྱས་གཅིག་པུ་ཅང་མ་རེད་ཡ། ཕྱི་རོལ་མུ་སྟེགས་པ་ལའང་ཡོད་རེད། དེང་སང་ཆོས་ལུགས་འཛམ་བུ་གླིང་ལ་ད་ཡེ་ཤུ་དང་། ཡ། དེ་ནས་ཀ་ར་མུ་སི་ལིམ་དང་མང་པོ་ཡོད་རེད་དེ། ཡེ་ཤུ་སོགས་ནི་དངོས་གནས་སྦྱིན་པ་དཔེ་མང་པོ་བཏང་དགོས་ཟེར་བ། སྦྱིན་པ་བཏང་རྒྱུ་གཅིག་ལ་བཏང་ཡེ་ཤུ་ནང་བཞིན་གྱི་འོས་ས་མ་རེད། འོ་ད་དེ་བཏང་དགོས་རེད། དེ་ལྟ་བུ་བཏང་དགོས་རེད་དེ། བཏང་ན་ཡང་། འོ་ཡ། དེ་ནས་ཁུར་པར་སྦྱིན་པ་བཏང་ན་ཡང་དེ་ནས་སྤྱིར་བཏང་གི་མངོན་མཐོ་ལྷ་མི་ཙམ་གྱི་གོ་འཕང་ཐོབ་རྒྱུ་རེད་མ་གཏོགས་ཀྱི། གཙོ་བོ་ཙམ་གྱི་དེ་ནས། དེ་ནས་རེད་མ་གཏོགས་ཀྱི་དེའི་ཆེད་དུ་གི་དེ་ནས་ང་རང་ཚོ་ཡིན་ན། ཅིག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཐུབ་པ་ཅིག་ཆགས་ཀྱི་ཡོད་མེད་རེད། ད་དེ་ཡིན་དུས། ཨོ་ཡ། དེ་ནས་དགེ་བ་སྒྲུབ་རྒྱུ་ད་ཡོད་རེད། དཔེར་ན་ཡེ་ཤུ་གི་དགེ་བ་སྒྲུབ་རྒྱུ་ཡོད་རེད། དེ་ནས་ད་མུ་སི་ལིམ་ཚོ་གི་དགེ་བ་སྒྲུབ་རྒྱུ་ཡོད་རེད། དེ་ཡིན་གྱི་སྤྱིར་བཏང་གི་འཇིག་རྟེན་གྱི་དགེ་བ་ཟེར་དགོས་དང་ང་རང་ཚོ་ནང་པ་སངས་རྒྱས་པའི་གི་དགེ་བ་དེ་ལ་ཁྱད་པར་དེ་ཀུན་སློང་གི་སྒོ་ནས་ཁྱད་པར་ཆགས་འགྲོ་རེད། ཀུན་སློང་བྱང་ཆུབ་སེམས་ཀྱི་རྩིས་ཟིན་མ་ཟིན། སྟོང་པ་ཉིད་ཀྱིས་རྩིས་ཟིན་མ་ཟིན་དེ་འདྲ་ལ་བལྟས་པའི་སྒོ་ནས་དགེ་བ་དེ་སྟོབས་ཆེ་ཆུང་དང་ཐར་པ་རྒྱུ་མཐུན་དུ་འགྲོ་བ་དང་། དེ་ནི་བསོད་ནམས་རྒྱུ་མཐུན་གྱི་དགེ་བ་འགྲོ་རྒྱུ་རྒྱུ་མཚན་དེ་རེད། དེ་ཚོ་ཐམས་ཅད་དེ་ཧ་གོ་འདུག་ད་ད་ལྟ་འདིར་བཤད་པའི་གནས་སྐབས་སུ་གཙོ་བོ་དེ་མངོན་མཐོ་ལྷ་མིའི་གི་གོ་འཕང་ཐོབ་རྒྱུ་གི་སྒོ་ནས་བཤད་ཀྱི་ཡོད་རེད། ཆུང་ངུ་གི་དེ་ནས་ཀར་བ་མིའི་གི། འབྲིང་ངུ་གི་དེ་ནས་ཀར་ལྷ་དང་། དེ་ནས་ད་རུང་ཡང་དགེ་བ་ཆེན་པོ་དེ་གི་དེ་ནས་ཁམས་གོང་མ་གཉིས་ཀྱི་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་སུ་སྐྱེ་རྒྱུ་གི་དགེ་བ་བཤད་ཀྱི་ཡོད་རེད། ཆུང་འབྲིང་ཆེ་གསུམ་དེ་དེ་འདྲ་འདྲ་གི་དེ་འདྲ་ཡིན་གྱི་འདྲ་བོ་འདུག་ཆུང་ངུ་གི་ནི་འདི་གསུངས་དོན་དེ། ཆེན་པོ་གི་ནི་ཁམས་གོང་མ་ཟེར། གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་སྐྱེ་རྒྱུ་ཡོད་རེད། ད་འདི་གཟུགས་ཁམས་དང་གཟུགས་མེད་ཁམས་ལ་སུ་རེད་ཟེར་བ་ཅིག་དེ་ནི་ང་རང་ཚོ་གི་ད་ཚངས་པ་དང་བརྒྱ་བྱིན་དང་ཚངས་པ་ཆེན་པོ་དང་མདུན་ན་འདོན་དང་འོད་ཆུང་དང་འོད་མེད། འོད་ཆུང་དང་ཚད་མེད་འོད་དང་འོད་གསལ་ལ་སོགས་པའི་གི་ལྷ་དེ་བསམ་གཏན་བཞི་ཡི་ལྷ་དང་། དེ་ནི་དེ་ནང་བཞིན་ཡི་གེ་མགོ་ནས་ནམ་མཁའ་མཐའ་ཡས་ཀྱི་ལྷ་དང་རྣམ་ཤེས་མཐའ་ཡས་དང་ཅི་ཡང་མེད་དང་འོད་མའི་མུན་གྱི་ལྷ་སོགས་ཡོད་རེད། ད་ད་ལྟ་ང་རང་ཚོ་གོ་བདེ་བོ་ཅིག་བཤད་ཀྱི་ཡིན་ན། ད་འདིར་ནེ་པ་ལི་སྐད་ཆ་འདྲ་བོ་བཤད་ཀྱི་ཡིན་ན། བིཤ་ནུ། ཇེ་སེ་བྷར་མ། མ་ཧེ་ཤྭར་ཟེར་མཁན་འདྲ་བོ། ད་དེ་ལྷ་ཚོ་ཐམས་ཅད་དེ་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་ལ་བསྡད་དེ་ཡོད་རེད། དེ་ཡིན་དུས་དེ་ཚོ་ཐམས་ཅད་དེ་སྤྱིར་བཏང་གི་འཇིག་རྟེན་གྱི་ལྷ་གང་མང་ཙམ་ཡག་པོ་རེད། ང་ཚོ་ལ་དངོས་གྲུབ་ཡང་གནང་གི་རེད། ཆད་པ་ཡང་བཅད་ཀྱི་རེད། འདྲ་མི་འདྲ་ཡོད་རེད་དེ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་ལ་བལྟས་ན་འདི་མཐར་ཐུག་སངས་རྒྱས་མ་རེད་ཟེར་རེད། བསྐལ་པ་ནས་བསྐལ་པ་བར་དུ་བསྡད་ནས་ཡང་མར་མར་མར་ལས་སྒྲིབ་པ་མར་སོང་ནས་ཡང་འཁོར་བ་ལ་མིའི་ལུས་སུ་སྐྱེ་དེ་འདྲ་བྱེད་ཀྱི་རེད། དེ་ཡིན་དུས་གཏན་གྱི་བདེ་བ་ཐོབ་པར་བྱེད་པ་ལ་བྱང་ཆུབ་ཀྱི་སེམས་དང་། དེ་འདྲའི་གང་གང་ཟེར་ན་སྟོང་པ་ཉིད་ཀྱི་ལྟ་བ་གིས་ཟིན་དགོས་རེད་ཟེར། ད་དེ་འདྲ་གསུངས་པ་རེད། ད་ད་ལྟ་འདི་བཤད་རྒྱུ་དེ་གི་དེ་དགེ་བ་བསོད་ནམས་ཆ་མཐུན་གྱི་དགེ་བ་དེ་ཁམས་གོང་མ་གཉིས་དང་། འབྲིང་གི་འདོད་ལྷ་དང་འདོད་ལྷ་རིགས་དྲུག་གི་དེ་ནས་ལྷ་དང་། ཆུང་ངུ་གི་དེ་ནི་མིར་སྐྱེ་བ་ནོ་སོ་ཟེར། མིར་སྐྱེ་བ་ཡིན་ནོ་ཟེར། ད་འདི་ཚོ་གསུངས་སྟངས་དེ་རེད། དགེ་བ་ཡིན་ཀྱང་ཟེར། བསམ་པ་མ་དག་པ་སོགས་ཀྱིས་ལྷ་མིན་དུ་སྐྱེ་བར་མདོ་ལས་བཤད་དོ། ཡ་ད་འདི་མང་པོ་འགྲེལ་བསྡད་ན་ཅང་ཚར་ས་མ་རེད། ཡ་གཉིས་པ་རྒྱུ་མཐུན་གྱི་འབྲས་བུ་ཟེར། ད་རྣམ་སྨིན་གྱི་འབྲས་བུ་དེ་འདྲ་ཅིག་རེད་གསུངས་རེད། རྒྱུ་མཐུན་གྱི་འབྲས་བུ་ད་འདི་གོ་ས་དེ་གང་གོ་དགོས་རེད་ཟེར་ན། དགེ་བ་བཅུ་དེ་དང་མི་དགེ་བ་བཅུ་དེ་ལ་གོ་བསྡད་དགོས་རེད། དགེ་བ་བཅུ་ཟེར་དུས་ལུས་ཀྱི་དགེ་བ་བཅུ་དེ། མི་དགེ་བ་བཅུ་ཟེར་དུས་མི་དགེ་བ་བཅུ་དེ་ནི་ང་རང་ཚོ་དེ་ལྟ་བུར་གོ། གཉིས་པ་རྒྱུ་མཐུན་གྱི་འབྲས་བུ་ནི། སྔར་མི་དགེ་བའི་བཅུ་ཡི་གི་སྐབས་སུ་བཤད་པ་ཉིད་ལས་ལྡོག་ཕྱོགས་སུ་གྱུར་པ་སྟེ། ད་དགེ་བ་བཅུ་དེ་ད་མ་གཞི་འདི་དགེ་བ་བཅུ་དེ་ལ་ངོས་ཟིན་སྟངས་ཏོག་ཁྱད་པར་བྱུང་བ་ཡོད་རེད། དེ་ཁྱད་པར་ཅི་འདྲ་ཡོད་རེད་ཟེར་བ་ཅིག་མི་ཕམ་རིན་པོ་ཆེ་གིས་ད་ང་རང་ཚོ་གི་གསུང་ཚོ་དང་ད་གཙོ་བོ་མཁས་འཇུག་ཚོ་ན་དེ་སྤང་བ་ནི་དགེ་བ་བཅུ་ལབ་པ་རེད། སྲོག་གཅོད་མི་དགེ་བ་བཅུ་སྤང་བ་དེ་སྤང་བ་དེ་དགེ་བ་བཅུ་ཡིན་གསུངས་རེད། མི་དགེ་བ་བཅུ་མ་བྱས་པ་ཙམ་གྱིས། སྲོག་མ་བཅད་པ་ཙམ་གྱིས་དགེ་བ་རེད་ལབ་རེད། དེ་ནས་མ་བྱིན་པ་མ་བླངས་པ་ཙམ་གྱིས་དགེ་བ་རེད་ཟེར། ད་མི་དགེ་བ་བཅུ་སྤང་བ་ཙམ་གྱིས་དགེ་བ་བཅུ་རེད། ད་ན་དགེ་བ་བཅུ་དེ་གང་། དགེ་བཅུ་ཁྱད་པར་བ་ཟེར། ད་ད་ལྟ་ང་ཚོ་ཨོ་ཡ་དེ་ནས་གང་ཟེར། སྲོག་གཅོད་པའི་ཚབ་ཏུ་དེ་ནས་ཁོ་ར་ཕར་ཚེ་ཐར་བཏང་བ་དང་། རྐུན་མ་རྒྱག་པའི་གི་ཚབ་ཏུ་རྐུན་མ་སྤང་བ་གི་མི་ཚད་པའི་ཅིག་དེའི་སྟེང་དུ་དེ་ནས་གཞན་ལ་ཨོ་ཡ་སྦྱིན་པ་གཏོང་བ་དང་། ཨོ་ཡ་དེ་ནས་ཁོ་ར་ཚིག་རྩུབ་སྨྲ་བའི་གི་སྤང་བ་མི་ཚད་པའི་ཅིག་ད་རུང་མི་ལ་ཚིག་འཇམ་པོ་དང་ཞི་དུལ་དྲང་པོ་སྨྲ་བ་ལ་སོགས་པ་དེ་ཚོ་གང་རེད་ཟེར་ན། དགེ་བཅུ་ཁྱད་པར་བ་རེད་ཟེར་ལབ། དགེ་བཅུ་ཁྱད་པར་བ། དགེ་བ་བཅུ་དེ་ཡང་དགེ་བ་བཅུ་ཡི་ནང་ན་དགེ་བཅུ་ཁྱད་པར་བ་ཟེར། ད་ང་རང་ཚོ་མི་ཕམ་རིན་པོ་ཆེ་གིས་དེ་གསུངས་འདུག་སྤྱིར་བཏང་གི་བཤད་སྟངས་ཚོ་ལ་དེ་དགེ་བ་བཅུ་དང་དགེ་བཅུ་ཁྱད་པར་གཉིས་དེ་ད་ལྟ་འདི་ནང་གསུངས་གསུངས་འདྲ་བོ་ཅིག་ཐམས་ཅད་གཅིག་པ་འདྲ་བོ་ཅིག་དགེ་བ་བཅུ་དེ་དགེ་བཅུ་ཁྱད་པར་བ་དེ་དགེ་བ་བཅུ་རེད་ཟེར་གསུང་གི་འདུག་ད་དེ་ང་རང་ཚོ་འདི་ཡ་དེ་ནང་བཞིན་རེད། འདི་གཅིག་པུ་མ་རེད། ཆགས་མེད་ཀྱི་བདེ་སྨོན་ནང་ལ་ཡང་དགེ་བ་བཅུ་ཟེར་དུས་སྒང་ལ་དེ་ནས་དགེ་བཅུ་ཁྱད་པར་བ་དེ་ལ་གོ་གི་འདུག་ད་དེ་ཡང་མཁས་པ་སོ་སོ་རང་རང་སོ་སོའི་གོ་སྟངས་ཡིན་གྱི་རེད་བ། འཇམ་མགོན་མི་ཕམ་རིན་པོ་ཆེ་གིས་གསུངས་ནང་བཞིན་བྱས་ན། དགེ་བ་བཅུ་དང་དགེ་བཅུ་ཁྱད་པར་བ་ཟེར་མཁན་དེ་མི་དགེ་བ་བཅུ་སྤང་བ་ཙམ་གྱིས་དགེ་བ་བཅུ། འོ་ཡ། མི་དགེ་བ་བཅུ་སྤངས་ན་དགེ་བ་གང་མང་ཙམ་རེད་བ། སྲོག་གཅོད་པ་སྤངས་ཟེར་ན་གང་མང་ཙམ་དགེ་བ་རེད་བ། ཚེ་ཐར་མ་བཏང་ན་ཡང་ཅིག་དངོས་གནས་ཀྱི་སྲོག་གཅོད་པ་སྤངས་བཞག་ན་གང་མང་ཙམ་ཡག་པོ་རེད་བ། འོ་ཡ། དེ་ལ་དེ་ནས་དགེ་བ་བཅུ་ཟེར། དགེ་བཅུ་ཁྱད་པར་བ་ཟེར་དེ་སྲོག་གཅོད་རྒྱུ་གི་ཚབ་ལ་ཚེ་ཐར་བཏང་རྒྱུ་ད་རུང་ཕར་གི་དེ་ལ་དགེ་བཅུ་ཁྱད་པར་བ་ཟེར། དེ་ཡིན་དུས་ད་དགེ་བཅུ་ཁྱད་པར་བ་ལ་དགེ་བ་བཅུ་རེད་ཟེར་གིན། ད་ལྟ་ང་རང་ཚོ་འདི་ན་རིན་ཆེན་ཕྲེང་བ་གི་ལུང་དྲངས་ནས་སྐྱབས་རྗེ་རིན་པོ་ཆེ་གིས་དེ་གསུངས་འདུག་དེ་ནས་ཆགས་མེད་རཱ་ག་ཨ་སྱ་གིས་ང་རང་ཚོ་བདེ་སྨོན་ཚོ་ལ་དགེ་བཅུ་ཁྱད་པར་བ་དེ་ལ་དགེ་བཅུ་ཟེར་ལབ་ཤག་ད་དེ་ཚོ་ཐམས་ཅད་གཅིག་པ་རེད། ཅང་གཅིག་འགལ་བ་གཅིག་འགྲིག་མ་འགྲིག་དེ་འདྲ་ཙམ་མ་རེད་དེ། ཡིན་ན་ཡང་དཔེ་ཆ་ཤེས་མཁན་ཚོ་ལ་དགེ་བ་བཅུ་དང་དགེ་བཅུ་ཁྱད་པར་བ་དེ་ཧ་གོ་ན་ཡང་ཏོག་ཙམ་ཅིག་ཨོ་དེ་འདྲ་རེད། ད་དངོས་གནས་མི་དགེ་བ་བཅུ་སྤང་བ་ཙམ་གྱིས་དགེ་བ་རེད་ཨ་བསམ་གྱི་ཧ་གོ་ན་ཡང་ང་རང་ཚོ་མི་དེ་དགེ་བ་བཅུ་ཁྱད་པར་སྒྲུབ་མ་ཐུབ་ན་ཡང་མི་དགེ་བ་བཅུ་སྤང་རྒྱུ་ཁོ་རང་དགེ་བ་རེད་ཧ་གོ་ན་ཡང་དགའ་བོ་འོང་ས་འདུག་ཨ། ཨོ་དེ་ཟེར་ཡིན། སྔར་མི་དགེ་བ་བཅུ་ཡི་སྐབས་སུ་བཤད་པ་ཉིད་ལས་ལྡོག་ཕྱོགས་སུ་གྱུར་པ་སྟེ་ཟེར། ད་འདི་ཁུངས་འདྲ་བོ་རིན་ཆེན་ཕྲེང་བ་ལ་ཡང་བཤད་པ་རེད། ཚེ་རིང་སྦྱོར་བ་དགྲ་སྤང་དང་། འོ་ཡ། དེ་སྲོག་གཅོད་པའི་གི་དེ་ནི་གར་བར་དེའི་ལྡོག་ཕྱོགས་དེ་དེ་ནི་གར་ཚེ་རིང་བ་དང་། འོ་ཡ། ད་དེའི་རྣམ་སྨིན་དེ་གི་ཟེར། སྲོག་བཅད་རྒྱུ་སྤངས་བཞག་པ་སྐྱེ་བ་ཕྱི་མ་ཚེ་རིང་པོ་ཡོང་ལབ་རེད། རྐུ་མ་རྒྱག་རྒྱུ་སྤངས་པའི་གི་ཟེར་ལ་དེ་འབྱོར་བ་རྒྱས་པོ་འོང་ལབ་རེད། ཨོ་ཡ་དེ་ནས་ག་རེ་བར་མི་ཚངས་སྤྱོད་རྒྱུ་གི་སྤངས་པ་གི་ལོག་གཡེམ་སྤངས་པ་གི་ན་དགྲ་མེད་མཁན་ཆགས། ད་འདི་ཚོ་ཐམས་ཅད་ལྡོག་ཕྱོགས་ཀྱི་ཡོན་ཏན་ཤེས་དགོས་པ་རེད། ཨོ་ཡ་ད་ལྟ་འདི་སྐབས་སུ་ངས་ད་ཡིག་ཅིག་ལབ་རེད་ཟེར་ཕན་ཆོད་མི་དགེ་བ་བཅུ་སྤང་བ་དེ་དགེ་བ་བཅུ་རེད། ཨོ་དེ་དེ་ནས་དགེ་བཅུ་ཁྱད་པར་གྱི་ཟེར་ན་དགེ་བཅུ་ཁྱད་པར་བ་བྱས་ན་འདི་ནང་བཞིན་ལོས་ཡོང་སྟེ། སྤྱིར་བཏང་གི་མི་དགེ་བཅུ་སྤང་བ་ཙམ་གྱིས་འདི་འབྲས་བུ་དེ་ཐོབ་གི་རེད་ད་ང་རང་ལ། ཨོ་ཡ་སྲོག་གཅོད་རྒྱུ་སྤང་བ་ཙམ་གྱིས་ཚེ་རིང་པོ་ཡོང་གི་རེད། ཨོ་ཡ་རྐུ་མ་རྒྱག་རྒྱུ་སྤང་བ་ཙམ་གྱིས་འབྱོར་བ་རྒྱས་ཀྱི་རེད། ཨོ་ཡ་དེ་ནས་ཁོ་ར་བ་ལོག་གཡེམ་ལ་སོགས་པའི་གི་ཨོ་ཡ་གཞན་དང་གཞན་གྱི་ཆུང་མའམ་ཆུང་མ་གཅིག་པུ་ཟེར་རྒྱུ་མ་རེད། ཁྱོ་ག་ཟེར་དགོས་རེད། དེང་སང་བུ་མོ་ཚོ་ཆ་ལ་ཆུ་ལ་མང་པོ་ཡོད་རེད། དེ་ཡིན་དུས་གང་ལ་བུ་མོ་ཡིན་ན་འདྲ་སྐྱེས་པ་ཡིན་ན་འདྲ། ཨོ་ཡ་དེ་ནས་ཁོ་ང་རང་ཚོ་ཡིན་ན་ལོག་གཡེམ་སྤོང་བ་ཙམ་གྱིས་ཀྱི་དགྲ་དང་བྲལ་འགྲོ་རེད་ཟེར། བསྟོད་དང་གྲགས་མ་སྙན་པའི་ད་དེ་ཚོ་རེ་རེ་སྦྱར་རོགས་བྱེད། ཨོ་ཡ་དེ་ནས་ཚིག་རྩུབ་སྨྲ་བའི་གི་དེ་ནས་ཚིག་རྩུབ་ངག་འཁྱལ་ཚིག་རྩུབ་སྤང་བའི་ངང་ལ་བསྟོད་པ་དང་ངག་འཁྱལ་སྤང་བའི་གི་སྐད་གྲགས་ཆེན་པོ་ཡོང་བ་དང་སྙན་པའི་གཏམ་ཐོས་པ་དང་། རྫུན་མེད་པ་གི་སྒོ་ནས་ཚིག་བཙུན་པ་དང་མི་ཐམས་ཅད་ལབ་ནས་ཡིད་ཆེས་འགྲོ་གི་འདུག་བ། ང་རང་ཚོ་བསམ་བློ་གཏོང་དང་ཡ་དངོས་གནས་ཀྱི་འཇིག་རྟེན་པ་ཚོ་ཡིན་ན་ཡང་དེ་འདྲ་ཡོད་རེད། སྔོན་མ་ཧཱཏྨ་གྷན་དྷི་གིས་ལབ་བཞག་རྒྱུ་མི་ཐམས་ཅད་དཔེ་མི་གི་དེ་ནས་དྲང་པོ་བདེན་པ་རེད་ཟེར་ནས་མ་ཧཱཏྨ་གྷན་དྷིའི་ཚིག་གཅིག་གི་དོན་དག་ལ་མི་སྐྱ་ཐམས་ཅད་མེ་དང་ཆུ་ལ་མཆོང་རྒྱུ་ལ་ཡང་དེ་ནས་ཐེ་ཚོམ་མེད་པ་བྱེད་ཀྱི་འདུག་བ། ང་རང་ཚོ་ད་ལྟ་ཏག་ཏག་སྐུ་མདུན་སུ་རྒྱལ་བ་རིན་པོ་ཆེ་གིས་གསུངས་ཀྱང་མི་ཐམས་ཅད་དཔེ་སྐྱབས་གསུམ་ཆེ་ས་ག་རེ་གསུངས་བཞག་ན་ཡང་ཅིག་རེད་མ་རེད་ཀྱི་དོགས་པ་རྩ་ནས་མི་འདུག་བ། ཁོང་རང་བདེན་ཚིག་རེ་ཞིག་བྲོས་སོང་སྟེ་ཐམས་ཅད་ཀྱི་ལོས་ཡིན་ས་ང་རང་ཡང་དེ་བསམ་གྱི་འདུག་ག་རེ་གསུངས་ན་ཡང་དཔེ་མི་གི་དེ་ནས་ཡིད་ཆེས་སྐྱེ་བོ་དེ་སྐྱེ་བ་སྔོན་མ་རྫུན་མ་བརྒྱབ་པའི་རྟགས་རེད། སྐྱེ་བ་སྔོན་མ་རྫུན་མ་བརྒྱབ་པའི་རྟགས་དེ་ད་ལྟ་ག་རེ་ལབ་ན་ཡིད་ཆེས་ཀྱི་ཡོད་རེད། སྐྱེ་བ་སྔོན་མ་རྫུན་མང་པོ་བརྒྱབ་སྟེ་ཁ་བདེ་བོ་ག་ཚོད་བཤད་ན་ང་ཚོ་ནེ་པ་ལི་གནས་སྟངས་ནང་བཞིན་ག་རེ་བཤད་ཀྱང་ན་ཧེ་ད་དེ་དེ་འདྲ་ཅིག་རེད་ཨ་བསམ་རྒྱུ་རེད་ཅིག་མ་གཏོགས་ཀྱི་རྩ་བ་ཉིད་ནས་ང་རང་བློ་ལ་ཅིག་བ་སྤུ་ར་ཡོང་གི་མི་འདུག་རྒྱ་གར་ཡང་དེ་ནང་བཞིན་རེད། ནེ་པ་ལི་གཅིག་པུ་ཟེར་རྒྱུ་མེད། རྒྱ་གར་གྱི་གནས་སྟངས་ཐམས་ཅད་ཁམས་པའི་སྐད་ཆ་ན་ཤོབ་རྒྱག་ཤོབ་རྒྱག་རེད། ཤོབ་རྒྱག་ཟེར་ན་རྫུན་རྒྱག་ཟེར་རེད། སྐད་ཆ་སྙན་པོ་ཏག་ཏག་གི་གོ་ཆོད་བྱེད་ཀྱི་འདུག་དེ་མི་ཐམས་ཅད་ཡིད་ཆེས་ཀྱི་མི་འདུག་སྐད་ཆ་ག་རེ་བཤད་ན་ཡང་ཨོ་དེ་རེད། མི་ཁ་ཤས་ལ་ཡིད་ཆེས་བྱེད་ཀྱི་འདུག་སྐད་ཆ་ཞིག་ཨོ་ཁོ་མི་སྐད་ཆ་ཡག་པོ་བཤད་ཀྱི་རེད། ཡག་པོ་ཡོད་རེད་དེ་ལབ་དུས་སྐྱེ་བ་སྔོན་མ་ཏོག་རྫུན་མ་བརྒྱབ་པའི་གི་རྟགས་དེ་གི་ད་ལྟ་སྐད་ཆ་བཤད་ན་མི་གི་ཡིད་ཆེས་བྱེད་ཀྱི་རེད། ཨོ་ཡ་དེ་ཡིན་དུས་གང་ཚིག་བཙུན་པ་ཟེར་ལབ་པ་རེད། ཨོ་ཡ་དེ་ཡིན་དུས་གང་ད་དེ་ཚོ་དཔེ་སྐྱེ་བ་འདི་ལ་དཔེ་དྲང་པོ་དྲང་བཞག་སྐྱེ་བ་ཕྱི་མ་སྐད་ཆ་གང་བཤད་ན་ཚགས་ཟ་བོ་དང་སྐད་ཆ་བཤད་ན་མི་ཡིད་ཆེས་བོ་ཨོ་དེ་འདྲ་ཡོང་རེད། ཨོ་དེ་ཡིན་དུས་གང་ལ་ཚིག་བཙུན་བསམ་པ་སྒྲུབ་པ་དང་། ང་རང་ཚོ་ལི་མེ་གི་ན་མཛངས་པ་ཉི་མ་འགོ་བ་ཀུན་བཟང་ཟེར་མཁན་ཅིག་ཡོད་རེད་བ། ད་འགོ་བ་རང་གྲོལ་གྱི་ཨ་ཕ་དེ་དེ་དཔེ་མི་ཡིད་ཆེས་བྱེད་རེད་ཟེར་ད་ཁོ་རང་དཔོན་པོ་རེད་དེ་དཔེ་སྐད་ཆ་ག་རེ་ལབ་ན་དྲང་པོ་ཁ་མཆུ་ཅིག་རྒྱག་འོང་དུས་གང་ལ་ཁོ་རང་སྤུན་ཀྱག་ཡིན་ན་རེད་གཞན་ཡིན་ན་ཁྲིམས་དེ་དྲང་ཐོག་ཅིག་བྱས་བཞག་རེད་ཟེར། འོ་ད་དེ་ནང་བཞིན་དེ་འདྲ་བྱས་ན་དེ་མི་ཐམས་ཅད་ཨོ་འགོ་བ་ཀུན་བཟང་གི་གསུང་རེད་ཟེར་དུས་གང་ལ་ཐམས་ཅད་ཀྱིས་ཡིད་ཆེས་བྱེད་ཀྱི་རེད་ཟེར་དོ། ད་ང་ཚོ་ད་ཅེ་འགོ་བ་ཀུན་བཟང་དྲན་པ་མི་འདུག་དེ་ཡིན་དུས་གང་ལ་དྲན་པ་མི་འདུག་དེ་མིའི་སྐད་ཆ་གོ་བདེ་བ་བལྟས་ན་ད་ང་རང་ཚོ་དེ་ནས་ལི་མི་ཁོ་རང་ཚོ་མི་ཚོ་དང་ང་ཚོ་པ་ལ་ཞིང་པའི་ཚོ་གི་དེ་འདྲ་སྐད་ཆ་ཉན་བསྡད་དུས་གང་ལ་མི་དཔེ་མི་གི་ཚིག་རྩུབ་པོ་ཡག་པོ་བརྗོད་ཟེར། དེ་ཚོ་དུས་གང་ཅི་བྱུང་སྐྱེ་བ་སྔོན་མ་བསོད་ནམས་ཀྱི་དབང་གིས་ཡག་པོ་བྱས་ནས་མི་དྲང་པོ་ཡིན་ན། སྐྱེ་བ་འདི་ལ་མིའི་སྐད་ཆ་བཤད་ན་ཡང་དེ་ལ་སྐད་ཆ་ལ་ཡིད་ཆེས་བྱེད་གི་རེད། དབྱིན་ཇིའི་སྐད་ན་ཝེ་ཊི་ཡོད་མཁན་སྐད་ཆ། ལྗིད་ཁོག་ཡོད་མཁན་སྐད་ཆ། ནེ་པ་ལི་ན་ག་ཀི་ལོ་ཡིན་ན་ཅིག་ཟེར་གི་འདུག་ཨོ་དེ་དེ་རེད། ཚིག་བཙུན་པ་དང་བསམ་པ་དང་སྒྲུབ་པ་དང་ད་བསམ་པ་དང་དེ་སྒྲུབ་པ་དང་ད་ཡིད་བདེ་བ་དང་བློ་གྲོས་འཕེལ་བ་ད་འདི་ཚོ་ཐམས་ཅད་རེ་རེ་སྦྱར་དགོས་རེད། བརྣབ་སེམས་ཚིག་བཙུན་པ་དང་། བསམ་པ་སྒྲུབ་པ་དང་བརྣབ་སེམས་མེད་པའི་དབང་གིས་བསམ་པ་སྒྲུབ་པ་དང་། ཨ་ཡ་དེ་ནས་ཁ་ར་བ་ར་གནོད་སེམས་མེད་པའི་དབང་གིས་སེམས་པ་སྐྱིད་པོ་གཉིད་བྲོ་གི་རེད། གཞན་སེམས་མ་དྲག་དབང་གིས་མཚན་གང་གཉིད་མི་བྲོ་འདུག་བ། ཨོ་ཡ་དེ་ཡིན་དུས་ཀ་མི་ལ་ཅིག་སྡུག་པོ་ཅིག་བསམ་དང་སེམས་པ་སྐྱིད་པོ། དེ་ནས་ལོག་ལྟ་སྤང་བའི་དབང་གིས་བློ་གྲོས་འཕེལ་བ་ཟེར་ཤེས་རབ་རྒྱས་པ་དཔེ་མེད་ཀྱི་མི་རྣམ་དཔྱོད་ཆེན་པོ། ཨོ་ཡ་དེ་འདྲ་ཡོང་བ་དེ་ལྟ་བུའི་གི་དེ་ནས་འཕེལ་བ་བློ་གྲོས་འཕེལ། འདི་དག་དགེ་བའི་ཆོས་མཐུན་བཅུ་ཟེར་ལབ། ཞེས་སོ། གསུམ་པ་བདག་པོའི་གི་འབྲས་བུ་ནི་སྔ་མ་ལས། མཐུ་ཆེ་ལོ་ལེགས་ཉམས་དགའ་བ་ཟེར། མཐོ་དམན་སྙོམས་དང་ཞིང་ས་གཤིན་ཟེར། རྩྭ་ཤིང་རྒྱས་དང་དུས་ཚིགས་རན་ཟེར། འབྲུ་སྦོམ་རོ་ཞིམ་འབྲས་བུ་རྒྱས། དགེ་བ་བཅུ་ཡི་བདག་འབྲས་ཡིན་ས་འདི་ཡིན་ཏེ། བདག་པོའི་འབྲས་བུ་ཡུལ་ལ་སྨིན་པ་ཟེར། ད་ང་ཚོ་དེང་སང་སུའི་ཛར་ལན་ལ་སྐྱེས་བསྡད་མཁན་འདྲ་བོ་དང་ས་ཆ་དཔེ་སྐྱིད་པོ་དེ་ལ་སྐྱེ་རྒྱུ་དེ་སྐྱེ་བ་སྔོན་མ་དེ་དེ་ནི་ཁོ་པར་ཡང་ང་རང་ཚོ་ན་སྦྱིན་པ་ཡག་པོ་དང་ཚུལ་ཁྲིམས་ཡག་པོ་སྲུང་བའི་གི་རྣམ་པར་སྨིན་པ་དེ་གི་ས་ཆ་ཡང་འཇམ་པོ་དགྲ་འཁྲུག་པ་མེད་ས། ཟ་རྒྱུ་འཐུང་རྒྱུ་འབོལ་ས། འོ་ཡ་དེ་འདྲ་ཅིག་ལ་སྐྱེ་རྒྱུ་དེ་བདག་པོའི་འབྲས་བུ་ཡུལ་ལ་སྨིན་ཟེར། དེ་ནས་དེ་འདྲ་གི་སྐྱེ་རྒྱུ་ད་འདི་ཚོ་ཐམས་ཅད་རེ་རེ་བཞིན་སངས་རྒྱས་བཅོམ་ལྡན་འདས་དཔེ་མེད་ཀྱི་ང་རང་ཚོ་ཡིན་ན། དཔེ་ཞིབ་ཆ་ཆེན་པོ་དཔེ་ཞིབ་པོ་བྱས་ནས་བཤད་དུས་གང་ལྟར་ལས་དང་ལས་ཀྱི་རྣམ་པར་སྨིན་པ་དེ་བཤད་དགོས་བྱུང་ན་དཔེ་མེད་ཀྱི་དངོས་གནས་ཀྱི་དེ་ནས་བཤད་རྒྱུ་ཡོད་རེད། ད་དེ་ཚོ་རེ་རེ་ཀུན་བཟང་བླ་མའི་ཞལ་ལུང་ཚོ་ནང་ལ་རེ་རེ་ལོ་རྒྱུས་དང་སྦྱར་བ་གསུང་ཆོས་དེ་ཚོ་ཐམས་ཅད་འདིར་བཤད་ཀྱི་ཡིན་ན་ཅུང་མ་ཅུང་མ་དྲན་གྱི་འདུག་ད་ཀུན་བཟང་བླ་མའི་ཞལ་ལུང་ཚར་བདུན་བརྒྱད་བཤད་ཚར་རེད་བ། དེ་གི་ཡིན་འགྲོ་ཏོག་ཏོག་དྲན་གྱི་འདུག་སྟེ། ད་དེ་འདྲ་དྲན་རྒྱུ་ལབ་དེ་ན་ང་ཚོ་དུས་ཚོད་ཚང་ས་མ་རེད། དེ་ཡིན་དུས་གང་ལ་དཔེ་མེད་ཀྱི་འདི་རེ་རེ་ལ་ལོ་རྒྱུས་རེ་རེ་ཡོད་རེད། ཨོ་ཡ་དེ་ཡིན་དུས་གང་ལ་ཨོ་ག་འདྲ་ག་འདྲ་ལས་སྐྱེ་གི་ཡོད་མ་དང་དགེ་བ་འདི་གི་འབྲས་བུ་ག་འདྲ་ག་འདྲ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་མི་རེ་རེ་གི་དེ་ནས་ཤེས་རབ་དང་མི་རེ་རེ་གི་དེ་ནས་དེ་ཚོ་གི་དེ་ནས་འབྲས་བུ་གང་གང་ཡིན་པ་དང་། ཨོ་ཡ་འདི་མི་ཤེས་པའི་རྒྱུ་དེ་གང་ཡིན་ན་བྱས་པ་དེ་ཚོ་གང་ལ་ཡིན་རེ་ རེ་ལ་ད་སངས་རྒྱས་བཅོམ་ལྡན་འདས་ཟེར་བསམ་གྱིས་མི་ཁྱབ་རེད་བ། མ་སྐྱེས་དང་འདྲ་གཅིག་ལ་ཡང་། རྒྱུ་ཡི་དབྱེ་བ་མཐའ་ཀྱིས་དེ་དེ་མཁྱེན་པ་ནི་ཀུན་མཁྱེན་ཏེ། ཀུན་མཁྱེན་ཡེ་ཤེས་མིན་པ་མིན་གསུངས། མི་རེ་རེ་གིས་དེ་ནས་ཐམས་ཅད་འཕགས་པ་ཀ་ཏྱ་ཡ་ན་ཡ་ག་འདི་གང་ཟེར་ཏེ་འདི་དེ་གང་རུང་། འདི་མིང་ལ་ང་རང་ཚོ་གི་དེ་ནས་ཁྱིམ་བདག་དཔལ་སྐྱེས་ཀྱི་དེ་འདྲ་ཚོགས་གང་བསགས་བཞག་ག་འདྲས་བྱས་རེད། ཁོ་དེ་ནས་དགྲ་བཅོམ་པའི་གོ་འཕང་ག་འདྲས་ཤིག་ཐོབ་རེད་ཟེར་གྱིན་འདྲ་བོ་དང་། གོས་དཀར་མོ་ཟེར་གྱིན་ལོ་རྒྱུས་བརྗོད་པ། བུ་མོ་གི་ཨ་མ་ཁོག་པ་སྐྱེས་དུས་སྒང་ལ་གོས་ལོག་དཀར་པོ་ཅིག་དཀྲིས་ནས་སྐྱེས་རེད་ཟེར་གྱིན། དེ་དང་པོ་སྐྱེ་བ་ག་འདྲས་ཅིག་དེ་གང་བསོད་ནམས་ཀྱི་ཚོགས་གང་བསགས་རེད། དེ་སྐྱེ་བ་ག་ཚོད་ག་ཚོད་བླངས་རེད། མཐར་ཐུག་དགྲ་བཅོམ་པའི་གོ་འཕང་ག་འདྲས་ཤིག་ཐོབ་རེད་ཟེར་ནས་དེ་ཚོ་ཐམས་ཅད་དཔེ་བྱིན་རླབས་ཆེ་བོ། གཏིང་ཟབ་པོ་འདུག་བ། ཨོ་ཡ་དེ་འདྲ་རེད། ཨོ་ཡ་དེ་ཡིན་དུས་སྒང་ལ་དེ་འདྲ་རེད། དེ་ཡིན་དུས་ད་ཁྱེད་ཚོ་དེ་ཆོས་ཞིག་གིས་ཞིག་ཡར་ཡར་མར་མར་རྒྱུག་དེ་མ་རྒྱུག་ན་དགའ་ས་རེད། དེ་དགེ་བསྐོས་འདྲ་བོ་དེ་ཕྱི་ལོགས་བསྡད་དེ་རེད། དེ་གོ་ཅིག་ག་ཆོག་གི་མི་འདུག་དེ་ཚོ་མ་འགྲོ་ཚོ་མ་འོག་བསྡད་དགོས་རེད། དེ་ཡར་ཡར་ལ་འོང་ན་གང་བྱེད་དགོས་རེད། དེ་འདྲ་ལབ་དུས་སྒང་ལ་ང་ལ་ཌིས་ཊརབ་ཆེ་བོ་འདུག་དེ་ཆོས་ཞིག་གིས་ཞིག་གིས་ཡར་རེ་རྒྱུག་རྒྱུག་མར་རེ་ད་དགེ་བསྐོས་ཚོ་ནི་མ་རྒྱུག་རང་རྒྱུག་རེད་དེ། དགེ་བསྐོས་རྒྱ་དེ་བསྡད་ས་ལ་ནི་བསྡད་གི་མི་འདུག་མ་བསྡད་ས་ལ་ཡར་མར་རྒྱུག་དེ་རེད། ཨོ་ཡ་དེ་ཡིན་དུས་སྒང་ལ་འདི་སྒོ་འགྲམ་ལ་ཡག་པོ་ཞིག་བསྡད་དགོས་འདུག་དེ་ཐམས་ཅད་དེ་མ་གི་མ་ཧོང་མ་གི་འོག་ཧོང་བསྡད་བཞག་ན་འགྲིག་འདུག་ཨ་ཡ་ཡ་རྒྱུག་མ་མ་རྒྱུག་ན་ཆོག་མ་རེད། དེ་དེ་འདྲ་ཡིན་དུས་དགེ་བ་བཅུ་ཡི་བདག་འབྲས་ཡིན་ཟེར་ལ་སོགས་པ་ད་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་དེ་འདྲ་གི་ཆུང་ས་ནས་མཁྱེན་གི་རེད། ཨོ་ཡ་དེ་ཡིན་དུས་སྒང་ལ་ཞེས་དང་། ཆོས་འདི་དམྱལ་བ་ཡི་དྭགས་དང་། དུད་འགྲོ་དག་ལས་རྣམ་གྲོལ་ཞིང་། ལྷ་དང་མི་ཡི་ནང་དག་ཏུ། བདེ་དཔལ་བརྒྱད་ཁྲི་རྒྱས་པ་ཐོབ། བསམ་གཏན་ཚད་མེད་གཟུགས་མེད་ནི་ཟེར། ད་དེ་བརྒྱད་བརྒྱ་བཤད་ཟེར། བསམ་གཏན་བཞི་དང་དེ་ནི་ཚད་མེད་པ་བཞི་ཟེར། བསམ་གཏན་བཞི། བསམ་གཏན་ཚད་མེད་གཟུགས་མེད་ནི། ཚངས་སོགས་བདེ་བ་མྱོང་བར་བྱེད་ཟེར། ད་འདི་ཚོ་དགེ་བ་བཅུ་བསྒྲུབས་ནས་འདི་དགེ་བ་བཅུ་གཅིག་པུ་ཡོད་མ་རེད། བསམ་གཏན་གཟུགས་མེད་བཞི་ལ་སྐྱེ་རྒྱུ་དེ། དེ་ནི་གཙོ་བོ་དེ་ཚངས་པའི་གི་གནས་པ་བཞི་ཟེར་གྱི་ཡོད་རེད། བྱམས་པ་སྙིང་རྗེ་དགའ་བ་བཏང་སྙོམས་ཟེར་མཁན་བཞི་ཡོད་རེད། ད་ཡང་དེ་དེ་ཡང་དཔེ་ཆ་ཤེས་མཁན་ཚོ་ད་ཧ་ད་གོ་གི་རེད་དེ། ཡང་ཆུང་ང་ཅིག་གོ་དགོས་རྒྱུ་ཅིག་ཟེར། ཡ་དེ་ནས་འདི་ལས་སྐྱེ་རྒྱུ་དེ་གང་ཟེར་ཟེར་ན། གཟུགས་ཁམས་ལ་སྐྱེ་རྒྱུ་དེ་བྱམས་པ་ཚད་མེད་སྙིང་རྗེ་ཚད་མེད་བཏང་སྙོམས་ཚད་མེད་བཞི་དེ་གི་སྐྱེ་གི་རེད། དེ་ཡང་ཆུང་ང་ནོར་རེད་འདུག་ད། ད་འདི་དེ་ནི་ཚད་མེད་ཟེར་མཁན་དེ་ད་ལྟ་འཇིགས་མེད་གླིང་པ་གི་རེད་ད་སུ་རེད། དེ་ནི་དེ་གི་འགྲེལ་བ་ཅིག་གནང་། ཚད་མེད་ཟེར་མཁན་དེ་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་དེ་ལ་ཚད་མེད་ཟེར་འདུག་སྤྱིར་བཏང་གི་དེ་ནས་ཁོ་རང་གཟུགས་ཁམས་བཞི་དང་གཟུགས་མེད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཁམས་ལ་སྐྱེ་རྒྱུ་དེ་བྱམས་པ་སྙིང་རྗེ་དགའ་བ་བཏང་སྙོམས་ཟེར་དེ་བཞི་དེ་བསྒོམས་ན་དེར་སྐྱེ་གི་རེད་ལ། ད་དེ་བསྒོམ་དགོས་འདུག་ང་རང་ཚོ་བསྒོམས་ནས་སྐྱེ་གི་ཡོད་རེད། ད་དེ་ལ་བྱམས་པ་ཚད་མེད་སྙིང་རྗེ་ཚད་མེད་དགའ་བ་ཚད་མེད་བཏང་སྙོམས་འདི་ཚད་མེད་ཟེར་མཁན་དེ་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་གི་བློ་དེ་ལ་ཚད་མེད་ཟེར་སྦྱར་དགོས་ས་རེད། འོ་དེ་ཡིན་དུས་གང་དེ་ཚོ་ཡང་དབྱེ་བ་དེ་ཕྱེ་མ་ཤེས་ན་ཅིག་ཚད་མེད་བཞི་དེ་ནས་གཟུགས་ཁམས་གཟུགས་མེད་སྐྱེས་ན་དེ་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་གི་དགེ་བ་ལ་ཅིག་ཞེ་པོ་ཅིག་ཁྱད་ཆོས་ཅང་མི་འདུག་བ། དེ་ཡིན་དུས་གང་ལ་ཚད་མེད་ཟེར་མཁན་དེ་བྱམས་པ་ཚད་མེད་སྙིང་རྗེ་ཚད་མེད་དགའ་བ་ཚད་མེད་ཟེར་མཁན་དེ་འོ་ད་དེ་འདྲ་ཅིག་ལ་གོ་དགོས་འདུག་དེ་ཡིན་དུས་གང་ལ་འདི་བསམ་གཏན་ཚད་མེད་གཟུགས་མེད་ནི་ཟེར་ལབ་འདི་ཚད་མེད་ཟེར་ལབ་འདུག་དེ་ཚད་མེད་ཟེར་མཁན་དེ་ང་རང་ཚོ་གི་དེ་ནས་གཟུགས་ཁམས་གཟུགས་མེད་ཙམ་གྱི་སྐྱེ་བ་མི་ཚེ་གཅིག་གི་འདི་ང་རང་ཚོ་ཡིན་ན་ཚངས་པའི་གི་གནས་པ་བཞི་ལ་སྐྱེ་བ་མེད་དོ། ཚད་མེད་ཟེར་མཁན་དེ་སྒོམ་སོགས་སྤང་བྱ་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གི་རྒྱུར་འགྲོ་བ། འོ་དེ་འདྲ་གསུངས་བཞག་འདུག་ད་འདིར་བསམ་གཏན་ཚད་མེད་གཟུགས་དང་ནི་ཟེར། ད་འདི་གསུང་མཁན་དེ་འདི་གང་འདི་ནི་མ་རེད་པས། དེ་ན་ང་རང་ཚོ་དབུ་མ་རིན་ཆེན་ཕྲེང་བ་ནང་རེད། ཡིན་ན་ཡང་དེ་ཚོ་དེ་ཅི་འདིར་ཚད་མེད་གསུངས་བཞག་འདུག་གསུང་མི་འདི་དེ་ཡང་མི་ཕམ་རིན་པོ་ཆེ་མར་ཀུན་མཁྱེན་འཇིགས་མེད་གླིང་པ་ཡིན་ཟེར། དེ་ཁྱད་པར་དུ་ཅིག་མ་བཤད་ཤེས་ན། བྱམས་པ་ཚད་མེད་དང་ཡ་ཚད་གང་ཟེར་ཟེར་ན་བྱམས་པ་གཉིས་མེད་དགའ་བ་དང་དེ་ནས་ཚད་མེད་བཞི་གཉིས་ལ་ཁྱད་པར་རྟོགས་ཤེས་གང་། ཚངས་སོགས་བདེ་བ་མྱོང་བར་བྱེད་ཅེས་སོ། དེ་ཡང་སྦྱོར་དངོས་རྗེས་གསུམ་ཐམས་ཅད་དུ་དགེ་སེམས་དང་བཅས་པ་ནི་མཐའ་གཅིག་ཏུ་དགེ་བའི་གི་ལས་ཡིན་ཏེ་ཟེར། ད་དཔེར་ན་སྦྱིན་པ་ཞིག་བཏང་བ་ཡིན་ན། ཡ་བསམ་པ་དང་བཅས་པའི་གི་མཐའ་གཅིག་ཏུ་དགེ་བ་ཡིན་ན་ཟེར། སྦྱིན་པ་བཏང་རྒྱུ་ཁོ་དེ་ཟས་ཡག་པོ་ཅིག་སྦྱིན་པ་བཏང་རྒྱུ་དེ་དཔེར་ན་ད་ང་རང་ཚོ་ཟས་ཡིན་ན་ཟས་ཕུན་སུམ་ཚོགས་པ་ཅིག་སྦྱིན་པའི་གི་བཏང་ས་གི་ཡུལ་དེ་ཡང་ཁོར་ཧ་གོ་བ་ཅིག་སྐྱོ་བོ་ཡིན་པ་མེད་པོ་ཡིན་པ་ཧ་གོ་བ་ཅིག་བཏང་མཁན་ཁོའི་བློ་ལ་ཡང་ཁོ་ལ་སྙིང་རྗེ་གནས་སྐབས་གྲོད་པ་གི་ལྟོགས་རྒྱུ་དེ་ཚོ་ལ་ཕན་སོང་ན། འོ་དེའི་དགེ་བའི་རྩ་བ་དེ་ང་སངས་རྒྱས་དེ་ནས་སྐྱེ་བ་ཕྱི་མ་ང་ཡག་པོ་སྐྱེ་གི་རེད་ཟེར་དེ་ཀུན་སློང་གསུམ་ཀར་ལྡན་ཐུབ་ན་དེ་ནི་དགེ་བ་ཡང་དག་པ་ཟེར་རེད། དགེ་སེམས་དང་བཅས་པའི་མཐའ་གཅིག་ཏུ་དགེ་བ་ཟེར་གི་རེད། ད་དེ་འདྲ་མ་ཡིན་པ། ཅིག་སྦྱིན་པ་སྦྱིན་གྱི་ཡོད་རེད་དེ་བསམ་པ་ཀུན་སློང་ང་མིང་ཆེ་བོ་སྐད་གྲགས་ཆེ་བོ་ལ་སོགས་པ་བསམ་བློ་བཏང་། ཡང་ན་སྦྱིན་པ་བཏང་དུས་སྒང་ལ་ཡང་སྦྱིན་པ་བཏང་ས་ཁོ་ཐག་ཡོད་རེད་དེ་སྦྱིན་པ་དེ་ཡག་པོ་མི་བཏང་ནས་ཅིག་ཟ་རྒྱུ་ཡིན་ན་སྡུག་ཅག་དེ་འདྲ། ཡ་ཟ་མི་ལོ་རྒྱུ་དེ་འདྲ། ཟ་ལོ་ན་ཡང་ཅིག་ཐབས་ཆག་དེ་འདྲ། ཡ་དེ་འདྲ་བསྐུར་བ་དེ་འདྲ་བསྟན་པ་ཡིན་ན་ཡང་འདི་མཐའ་གཅིག་ཏུ་དགེ་བ་མ་རེད། ཨོ་ཡ་དེ་སྦྱིན་པ་ཅིག་སྦྱིན་ན་ཡང་ཅིག་རང་ཕྱོགས་དང་གཞན་ཕྱོགས་ལ་སྦྱིན་མཁན་ནང་བཞིན་འདི་མི་ཆེན་པོ་རེད་ཟེར་ཡ་འདི་མི་སྐྱོ་བོ་རེད་ཟེར་མར་སྡུག་གོ་དེ་དེ་འདྲ་མ་ཡིན་པ། དྲང་སྲོང་གི་མགྲོན་འགྱེད་པ་ལྟ་བུ་དགོས་ཟེར་སྤྱོད་འཇུག་ནང་གསུངས་འདུག་དྲང་སྲོང་གི་མགྲོན་འགྱེད་པ་ཟེར་ན་མི་མཐོ་བོ་དང་འོག་ཐམས་ཅད་གཅིག་པ་ ནང་བཞིན་ཁ་ལག་ག་རེ་བྱས་ན་གཅིག་པ། ཟ་རྒྱུ་གང་ཡིན་ན་གཅིག་པ། བསྡད་ས་གཅིག་པ་ཅིག་ལ་དྲང་སྲོང་གིས་མགྲོན་འགྱེད་པ་ལྟ་བུ་ཟེར། ང་ཚོ་ཡིན་ན་འདི་མི་ཆེན་པོ་རེད། འདི་མི་ཆུང་ཆུང་རེད། འདི་ཕྱུག་པོ་རེད། འདི་རེད་ཟེར། དེ་འདྲ་མི་འདྲ་མང་པོ་བཏང་ནས། ང་རང་ཚོ་ཐམས་ཅད་ད་དེ་འདྲ་རེད། ཐམས་ཅད་གནས་སྟངས་གཅིག་པོ་ཟེར་གྱི་ཡོད་མ་རེད། སུ་ཡིན་ནའི་རྐུབ་བཀྱག་བསྡད་ས་འདྲ་བོ་མ་བྱུང་ན་ཡར་ལངས་ཕུད་འགྲོ་འདུག་ཟེར་མཁན་བྱུང་འདྲ། བྲོས་འགྲོ་འདུག་ཟེར་མཁན་འདྲ་མི་འདྲ་མང་པོ་ཟེར་གྱི་འདུག་བ། འོ་རྒྱུ་མཚན་ཚོ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་མི་དེ་ཡིན་ན་ཡང་སྦྱིན་པ་བཏང་ན་རེད། གང་ཡིན་ན་བློ་སྙོམས་པོ་དང་ཡག་པོ་ཅིག་བཏང་ན་མཐའ་གཅིག་ཏུ་དགེ་བ་ཟེར། དགེ་བའི་གི་ལས་ཁོ་ན་ཡིན་པའི་གི་རྣམ་སྨིན་ནི་ཡང་བདེ་བ་ཁོ་ན་སྟེར་མོད་ཟེར། གཞན་དུ་ཟེར་སྙན་གྲགས་དང་འདོད་ནས་སྦྱིན་པ་གཏོང་བ་དང་སྟེ། ང་སྐད་གྲགས་ཆེ་བོ་འོང་གི་རེད། སྦྱིན་པ་བཏང་ན་སྐད་གྲགས་ཆེ་བོ་འོང་གི་རེད་ཟེར་སྦྱིན་པ་བཏང་བ་ཡིན་ན་སྦྱིན་པ་བཏང་བ་རེད། དེ་ཡིན་ནའི་ཀུན་སློང་དེ་རྣམ་པར་མ་འོངས་ཚོ་མཐའ་གཅིག་ཏུ་དགེ་བ་མ་རེད། སྦྱིན་པ་གཏོང་བ་སོགས་བསམ་པ་གནག་ལ་སྦྱོར་བ་དཀར་བ་ཟེར། བསམ་པ་ནག་པོ། ང་ཁོ་ལ་ཅིག་ལྟོགས་རིགས་དང་དེ་འདྲ་གི་དེ་ལ་ཕན་ཐོགས་ཀྱི་རེད་བསམ་མ་བསམ་པ་བྱས། ང་མིང་ཆེ་བོ་འོང་གི་རེད་བསམ། ད་དེང་སང་མང་ཆེ་བ་སྦྱིན་པ་བཏང་མཁན་ཚོ་བ་དེ་འདྲ་ཅིག་རེད། སྦྱིན་པ་བཏང་མཁན་ཚོ་བ་དེ་དགོན་པ་རྒྱག་མཁན་ཚོ་བ་དེ་འདྲ་ཅིག་རེད་འདུག་ད་ཅིག་ང་སྐད་གྲགས་ཆེ་བོ་ཅིག་རེད། ཅིག་དགོན་པ་ཆེ་བོ་འདུག་ཟེར་ཅིག་རེད་བསམ་བྱས། དེ་འདྲ་འདྲ་བསམ་ནས་ཟེར་དགོན་པ་རྒྱག་མཁན་འདྲ་བོ། གྲྭ་ཚང་བསྐྱངས་ན་ཡང་ཅིག་བསྟན་པ་དང་སེམས་ཅན་ལ་བསམ་བློ་མ་བཏང་ནས་ཅིག་དགོན་པ་བརྒྱབ་ན་ཡང་དེ་ཅིག་ང་ཅིག་བླ་མ་བྱས་འུ་འདྲ་ཅིག་ཡག་པོ་ཅིག་ཆགས་འགྲོ་གི་རེད། ཅིག་ཌོ་ནེ་ཤན་འདྲ་རེད་དགོས་བྱས་ན་དགོན་པ་རྒྱག་གི་ཡོད། གྲྭ་པ་བཙོང་གི་ཡོད་ཟེར་ན། དེ་འདྲ་ཡིན་དེ་འདྲ་བསམ་གི་ན་ནི་དེ་ནི་སྦྱོར་བ་དཀར་པོ་རེད་དེ་བསམ་པ་ནག་པོ་རེད། དེ་ཡིན་དུས་གང་བསམ་པ་ནག་པོ་ཅིག་ཁོ་རང་གི་ཁེ་ཕན་བསམ་དགོས་རེད། སྦྱོར་བ་ཁོ་ནི་ཅིག་སེམས་ཅན་ལ་ཕན་ཐོགས་མཁན་འདྲ་བོ་དང་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་རྒྱུ་འདྲ་བོ་ཅིག་གི་དེ་ནི་ང་རང་ཚོ་ཡིན་ན་ཨོ་ཡ་དེ་དགོན་པ་བཞག་མཁན་འདྲ་བོ་དང་གྲྭ་ཚང་བསྐྱངས་མཁན་འདྲ་བོ་དེ་རེད་བ། ད་དེ་ཡིན་དུས་གང་ལ་ད་སེམས་དེ་དཔེ་མི་གལ་ཆེ་བོ་རེད། ཐམས་ཅད་ཀྱི་བསམ་བློ་ཡག་པོ་བཏང་རོགས་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་རེད། དེ་ཡིན་དུས་གང་ལ་ད་དེ་ཚོ་དཔེ་མི་གི་དེ་ནི་གལ་ཆེ་བོ་དེ་རེད། ཡིན་དུས་གང་ལ་ཨོ་ཡ་བསམ་པ་དཀར་བསམ་པ་གནག་ལ་སྦྱོར་བ་དཀར་བ་ཟེར། ཡང་བསམ་པ་དཀར་ལ་སྦྱོར་བ་ནག་པ་དེ་འདྲ་ཡང་ཡོང་གི་རེད། བསམ་པ་དཀར་ལ་སྦྱོར་བ་ནག་པ་ཟེར་མཁན་དེ་ཡང་ཅི་འདྲ་རེད་ཡ། བསམ་པ་ནི་དཀར་བོ་ཡིན་པ་སྦྱོར་བ་ནག་པོ་ཡིན་པ་ཟེར་ན། སྔོན་དེ་ནི་དེད་དཔོན་སྙིང་རྗེ་ཅན་གྱིས་དེ་ནི་མི་ནག་མདུང་ཐུང་བསད་མཁན་ནང་བཞིན་ཁོ་བསད་རེད། རྒྱུ་གྲི་བཙུགས་བསད་པ་རེད། ཆུ་ནང་གཡུགས་ནས་བསད་རེད་དེ། ཡིན་ན་ཡང་སྦྱོར་བ་ནག་པོ་རེད། མི་བསད་ཀྱོག་རེད་བ། བསམ་པ་དཀར་བོ་རེད། གནས་སྐབས་དེ་ནི་དེད་དཔོན་500་ཆེན་པོ་གི་སྲོག་སྐྱོབ། འོ་ཡ་ཕྱིས་སུ་ཁོ་རང་ཚད་མེད་པའི་དམྱལ་བ་ལ་མྱང་མ་དགོས་པ་བྱས་ནས་ཁོ་རང་དེ་ནི་ཁོ་རང་བར་བདེ་འགྲོ་ཐོབ། མི་ནག་མདུང་ཐུང་དེ་འདྲ་གི་དེ་ནི་བདེ་འགྲོ་ཐོབ་རེད། ཁོ་ཕན་པ་རེད་བ་དེ། དེ་སྦྱོར་བ་ནག་པ་རེད། བསམ་པ་དཀར་བ་ཟེར། ད་དེ་འདྲ་གི་བཏང་ན་སྤྱོད་འཇུག་ནང་ལ་རྒྱ་ཆེ་མཁན་པོ་ཀུན་དཔལ་གྱི་སྤྱོད་འཇུག་ཟེར་ལ་དེ་འདྲ་དཔེ་རྒྱ་ཆེན་པོ་གསུངས་ཤག་དེ་ལྟ་བུ་རེད། ཕན་འདོད་ཀྱིས་བརྡེག་པ་ཟེར། ཕན་འདོད་ཀྱིས་བརྡེག་པ། ཨ་ཕ་གི་ཕྲུ་གུ་རྡུང་མཁན་ཚོ་ཐམས་ཅད་ཁོ་སྙིང་རྗེ་སྤྱོད་པ་ཡག་པོ་ཅིག་ཆགས་ན་བསམ་གི། དགེ་རྒན་གྱིས་དགེ་ཕྲུག་རྡུང་དུས་སྒང་ལ་སློབ་སྦྱོང་ཡག་པོ་ཤེས་ན་བསམ་གི་རེད། ད་དེང་སང་རྡུང་ཆོག་གི་མ་རེད་ཡ། དགེ་རྒན་རྡུང་ན། དགེ་ཕྲུག་རྡུང་ན་དགེ་རྒན་བཙོན་ལ་ཁྲིད་འགྲོ་རེད། ད་དེང་སང་དགེ་རྒན་གྱིས་དགེ་ཕྲུག་རྡུང་རྒྱུ་ད་ཕར་ཞོག་ཞོག་ཡ་དེ་འདྲའི་སྐབས་ལ་ཕྲུ་གུ་ཚོ་གིས་ཨ་ཕ་ཚོ་གིས་ཕྲུ་གུ་རྡུང་ན་ཡང་དེ་བཙོན་ཁང་ནང་ན་ཅི་ཟེར་100ཡིན་ན་ཅིག་ཕོན་བཏང་ཤག་འདུག་ཨ་ཕ་བཙོན་བཏང་ཤག་འདུག་ཉི་མ་འུ་ཐུག་ནས་ནིའུ་ཡོག་བོད་པ་ཅིག་གི་ཕྲུ་གུ་ཅིག་གིས་ཨ་ཕ་བཙོན་ལས་མ་གཉིས་བཏང་ཟེར། དེ་ནི་དེ་བཏང་དུས་སྒང་ལ་དེ་འུ་ཐུག་ཕྲུ་གུ་དཔེ་སྤྱོད་པ་རྩུབ་པོ་ཟེར། དེ་བོད་པ་རེད་བ། ཅིག་ཆུང་མ་ཆུང་མ་འགྲམ་ལྕག་རེ་བསྐྱོན་ནས་དེ་ཅིག་སྤུ་གུ་ཡག་ཆགས་ཆགས་ཀྱི་རེད་བ། ད་ཆུང་མ་ཆུང་མ་ཕ་མ་གིས་བཀའ་བཀྱོན་རེ་བཏང་དེ་ཁོས་ཕོན་བཏང་ནས་ཨ་ཕ་ཁོ་བཙོན་ལ་བཏང་ཡིན་ན་ཅི་བྱེད་ཅིག་བྱེད། དེ་གཤམ་ནས་རྩ་ནས་སྤུ་གུ་ཁོ་འཚུབ་ཁྲང་རྩ་ནས་རང་ལག་ཁ་ཡིན་མིན་དེ་བལ་ཡུལ་ཁྱེར་འོང་ཟེར། བལ་ཡུལ་ཁྱེར་གནམ་གྲུ་ཐང་ཀ་ནས་མར་ཐོན་ཟེར། ཨ་ཕ་ཁོ་དཔེ་འུ་ཐུག་ཡིན་ཟེར་བ། ཡ་ཁྱོད་ཡ་ཁྱོད་ཕོན་རྒྱོབ། ཡ་ཕོན་རྒྱོབ་ཟེར་འགྲམ་ལྕག་གཉིས་གཞུས་ཟེར། གནམ་གྲུ་ཐང་ཀ་སླེབས་བབས་མ་བབས་དེ་ཟེར་གི་ན་འུ་ཐུག་སོང་སྙིང་རྗེ། ཡ་ད་ཕྲུ་གུ་ཁོ་རང་གྲོགས་ལག་ཤོར་འགྲོ་འུ་ཐུག་སྒང་ལ་འགྲམ་ལྕག་རེ་རེ་གཉིས་མ་རྒྱབ་རང་རྒྱབ་ཆགས་དགོས་རེད། ཨོ་ཡ་མེ་ཨང་རྒྱལ་བ་སག་ཟེར་གི་ན་ཡ་པི་ཙི་པི་ཙི་མ་བྱེད་རང་ཡོང་རེད་ཟེར་གི་འདུག་ཨོ་དེ་འདྲ་རེད། དེ་ཡིན་དུས་སྒང་ལ་མི་སྙན་པར་སྨྲ་བ་སོགས་བསམ་པ་དཀར་ལ་སྦྱོར་བ་ནག་པ་སྟེ། དེ་དག་གིས་ཀྱང་བདེ་སྡུག་སྤེལ་མར་ཁྱད་པར་ཤེས་པས་མཐའ་གཅིག་ཏུ་དཀར་བའི་གི་ལས་ཁོ་ན་སྒྲུབ་པ་ལ་སྐྱོ་དུབ་མེད་པར་ཁྱིམ་བདག་བསོད་ནམས་བྱེད་པ་ལྟ་བུ་ཟེར། ད་འདི་ཚོ་མང་པོ་འགྲེལ་ལ་མང་པོ་འགྲེལ་གྱི་འདུག་རླབས་པོ་ཆེ་ཡི་དགེ་བ་ལ་དཔའ་མི་ཞུམ་པར་དཔའ་བོ་གཡུལ་དུ་འཇུག་པ་ལྟ་བུ་ཟེར། ད་འདི་ཚོ་ཐམས་ཅད་སྒྲུང་རེ་རེ་བཤད་ན་ད་བཤད་ཚོད་མི་འདུག་ད་ཆ་བར་མཚམས་མེད་པ་ཟེར། མགལ་མེ་ཡི་འཁོར་ལོ་བསྐོར་བ་ལྟར་བསླབ་པར་བྱའོ། ད་ཆོས་དེ་དེ་འདྲ་ཅིག་སྒྲུབ་དགོས་རེད་གསུངས་རེད། ཨོ་ཡ་ད་འདི་ཚོ་ངས་འདི་ལོ་སི་པི་ཀར་སྐད་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ཅིག་འདི་འོག་ཚོ་ཡག་པོ་གོ་གི་མེད་ཡིན་གྱི་རེད་བ། དེ་མ་གཏོགས་ང་ནི་ང་རང་ཨམ་ཅོག་ཚ་མཁན་རེད་ཅིག་འདི་སྐད་ཆེ་བོ་ཅིག་བྱེད་དུས་སྒང་ལ་ནི་ཡང་ཕ་རོལ་ཚོར་མ་གོ་འོ་ན་ནི་དེ་གང་ཡིན་ན་མིན་ན་ད་སྐད་ཆེ་བོ་རང་བྱེད་རྐྱང་མ་ཐབས་ཤེས་མེད་རེད། ཡ་གསུམ་པ་ལུང་མ་བསྟན་པའི་གི་ལས་དགེ་བར་འགྱུར་བ་ནི་ཟེར། ཀུན་སློང་གི་དགེ་མི་དགེ་གི་བསམ་པ་གང་གིས་ཀྱང་མ་ཟིན་ཅིང་། ད་དཔེར་ན་ང་རང་ཚོ་ཡིན་ན་ཚེམ་བུ་བཙེམ་པ་ལ་སོགས་པ་དང་། ཡ་ཅིག་ཁ་རོག་གི་ཡར་མར་འགྲོ་བ་ལ་སོགས་པ་དང་། དེ་ནི་ལུང་མ་བསྟན་པ་ཟེར་མཁན་འདི་དགེ་བ་རེད་ཟེར་རྒྱུ་མེད། སྡིག་པ་རེད་ཟེར་རྒྱུ་མེད་མཁན་དེ་འདྲ་མང་པོ་ཡོད་རེད། ཨོ་ཡ་དེ་ཚོ་ཟེར། འབྲས་བུ་བདེ་སྡུག་ལུང་བསྟན་དུ་མེད་པའི་གི་ལས་ཟས་ཟ་བ་དང་ཁ་ལག་ཟ་རྒྱུ་ཚོ་དགེ་བ་རེད་མ་རེད། སྡིག་པ་ཡང་མ་རེད། ཡ་སྤྱིར་བཏང་གི་དེ་ནི་ང་རང་ཚོ་ཐམས་ཅད་ཀྱི་གོམ་པ་རྒྱག་རྒྱུ་ལ་སོགས་པ་དགེ་བ་ཡང་མ་རེད། སྡིག་པ་ཡང་མ་རེད། ད་ཡང་ན་ དཔེར་ན་དེ་ནས་མཆོད་རྟེན་ལ་སྐོར་ར་རྒྱག་མཁན་རེད་ན་འགྲོ་རྒྱུ་རེད། དགེ་བ་རེད་བ། དེ་འདྲ་མ་ཡིན་པའི་ཅིག་ང་རང་དེ་ནས་ཕར་གོམ་པ་བརྒྱབ་ནས་ཅིག་རྒྱལ་ས་ལ་འགྲོ་མཁན་འདྲ་བ་དེ་དགེ་བ་མ་རེད། སྡིག་པ་མ་རེད། དེ་ལྟ་བུའི་གི་དེ་ནི་ལུང་མ་བསྟན་པ་སོང་། དེ་དག་གང་བྱས་ཀྱང་ཟེར། མདོ་དོན་མེད་པ་ལ་དུས་འདའ་བའི་ཕྱིར་ཟེར། དོན་མེད་པ་ལ་དུས་འདའ་བའི་ད་ལུང་མ་བསྟན་པ་ཟེར། ཡ་དེ་ནས་དུས་འདའ་བའི་གི་ཕྱིར་ཟེར། དགེ་བར་འགྱུར་བ་གལ་ཆེ་བས་གསུངས་རེད། བདག་གིས་དེ་ནས་བཟའ་བཏུང་། བཟའ་བཏུང་འགྲོ་འཆག་ཟེར། ཟ་རྒྱུ་ནི་ཟ་རྒྱུ། འཐུང་རྒྱུ་ནི་འཐུང་རྒྱུ། འགྲོ་རྒྱུ་ནི་འགྲོ་རྒྱུ། འཆག་རྒྱུ་ནི་འཆག་རྒྱུ། ད་འགྲོ་དང་འཆག་གཉིས་གཅིག་པ་འགྲོ། ཁ་ཤས་ནི་གཅིག་པ་རེད། ཁ་ཤས་ནི་ཡར་ལངས་བསྡད་རྒྱུ་ལ་གོ། ད་གང་གོ་ན་འགྲོ་སོང་། འདི་དག་གི་འབྲས་བུ་མི་སྐྱེད་ཅིང་། འཁོར་བ་ལས་ཐར་བའི་གི་རྒྱུར་མི་འགྲོ་བར་འདུག་ཅིང་ཟེར། དོན་མེད་དུ་དེ་ཙམ་ཟད་པ་ཕངས་ཟེར། ད་ག་རེ་འོ་ཅིག་འདི་ལུང་མ་བསྟན་གྱི་དེ་འདྲ་འགྲོ་རྒྱུ་སྡོད་རྒྱུ་ཟ་རྒྱུ་ཐམས་ཅད་ལུང་མ་བསྟན་རེད་བ། ང་དེ་ལ་དེ་ང་རང་ཚོ་ཀུན་མཁྱེན་འདི་གང་ཟེར་ཟེར་ན། ཀུན་བཟང་བླ་མའི་ཞལ་ལུང་ནང་ལ་སྐྱབས་འགྲོ་བསླབ་བྱ་གནས་སྐབས་སུ་ག་འདྲས་གསུངས་སོང་། ལུང་མ་བསྟན་ཐམས་ཅད་དགེ་བ་བྱེད་དགོས་རེད་ཟེར། ག་འདྲས་བྱེད་དགོས་རེད་ཟེར་ན། ཟ་དུས་མགྲིན་པར་བསྒོམ་ཟེར། གུ་རུ་རིན་པོ་ཆེ་དང་རང་གི་རྩ་བའི་བླ་མ། ཟ་ཚེ་ཐམས་ཅད་མཆོད་པ་ཡིན་ཟེར། འགྲོ་དུས་སྒང་ལ་ཕྲག་པ་གཡས་ལ་བསྒོམ་ཟེར། འགྲོ་ཚེ་ཐམས་ཅད་སྐོར་ར་ཡིན་ཟེར། ཉལ་དུས་སྒང་ལ་སྙིང་ག་ལ་བསྒོམ་ཟེར། སྒོམ་ཚེ་ཐམས་ཅད་གཉིད་ཐམས་ཅད་དེ་ནས་འོད་གསལ་ཡིན་ཟེར་གསུངས་འདུག་ཨོ་ཡ། དེ་ལྟ་བུའི་གི་དེ་ནས་དེ་ཚོ་ཐམས་ཅད་ང་རང་ཚོས་ན་ལུང་མ་བསྟན་པའི་གི་ཆོས་ཐམས་ཅད་དགེ་བར་འགྲོ་རྒྱུ་གི་ཐབས་རེད། དོན་མེད་དུ་དེ་ཙམ་ཟད་པ་ཕངས་ཟེར། ད་ཅི་ནས་ཀྱང་དགེ་བར་འགྱུར་བ་དགེའོ་སྙམ་དུ་འགྱུར་སྟངས་དེར་སྒོ་གསུམ་གྱི་བྱ་བྱེད་ཐམས་ཅད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པར་བྱ་སྟེ། དབུ་མ་བཞི་བརྒྱ་པ་ལས། བསམ་པ་བྱང་ཆུབ་སེམས་དཔའ་ལ་ཟེར། དགེ་བ་མི་གལ་ཏེ་མི་དགེ་རུང་། ཨོ་མི་དགེ་རུང་ཐམས་ཅད་དགེའོ། ཐམས་ཅད་བདེ་ལེགས་ཉིད་གྱུར་ཅིག་གང་ཕྱིར་ཡིད་བདེ་དབང་གྱུར་ཕྱིར་གསུངས་རེད། གསུམ། བཞི། ཨོ་ཧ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 ོ། ད་རྩ་ཚར་རྒྱུ་མི་འདུག་ཨ། ཨོ་ཡ། དེ་ལྟ་བུ་རེད། ཡ་ད་དེ་ཡིན་དུས་སྒང་ལ་ད་འདི་ཚོ་ཐམས་ཅད་ཀྱི་འགྲེལ་བ་བརྒྱབ་བསྡད་ན་མང་པོ་འགོར་འགྲོ། སྤྱོད་འཇུག་ལས་ཟེར། དེང་ནས་བརྩམས་ཏེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པར་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འབྱུང་། ད་འདིའི་གནས་སྐབས་སུ་ཡང་སྐད་ཆ་དེ་མ་རེད། ད་ལྟ་ངས་ཀུན་བཟང་བླ་མའི་ཞལ་ལུང་སྒོམ་མཁན་འདྲ་བོ་མ་རེད། འདིའི་གནས་སྐབས་སུ་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་རེད། སྨོན་པ་བྱང་ཆུབ་ཀྱི་སེམས་དེ་དེ་ནས་ཁོ་ར་པར་སྐྱེས་པའི་རིང་ལ་དགེ་བ་ཆེན་པོ་ཡོད་རེད་དེ། དེ་ནས་ཁོ་ར་པར་མ་སྐྱེས་པའི་གང་ཟག་དགེ་བ་མེད་རེད། འཇུག་པ་སེམས་བསྐྱེད་ནི་དེ་ནས་འཇུག་པ་སེམས་བསྐྱེད་ཀྱི་དོན་ང་རང་ཚོ་གི་སྡོམ་པ་བླངས། འཇུག་པ་སེམས་བསྐྱེད་དངོས་སུ་འཇུག་སོང་བ་བྱས་ནས་དེ་ནས་ཟའམ་གཉིད་ལོག་གམ་འགྲོའམ་ཐམས་ཅད་ཡང་དགེ་བར་འགྱུར་འགྲོ་རེད་ལབ་རེད། འགྲོ་བར་འདུག་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པར་བྱ་ལབ་རེད། ད་དེ་ལ་ཡང་རྩོད་པ་མང་པོ་ཡོད་རེད། སྤྱོད་འཇུག་ནང་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ཁ་ཤས་ཀྱིས་སྨོན་པ་སེམས་བསྐྱེད། འདོད་པ་ཁ་ཤས་ནི་སྨོན་པ་སེམས་བསྐྱེད་དེ་རྩ་ཆེ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དམིགས་རྒྱུ་རེད། དེ་བསམ་པ་རྒྱ་ཆེ་བོ་ཡིན། དེ་དགེ་བ་ཆེ་ཡ་རེད། འཇུག་པ་སེམས་བསྐྱེད་ནི་དངོས་སུ་དེ་ནས་ཁོ་ར་པར་སྦྱིན་པ་བཏང་རྒྱུ་ཚུལ་རང་དེ་མི་ཁ་ཤས་ཀྱིས་མ་སྦྱིན་པ་བཏང་ཐུབ་གི་མ་རེད། དེ་ནས་ཚུལ་ཁྲིམས་སྲུང་ན་ཡང་ཁོ་རང་གཅིག་པོ་སྲུང་དེར་དེ་ཕན་ཞེ་པོ་ཆེ་ཡ་མ་རེད། སྨོན་པ་སེམས་བསྐྱེད་ལས་འཇུག་པ་སེམས་བསྐྱེད་ལས་འཇུག་པ་སེམས་བསྐྱེད་ལས་སྨོན་པ་སེམས་བསྐྱེད་རྩ་ཆེ་རེད་ཟེར་མཁན་ཡོད་རེད། ཁ་ཤས་ཀྱིས་ནི་འོ། སྨོན་འཇུག་དང་དེ་སྨོན་པ་འཇུག་དང་འཇུག་པ་སེམས་བསྐྱེད་ཀུན་རྫོབ་དང་དོན་དམ་གྱི་སེམས་བསྐྱེད་ལ་སྦྱར་མཁན་ད་འདྲ་མི་འདྲ་མང་པོ་ཡོད་རེད། ད་འོ་དེ་ཁྱེད་རང་ཚོ་མཁན་པོ་ཀུན་པ་ལ་ལྟོས་དང་། ད་ཡིན་ན་ཁོང་གི་མདོ་ཚོ་རིལ་རིལ་ཚུར་རིལ་ཡོང་དུས་སྒང་ལ། གང་ཟེར་མཁན་པོ་ཀུན་པ་གིས་འདི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཡིད་བཞིན་མཛོད་ན། དེ་ཡང་བསམ་པས་སྨོན་དང་སྦྱོར་བས་ཁྱབ་ཟེར་དུས་སྒང་ལ། སྦྱོར་བ་འཇུག་པ་སེམས་བསྐྱེད་དང་སྨོན་པ་སེམས་བསྐྱེད་ཡིན། འཇུག་པ་སེམས་བསྐྱེད་རྩ་ཆེ་རེད་ལབ་རེད། ཨ་ན་ག་འདྲ་ཞིག་རྩ་ཆེ་རེད་ལབ་ན། འོ་རྩ་ཆེ་བའི་ཡིན་པའི་རྒྱུ་མཚན་དཔེར་ན། དེ་ཡང་བསམ་པས་སྨོན་དང་སྦྱོར་བས་ཁྱབ་ཟེར་ལབ་རེད། དེ་ཡིན་དུས་གང་བསམ་པས་སྨོན་དང་སྦྱོར་བས་ཁྱབ་ཟེར་དུས་གང་དཔེར་ན་གོམ་པ་བརྒྱབ་ནས་འགྲོ་བ་ཡིན་ན་ལབ་རེད། གོམ་པ་རྒྱག་མཁན་མི་གཅིག་གིས་འགྲོ་གི་ཡོད་རེད་དེ། བསམ་པ་ཁོ་ལ་ག་པར་འགྲོ་དགོས་ནི་དེ་འགྲོ་རྒྱུ་དེ་བསམ་བློ་སེམས་དང་མ་འཁྲིལ་བའི་གི་འགྲོ། དཔེར་ན་ང་འདི་ནས་བཽ་དྷ་ལ་འགྲོ་གི་ཡིན་ན། མཆོད་རྟེན་སྐོར་ར་འགྲོ་གི་ཡིན་ན་གོམ་པ་རྒྱག་གི་ཡོད་རེད་བ། གོམ་པ་རྒྱག་འགྲོ་དུས་ང་མཆོད་རྟེན་ལ་འགྲོ་དགོས་སྙམ་པའི་གི་བསམ་དུ་ཀུན་སློང་དུ་ཡོད་རེད་མ་གཏོགས། དེ་ཀུན་སློང་དུ་བརྗེད་སོང་ན་ང་ཡང་ཀྲུ་སེར་སླེབས་འགྲོ་གི་རེད་བ། ཡང་ང་ཅིག་ཅག་གི་མེད་གི་ཕ་གི་ཅ་པེར་སླེབས་འགྲོ་གི་རེད་བ། འོ་དེ་ནང་བཞིན་ཅིག་གི་སེམས་ཅན་ཐམས་ཅད་ཀྱི་དོན་ལ་བསམ་བཞིན་དུ་དེ་སྦྱིན་པ་དང་ཚུལ་ཁྲིམས་སྒོམ་འོང་དུས་སྒང་ལ་འཇུག་པ་སེམས་བསྐྱེད་དེ་ནང་ལ་སྨོན་པ་སེམས་བསྐྱེད་དེ་ནང་ཡོད་པ་རེད་ལབ་རེད། སྨོན་པ་སེམས་བསྐྱེད་ཡོད་པའི་ཐོག་ལ་འཇུག་པ་སེམས་བསྐྱེད་དངོས་སུ་སེམས་ཅན་གཅིག་ལ་སྦྱིན་པ་བཏང་དགོས་ཡོད་ན་རེད། ཚུལ་ཁྲིམས་སྲུང་དགོས་ཡོད་ན་རེད། དེ་དགེ་བ་དེ་མཐའ་ཡས་པ་སེམས་ཅན་ལ་ཐོབ། དེ་ཡིན་དུས་སྒང་ལ་འཇུག་པ་སེམས་བསྐྱེད་ཡོད་ཚར་དུས་སྒང་ལ་སྨོན་པ་སེམས་བསྐྱེད་རང་བཞིན་གྱིས་ཡོད་རེད། འཇུག་པ་སེམས་བསྐྱེད་ཀྱི་དེ་ནས་ཐོག་ལ་སྨོན་པ་སེམས་བསྐྱེད་ཀྱིས་ཁྱབ་བསྡད་ཡོད་རེད། དེ་ཡང་བསམ་པས་སྨོན་དང་སྦྱོར་བས་ཁྱབ་ཟེར་ནས་ང་རང་ཚོ་གི་དེ་ནས་ཡིད་བཞིན་མཛོད་ནང་ལ་གསུངས་ཀྱང་དེ་མ་དྲང་དེ་དཔེ་མི་བྱིན་རླབས་ཆེན་པོ་འདུག་འོ་ད་དེ་ཟེར་མཁན་ནང་བཞིན་རེད། འཇུག་པ་སེམས་བསྐྱེད་ཟེར་མཁན་དེ་ལ། འཇུག་པ་སེམས་བསྐྱེད་ཟེར་མཁན་སྨོན་པ་སེམས་བསྐྱེད་ལས་རྩ་ཆེ་རེད། འཇུག་པ་སེམས་བསྐྱེད་ཡོད་མཁན་གྱི་གང་ཟག་གཉིད་ཡོད་ན་འདྲ་ཟ་ན་འདྲ་གང་བྱས་ན་ཡང་དགེ་བ་རྒྱུན་མི་འཆད་པར་ཏེ། རྒྱུན་མི་འཆད་པར་དུ་མ་ཞིག་གི་ནམ་མཁའ་མཉམ་པར་རབ་ཏུ་འབྱུང་ཟེར་མཁན་འདི་འཇུག་པ་བྱང་ཆུབ་ཀྱི་སེམས་ཟིན་དགོས་རེད་གསུངས། ད་འདིར་བ་འདི་ནང་བཞིན་འཇུག་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བློ་ལ་སྐྱེས་པ་ཡིན་ན། འོ་ཡ་དེ་ནི་གར་ཉལ་བསྡད་ན་དགེ་བ་ཆེན་པོ་ཡོང་རྒྱུ་དེ་རེད། དེ་དེའི་ནང་ནས་ཡང་ ཡང་ང་རང་གསང་སྔགས་ཐུན་མོང་མ་ཡིན་པའི་གི་དེ་ནས་ལྟ་བ་དང་དེ་འདྲ་གི་དེ་ནས་ཡོད་ན་ནི་དེ་རྐྱང་རེད་པ། ད་ལྟ་ཟ་དུས་སྒང་ལ་མགྲིན་པར་སྒོམ། ཉལ་དུས་སྒང་ལ་སྙིང་གར་སྒོམ། འགྲོ་དུས་སྒང་ལ་ཕྲག་པ་གཡས་ལ་སྒོམ་ན། སྔོན་འགྲོ་ཚོགས་ཞིང་ཐམས་ཅད་བསམ་གྱིས་མི་ཁྱབ་དགེ་བ་ཆེན་པོ་རེད། དེ་བས་ད་རུང་ད་སྒྱུ་འཕྲུལ་གསང་བ་སྙིང་པོའི་ལུང་འདྲ་ཞིག་དྲངས་ཅིག་འགྲེལ་བ་རྒྱག་གི་ཡིན་ན་ད་དེ་ནི་བསམ་གྱིས་མི་ཁྱབ་དགེ་བ། ད་དེ་ལས་ལྷག་ག་ད་ཟེར་རྒྱུ་མེད་རེད། རྫོགས་པ་ཆེན་པོ་གི་དགོངས་པ་ད་ལྟ་ང་རང་ཚོ་གཏེར་བདག་གླིང་པ་གི་གསུང་ཡིན། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོ་ཟབ་གསང་རྣལ་འབྱོར་ཆེན་པོའི་གཉེར། དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་གྱུར་ཟེར་མཁན་དེ་ལབ་གི་ཡིན་ན་ད་དེ་ནི་དགེ་བ་མ་གཏོགས་སྡིག་པ་གཅིག་ཡོད་མ། སྣང་བ་ལྷ་དང་ལྷ་མོ། སྒྲ་གྲགས་དྲན་རྟོག་གི་སྒྲ་རྟོག་དེ་ནི་ག་རེ་ཆོས་ཉིད་གང་ཟེར། ཨོ་ཡ་དེ་ནི་རང་སྒྲ། དྲན་རྟོག་ཆོས་ཉིད་ཀྱི་རོལ་པ་ཡིན་ཟེར་ལབ་དུས་གང་སྣང་གྲགས་རིག་གསུམ་ཟེར། སྣང་བ་ལྷ་དང་སྒྲ་གྲགས་གསང་སྔགས་དྲན་རྟོག་ཆོས་ཉིད་ཀྱི་རོལ་པ་ཡིན་ཟེར་ལབ་ཙམ་པ་དེ་ནི་ཅི་ལུང་མ་བསྟན་ཅིག་ལུས་ས་གཅིག་གང་ཐམས་ཅད་དགེ་བ་ཁ་རྐྱང་འབའ་ཞིག་རེད། དེ་མཁན་པོ་ཟླ་ཟེར་རིན་པོ་ཆེས་གསུངས་ནས་ད་མདང་ས་སྐྱོ་བ་ལ་ནི་སྙིང་མ་དེ་འདོན་རྒྱུ་སྣང་གྲགས་རིག་གསུམ་ལྷ་སྔགས་ཟེར་ད་ཅིག་ལྷ་ག་རེ་སྒོམ། དཔེར་ན་ང་ཚོ་ད་ལྟ་ང་རང་ཀླུ་སྒྲུབ་འདྲ་བ་ཡིན་ན་དེ་རྟ་མགྲིན་སྒོམ་དགོས། ཡི་དམ་རྟ་མགྲིན་རེད། བླ་མ་གུ་རུ་རིན་པོ་ཆེ་དེ་ལྟ་བུའི་ཐུགས་ལ་བྱོན། དེ་ནི་ག་བར་འགྲོ་ན་དེའི་གི་ངང་དེ་མ་ར་ལྟ་བུའི་གི་སྟེང་དུ་བྱས་འགྲོ་དགོས་རྒྱུ་གང་ཞིག་ལ། སྣང་གྲགས་རིག་གསུམ་ཆབ་ཁང་གི་ག་བ་ལ་འགྲོ་བསམ་སྟེ་དང་ཤོག་སྣང་གྲགས་རིག་གསུམ་ཟེར་དུས་སྐབས་ཆབ་ཁང་གི་ག་བ་འགྲོ་ཡོད་ན་གཅིན་པ་བཏང་ས་ག་ནས་ཡོད་ན་བསམ་གྱིན་འདྲ་བོ་དང་། ཁ་ཤས་ཀྱིས་ནི་དེ་སྣང་གྲགས་ཆེ་ཕྲ་ཀུན་ཁམས་དང་པོ་ད་ཅི་ཞིག་ཡ་དེ་ཚོང་པ་ནས་ཚོང་འདུས་ཟེར་ག་ཅིག་ད་དེ་འདྲ་ཟེར་འགྲོ། དེ་ཡིན་དུས་གང་ལ་དེ་ཚོ་ཐམས་ཅད་དེ་དངོས་གནས་ཀྱི་ང་ཚོ་འཁྲུལ་བ་རེད་བ། ད་སྣང་གྲགས་རིག་གསུམ་གྱི་དགོངས་པ་བརྗོད་ཕན་ཆོད་དེ་ལུང་མ་བསྟན་གྱི་བྱ་བ་གཅིག་གིས་ལུས་ཀྱི་མ་རེད། ཐམས་ཅད་དགེ་བ་གང་སྣང་བ་ལྷ་དང་ལྷ་མོ་རེད། གང་སྣང་ན་ཡང་འདྲ་ལྷ་དང་ད་དེ་ཚོ་དཔེ་དགོངས་པ་མཐོན་པོ་སྐད་ཆ་རེད། ད་འདི་ང་རང་འདིར་བཤད་རྒྱུ་སྐད་ཆ་མ་རེད་དེ། ཡིན་ན་ཡང་ཅུང་མ་ཅུང་མ་ཞིག་མ་བཤད་ན་འདིར་མཁས་མི་མཁས་མཛུ་གུ་ནང་བཞིན་བསྡད་དུས་ཁ་ཤས་གང་མ་མཛད་མཁས་པ་དེ་ནི་ཁ་ཤས་མི་ཤེས་དེ་འདྲ་བ་རེད། ཨོ་ད་དེ་གང་ལ་དེ་རང་རང་སོ་སོ་གི་དཔེ་བློ་དང་མཐུན་པ་གཅིག་གི་སྒོ་ནས། དེ་ནི་ལེན་དགོས་རེད། ད་གང་ཡིན་ན་ཡིན་འདྲ། ཨོ་ཡ། དེ་ལྟ་བུའི་མི་བསླུ་བ་ཉིད་ཀྱི་བདེན་པ་དེ་འཕགས་པའི་གི་བདེན་པ་ཞེས། དེ་ངས་རེད་སོང་ཡིན་འདུག་མ་ད་རེད་མ་སོང་ཡང་ངས་འོག་མཆོང་བཞག་སྟེ་ཁྱེད་ཚོ་ང་ལ་ལབ་གི་མི་འདུག་བ། དེ་ཡང་འོག་མཆོང་ཚར་སོང་། ཞེས་གསུངས་པ་ལྟར་ནམ་མཁའ་མཉམ་པར་རབ་ཏུ་འབྱུང་ཞེས་གསུངས་པ་ལྟར་ཡིན་པའི་གི་ཁ་ཅིག་ཁ་ཕྱིར་བལྟས་སུ་མ་སོང་བར་ཟེར། བརླ་རྩ་ནང་དུ་བཀུག་ནས་ཟེར། དེ་སྐོར་བརླ་རྩ་ཟེར་དུས་གང་བརླ་ཟེར་དུས་སེམས་ཟེར་རེད། སེམས་ནང་ལ་བཀུག་ནས་བརླ་རྩ་ནང་དུ་བཀུག་ནས་ཟེར། ཅི་བྱེད་དགེ་བའི་གི་ལས་ལ་དོན་ལས་ལམ་དོན་ཡོད་པ་ཞིག་དགེ་བའི་གི་ལས་ལམ་དོན་ཡོད་པ་ཉིད་ལ་མཐའ་བསྐྱང་བར་བྱའོ་ཟེར་ཏེ་མཐའ་བསྐྱང་བ་ཟེར་མཇུག་ཕུད་པར་བྱེད་གསུངས་པ། ཡ་ད་དེ་ལས་ད་ཟབ་པོ་ཞེ་པོ་ཅིག་སླེབས་སོང་། གསུམ་པ་བདེན་པ་བཞིར་དགག་བསྡུ་བ་ནི་ཟེར། ད་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་གྱི་བདེན་པ་ཟེར། ད་བདེན་པ་བཞི་དེ་དཔེ་མི་གི་རྩ་ཆེན་པོ་ཞེ་པོ་རེད། སྡུག་བསྔལ་ཀུན་འབྱུང་འགོག་པ་དང་ལམ་གྱི་བདེན་པ་བཞི་རུ་མཛོད་གསུངས་པ་རེད། བདེན་པ་རེ་ལས་བཞི་རེ་སྟེ། མི་རྟག་སྡུག་བསྔལ་སྟོང་བདག་མེད། རྒྱུ་དང་ཀུན་འབྱུང་རབ་ཀྱིས་འགོག་བཞི་གྱ་ནོམ་ངེས་པར་འབྱུང་། ལམ་རིགས་འགྲེ་བ་ངེས་འབྱིན་པ། ངེས་འབྱིན་ནོ་ཟེར། དེ་ནི་ཁོ་ར་པར་དེ་ལྟ་བུའི་གི་དེ་ནི་བདེན་བཞི་མི་རྟག་16། ཨོ་ཡ་མཚན་ཉིད་བདེན་བཞི་མི་རྟག་16་རེད། ད་བརྗོད་བྱའི་ངོ་བོ་དེ་སྡུག་བསྔལ་བདེན་པ། ཨོ་ཡ་ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་གྱི་བདེན་པ་བཞི་རེད། ད་འདི་ཚོ་ནམ་ཡིན་ན་ཡང་མཁས་པ་ཐམས་ཅད་ཀྱིས་གསུངས་དང་། ལྷག་པར་དུ་ཡང་དེ་ནི་རྒྱལ་བ་རིན་པོ་ཆེ་གིས་ནི་བདེན་བཞི་དེ་ཡག་པོ་ཅིག་དགོས་རེད་ཟེར་རྟག་པར་གསུངས་འདུག་འདུག་ད་འདི་དེ་རིང་འདིར་གསུང་དགོས་པ་དེ་རེད། དེ་ཡང་ཟེར། བདེན་པ་ནི་མི་བསླུ་བའི་གི་དོན་ཏེ་ཟེར། བདེན་པ་ཟེར་མཁན་ནི་མི་བསླུ་བའི་དོན་རེད། འོ་ཡ་དེ་བསླུ་བ་མེད་པ་གི་དོན་ལ་བདེན་པ་ཟེར་རེད། དོན་དམ་པའི་བདེན་པ་ཟེར་མཁན་ནི་འཇིགས་མེད་གླིང་པ་གང་ཟེར་ཀློང་ཆེན་རབ་འབྱམས་ཀྱི་ས་ཏྭ་ཨརྠ་ཡིན་ན་ཅི་ལབ་ད། རྒྱ་གར་སྐད་ལ་ས་ཏྭ་ཟེར་ན་བདེན་པ། ཨརྠ་ཟེར་ན་དོན། དོན་དམ་པའི་བདེན་པ་ཟེར་རེད། ས་ཏྭ་ཅི་རེད། པ་རམ་ས་ཏྭ་ཨརྠ་ཡིན་ན་ཅིག་ལབ་འདུག་ང་རང་ཚོ་ཡིད་བཞིན་མཛོད་ནང་ལ་པ་རམ་ཟེར་ན་དམ་པ། ས་ཏྭ་ཟེར་ན་བདེན་པ། ཨོ་ཡ་དེ་ནི་ཨརྠ་ཟེར་ན་དོན། ཨོ་ཡ་དེ་ཡིན་དུས་གང་ལ་ཡིད་བཞིན་མཛོད་ནང་ལ་པ་རམ་ས་ཏྭ་ཨརྠ་ཡིན་ན་ཅིག་གསུངས་བཞག་འདུག་དེ་ཡིན་དུས་དོན་དམ་པའི་བདེན་པ་ཟེར་དེ་ཟེར། ད་འདི་ད་བདེན་པ་རེད། བདེན་པ་ཟེར་མཁན་དེ་མི་བསླུ་བའི་དོན་རེད་གསུངས་རེད། རྒྱུ་ལས་དང་ཉོན་མོངས་པའི་གི་རྟེན་འབྲེལ་ལས་འབྲས་བུ་ཁམས་གསུམ་དུ་སྣང་བའང་ཟེར། རྒྱུ་འབྲས་བསླུ་བ་མེད་པའི་གི་མཐུ་ལས་འབྱུང་བ་སྟེ་འཁོར་བའི་གི་བདེན་པ་ཟེར། ད་སྡུག་བསྔལ་བདེན་པ་ཟེར་མཁན་དེ་འཁོར་བའི་གི་མཚན་ཉིད་རེད། དེའི་རྒྱུ་ལས་དང་ཉོན་མོངས་པའི་གི་ད་འཁོར་བ་དེ་གང་ལས་བྱུང་རེད་ཟེར་བ་ཅིན་གཅིག་གིས་བཟོས་ཀྱོག་མ་རེད། ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་གསུང་བ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་འདི་འཁོར་བ་ཟེར་མཁན་དེ་ལས་དང་རྒྱུ་འབྲས་རང་གི་དེ་ཚེ་སྔོན་གྱི་ལས་དང་འབྲས་བུ་གི་དབང་གིས་བྱུང་ཀྱོག་རེད་མ་གཏོགས་གཅིག་གིས་བཟོས་བཞག་ཀྱོག་དེ་འདྲ་མ་རེད་གསུང་གི་རེད། འོ་ཡ་ད་མདང་ཚེ་ང་རང་ཚོ་ཡིན་ན་སྣོད་བཅུད་བྱེད་པ་པོར་ཡོད་པར་ལྟ་བ་དང་མེད་པར་ལྟ་བ་མང་པོ་ཡོད་རེད་བ། ཅི་ཟེར་ཏན་ཏན་གང་ལྟར་འདི་དབྱིན་ཇི་སྐད་བཤད་ཀྱི་མེད་ད་གང་ཡིན་ན། ཐེ་སི་ཟེར་རེད་སངས་རྒྱས་ཅི་ཟེར་རེད། ནན་ཐེ་སི་དང་ཐེ་སི་གང་ཟེར་རེད། བདག་ཡོད་དུ་སྨྲ་བ་དང་བདག་མེད་དུ་སྨྲ་བ་ཟེར་མཁན་རྣམ་པ་གཉིས་རེད་འདུག་འོ་ཡ། དེ་ཡིན་དུས་གང་ལ་བདག་ཡོད་དུ་སྨྲ་བ་ཟེར་མཁན་ཚོ་ཐམས་ཅད་སྣོད་བཅུད་བཀོད་པ་པོ་ཡོད་པར་ལྟ་བ། དཔེར་ན་ཀྲི་སི་ཊན་འདྲ་བོ། སྣོད་བཅུད་ཐམས་ཅད་ཀྲི་སི་ཊན་གྱི་དེ་ནི་ལྷ་ཡི་ཁོའི་ལྷ་ཡིས་བཟོས་རེད་ཟེར་གྱི་འདྲ་བོ། ཡང་ན་ང་རང་ཚོ་གི་དེ་ནི་ཨལ་ལ་གིས་བཟོས་ཀྱོག་རེད་ཟེར་གྱི་འདྲ་བོ། ང་རང་ཚོ་ནི་ཧིན་དུ་འདྲ་བོ་ཡིན་ན་བྷར་མ་བིཤ་ནུ་མ་ཧེ་ཤྭར་གྱི་འཇིག་རྟེན་གྱི་བཀོད་པ་པོ་དེ་དེ་ནང་བཞིན་དབང་ཕྱུག་དང་ཚངས་པ་གིས་བཀོད་ཀྱོག་རེད་ཟེར་གྱི་འདྲ་བོ། ནང་པ་སངས་རྒྱས་དེ་གསུང་གི་ཡོད་མ་རེད། ནང་པ་སངས་རྒྱས་ཐམས་ཅད་ཆོས་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཀྱི་སུ་གཅིག་གིས་བཟོས་བཞག་ཀྱོག་ཅིག་ད་ཡོད་མ་རེད་གསུང་བ་རེད། ད་ཨ་ན་གང་རེད་ཡ། འདི་ཁམས་གསུམ་འཁོར་བ་ད་ལྟ་ང་ཚོ་འདིའི་རི་ར་བ་ཁང་ཁྱིམ་ཐམས་ཅད་རྒྱུ་གང་རེ་བྱུང་རེད་ཟེར་ན། ལས་དང་ཉོན་མོངས་པའི་གི་རྟེན་འབྲེལ་ལས་བྱུང་ཀྱོག་རེད་གསུངས་རེད། རྒྱུ་ལས་དང་ཉོན་མོངས་པའི་གི་རྟེན་འབྲེལ་ལས་ཟེར། རྟེན་ཅིང་འབྲེལ་འབྱུང་གི་རྒྱུ་དྲུག་རྐྱེན་བཞི་ས། ང་རང་ཚོ་ཕྱིའི་དངོས་པོ་ཐམས་ཅད་བྱུང་ཀྱོག་དེ་རྒྱུ་དྲུག་དང་རྐྱེན་བཞི་ལ་བརྟེན། ད་དེ་དཔེ་མཚོན་པ་ཙམ་ཅིག་རེད་ད། ཨིན་ཇིའི་སྐད་ཆ་ནི་ཨེག་ཛམ་པལ་འདྲ་བོ་ཅིག་རེད། འོ་དེ་རྒྱུ་དྲུག་རྐྱེན་བཞི། ནང་དངོས་ཀྱི་དངོས་པོ་ཐམས་ཅད་དེ་ནི་རྟེན་འབྲེལ་12་ལ་བརྟེན་ནས་བྱས། མ་རིག་འདུ་བྱེད་རྣམ་པར་ཤེས་མིག་སོགས་སྐྱེ་མཆེད་དྲུག་ཚོར་བ་སོགས་སྲེད་པ་སྐྱེ་བ་རྒ་ཤིའོ་ཟེར་གྱི་དེ་ལྟ་བུ་ལ་བརྟེན་ནས་ནང་གི་རྟེན་འབྲེལ་12། ཕྱིའི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བ་རེད་ཟེར། ད་རྟེན་འབྲེལ་གྱི་ལམ་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་སུ་གཅིག་ཡོད་མ་རེད། འོ་ཡ། རྟེན་ཅིང་འབྲེལ་འབྱུང་མ་གཏོགས་པ། ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་ཡིན་པ། ཆོས་འགའ་ཡོད་པ་མ་ཡིན་ཏོ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་འོ་གསུངས་པ་དེ་རེད། དེ་ཡིན་དུས་གང་ལ། ད་ངས་དེ་མགྱོགས་འགྲོ་གི་དྲ་ཡ། ད་ཁོང་ཚོ་ཐམས་ཅད་དཔེ་དཀའ་ལས་ཡོད་འགྲོ། དགོངས་པ་མ་ཚོམ། ཨ་ཡ། འདི་ཡི་གེ་དེ་གས་དེ་ཞུ་བེད་སྤྱོད་ལས་ཀ་བྱེད་ཀྱི་མི་འདུག་ད་འདི་ཁོ་ར་ཕར་འདི་ཤར་འདུག་ད་དེ་རེད། ད་རྒྱུ་ལས་དང་ཉོན་མོངས་པའི་རྟེན་འབྲེལ་ལས་ཟེར། ལས་འབྲས་རྟེན་འབྲེལ་ལས་ཟེར། འབྲས་བུ་ཁམས་གསུམ་མདོ་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་བྱུང་བ་རེད་གསུངས་རེད། ཡ། ད་དེ་ཡིན་དུས་གང་ལྟར་འདི་ཚོ་བྱུང་སྟངས་བྱུང་ལུགས་འདྲ་བོ་ཅིག་བཤད་ཀྱི་ཡིན་ན་ནི་དཔེ་མི་གི་རྒྱས་པ་ཅིག་བཤད་རྒྱུ་ཡོད་རེད། ད་ང་རང་ཚོ་མངོན་པ་ཀུན་བཏུས་དང་མངོན་པ་མཛོད་ནང་ལ་ལྟ་གི་ཡིན་ན། ཁམས་གསུམ་དུ་སྣང་བའང་རྒྱུ་འབྲས་བསླུ་བ་མེད་པའི་མཐུ་ལས་འབྱུང་བ་སྟེ། དེ་འཁོར་བའི་བདེན་པ་རེད་གསུངས། ད་ཀུན་འབྱུང་རྒྱུ་འདི་གང་ཟེར། ལས་དང་ཉོན་མོངས་པ་གཉིས་ཀྱི་འབྲས་བུ་དེ། ལས་དང་ཉོན་མོངས་གཉིས་དེ་ཀུན་འབྱུང་རེད་ད། ལས་དང་ཉོན་མོངས་གཉིས་ཀྱི་ཚུར་དེ་ནས་སྒྲུབ་ཀྱོག་དེ་དེ་སྡུག་བསྔལ་འཁོར་བ་ཟེར་གྱི་ཡོད་རེད། ད་དེ་ཡིན་དུས་གང་ལ་དེའི་འབྲས་བུ་རེད། དེ་ཡིན་དུས་གང་ལ་རྒྱུ་བྱང་ཆུབ་ཀྱི་ཕྱོགས་ལ་འབད་པས་ཟེར། འབྲས་བུ་རྣམ་པར་གྲོལ་བའི་གི་གནས་ཐོབ་པའི་ཐོབ་པའང་ཟེར། མི་བསླུ་བ་ཉིད་ཀྱི་བདེན་པ་སྟེ་ཟེར། ད་རྒྱུ་བྱང་ཆུབ་ཀྱི་ཕྱོགས་ལ་གནས་པའི་ཟེར། བྱང་ཆུབ་ཀྱི་ཆོས་37་ཟེར་ཡོད་རེད། ད་དེ་ཐམས་ཅད་ཧ་གོ་དགོས་པ་རེད་བ། བྱང་ཆུབ་ཀྱི་ཆོས་33་ནང་ལ་ཡ་དེ་ནས་ཆོས་བདུན་ཡོད་རེད། ཨོ་ཡ། དེ་ཡིན་དུས་གང་ལ་དྲན་པ་ཉེ་བར་བཞག་པ་བཞི། ཡང་དག་པའི་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཀྱི་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར། འདི་སྣ་ཁ་བདུན་ཡོད་རེད། དེ་ནང་གསེས་ཀྱི་དབྱེ་ན་37་ཡོད་རེད། དེ་ཐམས་ཅད་ཀྱི་མངོན་ཤོས་དེ་ལ་གང་རེད་ཟེར་ན། དྲན་པ་ཉེ་བར་བཞག་པ་བཞི་ཟེར་གྱི་ཡོད་རེད། དེ་ལྟ་བ་རེད། དྲན་པ་ཉེ་བར་བཞག་པ་བཞི་ཟེར་གྱི་དེ་ལྟ་བ་རེད། ཨོ་ཡ། དེ་ནས་ལྟ་བ་དེ་ནང་ལ་དེ་ནས་ལུས་དྲན་པ་ཉེ་བར་བཞག་པ། ཆོས་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ། དེ་གང་རེད། ཚོར་བ་དྲན་པ་ཉེ་བར་བཞག་པ་ཟེར། ད་དེ་ཚོ་ཐམས་ཅད་རྒྱས་པ་བཤད་ན་ང་རང་ཚོ་མང་པོ་བཤད་རྒྱུ་ཡོད་རེད། ཨོ་ཡ། དེ་འདྲའི་རྒྱུ་བྱང་ཆུབ་ཀྱི་ཕྱོགས་ལ་འབད་པས་ཟེར། ད་བྱང་ཆུབ་ཀྱི་ཆོས་37་ལ་འབད་དགོས་རེད། རྒྱུ་བྱང་ཆུབ་སེམས་ཀྱི་ཆོས་17་ལ་འབད་འོང་དུས་གང་ལ་དེ་ག་བ་ཐོབ་དགོས་རེད་ཟེར་ན། དེ་ནས་ཅིག་དངོས་གནས་ཀྱི་བདེན་པ་མཐོང་རྒྱུ་ལ་དགྲ་བཅོམ་པ་ཉན་ཐོས་ཡིན་ན་དགྲ་བཅོམ་ཉན་ཐོས་རང་རྒྱལ་ཡིན་ན་དགྲ་བཅོམ་པའི་གོ་འཕང་ཐོབ་རྒྱུ། བྱང་ཆུབ་སེམས་དཔའ་ཡིན་ས་དང་པོ་ནས་གཉིས་པ་གསུམ་པ་བཅུ་པ་དང་མཐར་ཐུག་སངས་རྒྱས་ཀྱི་ས་ལ་སོགས་པ་ཐམས་ཅད་སྒྲུབ་བྱེད་ཀྱི་རྒྱུ་དེ་གང་རེད་ཟེར་ན་བྱང་ཆུབ་ཀྱི་ཕྱོགས་ཀྱི་སེམས་རེད། བྱང་ཆུབ་ཕྱོགས་ཀྱི་ཕྱོགས་ཀྱི་ལམ་རེད། བྱང་ཆུབ་ཀྱི་ཆོས་37་དེ་ཐེག་པ་ཐུན་མོང་གི་ལམ་རེད། ད་ཉན་ཐོས་རང་རྒྱལ་ཐམས་ཅད་ཀྱི་ལམ་རེད། དེའི་ཕྱོགས་ལ་འབད་པས་འབྲས་བུ་རྣམ་པར་གྲོལ་བའི་གི་གནས་ཐོབ་པའང་ཟེར། མི་བསླུ་བ་ཉིད་དེ་ཟེར། ད་རྒྱུ་ཡག་པོ་ཅིག་བསྒྲུབས་ན་འབྲས་བུ་དེ་ཡག་པོ་ཅིག་ཐོབ་ཀྱི་རེད་བ། བྱང་ཆུབ་ཀྱི་ཆོས་37་ལ་བསླབ་པ་ཡིན་ན་འབྲས་བུ་རྣམ་པར་ཐར་བའི་གི་རྣམ་པར་གྲོལ་བའི་གི་ཨོ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གོ་འཕང་ཐོབ་ཀྱི་རེད་ཟེར། གནས་ཐོབ་པའང་མི་བསླུ་བ་ཉིད་ཀྱི་བདེན་པ་སྟེ། འཕགས་པའི་གི་བདེན་པ་ཟེར་ལབ་རེད། འཕགས་པའི་གི་བདེན་པ་ཞེས་བྱའོ། དེས་ན་སྤྱིར་འཁོར་འདས་ཀྱི་ཆོས་ཐམས་ཅད་བདེན་པ་བཞིར་འདུས་པས་ཟེར། ད་འཁོར་འདས་ཀྱི་ཆོས་ཐམས་ཅད་སྡུག་བསྔལ་ཀུན་འབྱུང་འགོག་པ་ལམ་པ་བཞི་ལམ་གྱི་བདེན་པ་བཞི་རུ་འདུ་རྒྱུ་འདུ་ཡོད་མ་གཏོགས་མ་འདུ་འོ་མ་རེད་གསུངས་རེད། འདུ་བ་ཐར་འདོད་རྣམས་ཀྱིས་ཟེར་ཉམས་སུ་བླང་བྱའམ་ཟེར་བདེན་པ་བཞི་མ་འདུས་པ་མེད་དེ། ད་མཐར་ཐུག་གི་དེ་ནས་ག་སུ་དང་སུ་ཡིན་ན་ཐར་འདོད་ཀྱི་ཟེར་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་པར་འདོད་པའི་གི་གང་ཟག་རྣམས་ཀྱིས་ཉམས་སུ་བླང་བྱ་ནི་བདེན་པ་བཞི་རེད་ལབ་པ་རེད། ད་ཉམས་སུ་བླང་བྱ་གང་ཟག་སྡུག་བསྔལ་བདེན་པ། སྡུག་བསྔལ་ཤེས་པར་བྱ་ལབ་རེད། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་རྒྱུད་ལ་བརྟེན་པར་བྱ་ཟེར། ད་དེ་གསུངས་པ་རེད། ད་འདི་ལ་དཔེ་རྒྱ་ཆེ་པོ་ཅིག་ང་རང་ཚོ་གི་འདི་ནང་ལ། བདེན་གཉིས་ཤིང་རྟ་ནང་ལ་ཀུན་མཁྱེན་འཇིགས་མེད་གླིང་པ་གིས་རྒྱ་ཆེན་པོ་ཞིག་གསུངས་པ་རེད། ཨོ་ཡ། བདེན་པ་བཞི་དེ་ལ་གཞི་ལ་སྦྱར། ལམ་ལ་སྦྱར། འབྲས་བུ་ལ་སྦྱར་བ་གསུམ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་མདོ་ནང་ལ། ཤེར་ཕྱིན་ནང་ལ། ཨོ་དེ་ཡང་ད་དང་པོ་གཞི་ལ་གང་ཟེར་ན་སྡུག་བསྔལ། འདི་ནི་སྡུག་བསྔལ་ལོ། འདི་ནི་ཀུན་འབྱུང་ངོ་། འདི་ནི་འགོག་པའོ། འདི་ནི་ལམ་མོ་ཟེར་མཁན་དེ། དེ་གཞི་དེ་གང་རེད་ཟེར་བ་ན་གཞི་ལ་སྦྱར་བ་རེད། གཞི་ལ་སྦྱར་ནས་བཤད་པ་རེད། དེ་ནས་ལམ་ལ་སྦྱར་དུས་གནས་སྐབས་སུ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་རྒྱུད་ལ་བརྟེན་པར་བྱ་ཟེར་མཁན་དེ། ཨོ་ཡ། ལམ་བསྟན་དགོས་ཡོད་རེད། ཨོ་ཡ། དེ་ནས་སྡུག་བསྔལ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱར་མེད། ཨོ་ཡ། དེ་ནས་ལམ་རྒྱུད་ལ་བརྟེན་པར་བྱར་མེད། འབྲས་བུ་མངོན་དུ་བྱར་མེད་ཟེར་ལབ་དུས་ཀྱི་དེའི་བཤད་རྒྱུ་དེ་ལས། དེ་ནས་ཁོ་འབྲས་བུའི་སྒོ་ནས་སྦྱར་བ་རེད། གང་ཟེར་ཟེར་ན་གཞི་དང་ལམ་དང་འབྲས་བུའི་སྒོ་ནས་སྦྱར་བ། ད་དེ་ཚོ་རྒྱས་ཤིང་རྒྱས་པ་ཅིག་ང་རང་ཚོ་ད་ང་རང་ཚོ་ཀུན་མཁྱེན་ཆེན་པོ་འཇིགས་མེད་གླིང་པའི་གི་བདེན་གཉིས་ཤིང་རྟ་དང་། ཨོ་ཡ། མཁན་པོ་ཡོན་ཀ་རིན་པོ་ཆེ་གི་ཡ་གི་དེ་ནས་ཁོ་པར་ང་རང་ཚོ་ཡོན་ཏན་མཛོད་ཀྱི་འགྲེལ་ཆེན་ནང་ལ་དེ་དཔེ་རྒྱ་ཆེན་པོ་གསུངས་བཞག་པ་རེད། དེ་ནས་ཁོ་པར་ང་རང་ཚོ་རྙིང་མ་ཚོ་ཁ་ཤས་མི་ཤེས་ཟེར་གི། བདེན་པ་བཞི་གི་རྣམ་གཞག་དེ་དེ་འདྲ་དཔེ་མི་གི་རྒྱ་ཆེ་བོ་ཅིག་ང་ཚོ་ལ་མི་འདུག་མདོག་མདོག་ཟེར་མཁན་དེ་འདྲ་ཁ་ཤས་བྱུང་ང་ལ། དེ་ཁོ་རང་རྩ་ནས་མགོ་མ་ཚོས་སྐད་ཆ་རེད་མ་གཏོགས་གི། འོ་ཡ། ད་ཐེངས་དེ་ཡིན་དུས་གང་བདེན་པ་བཞིའི་རྣམ་གཞག་ནི་ཤེར་ཕྱིན་དང་མངོན་པ་མཛོད་དང་ག་ས་ག་ལ་ཡོད་རེད། ལྷག་པར་དུ་ཡང་ད་ལྟ་འདི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ཐམས་ཅད་རེ་རེ་བཤད་ནས། གཞི་ལ་སྒོ་ནས་དེ་ནས་བདེན་པ་བཞི་བཞག་ལམ་གྱི་སྒོ་ནས་བདེན་པ་བཞི་བཞག་འབྲས་བུའི་སྒོ་ནས་བདེན་པ་བཞི་བཞག་ཡོད་ན་ཀུན་མཁྱེན་འཇིགས་མེད་གླིང་པ་གི་མདོ་ཚིག་དྲངས་ནས་པར་རྒྱལ་བ་གསུངས་བཞག་འདུག་ཨོ་ད་དེ་རེད། ད་དང་དེ་ནི་མ་ད་དང་པོ་ཀུན་འབྱུང་གི་བདེན་པ་ནི་ཟེར། ད་དང་པོ་དེ་ཡིན། ད་ཀུན་འབྱུང་། ཀུན་འབྱུང་གི་བདེན་པ་གང་ཟེར། གཞིའི་གནས་ལུགས་སྨྲ་བསམ་བརྗོད་མེད་ཟེར། ད་འདི་དཔེ་མི་གི་ཁོ་རང་པར་ཐེག་པ་ཆེན་པོ་ཁོ་རང་སྦྱར་བཞག་འདུག་དང་ཞོ་འདི་སྤྱིར་བཤད་མཁན་ཡིན་ན་ཉན་ཐོས་ལྟར་དུ་བཤད་རྒྱུ་ཡང་ཡོད་རེད། རང་སངས་རྒྱས་ཀྱི་ལྟར་དུ་བཤད་འདི་བདེན་པ་བཞི་སྦྱར་སྟངས་ཅིག་ཡང་ཡོད་རེད། ད་འདི་དབུ་མ་ཁོ་རང་དང་སྦྱར་བཞག་འདུག་ད་འདི་རུ། གཞིའི་གནས་ལུགས་སྨྲ་བསམ་བརྗོད་མེད་སྟོང་པ་ཉིད་དུ་གནས་པ་ཉིད། ཡ་ཉིད་དེ་ནས་ལྷན་ཅིག་སྐྱེས་པའི་མ་རིག་པའི་གི་ངོ་མ་ཤེས་ཟེར། ད་འདི་དཔེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཁོང་དགོངས་པ་མཐོན་པོ་ཡིན་དུས་གང་ལ་སྦྱར་རྒྱུ་ཁོ་རང་ཕར་རྫོགས་པ་ཆེན་པོ་ཁོ་རང་སྦྱར་བཞག་འདུག་ད་འདི་ནི་ག་འདྲ་རེད་ཟེར་བ་ཅིན། ཀུན་གྱི་གཞི་ནི་འདུས་མ་བྱས། རང་བྱུང་ཀློང་ཡངས་བརྗོད་དུ་མེད། དེ་ཉིད་ཤེས་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས་ཟེར་གྱི་ད་དེ་ལ་སྦྱར་བཞག་འདུག་ང་རང་ཚོ་སྣང་ཁྲིད་འཁོར་འདི་ལ་སྦྱར་ནས་བཤད་གསུང་མཁན་འདྲ་བོ་གསུངས་བཞག་འདུག་ད་མདོར་བསྟན། གཞིའི་གནས་ལུགས་སྨྲ་བསམ་བརྗོད་མེད་སྟོང་པ་ཉིད་དུ་གནས་པ། གཞི་ཟེར་དུས་གང་ལ། ད་འདི་གཞི་ཟེར་དུས་གང་ལ་སྤྱིར་བཏང་གི་དེ་ནི་ང་རང་ཚོ་གཞི་ཟེར་བ་རེད་དེ། ད་འདི་གཞི་ཁོ་རང་ཕར་འདི་གི་ཚིག་ཁོ་རང་གི་འགྲོས་དང་བཞིན་དུ་ན་གཞི་ཟེར་དུས་གང་ལ་གདོད་མའི་གཞི་དེ་ལ་གོ་དགོས་རེད་ཞེས་འདུག་ད་དེ་འདྲ་ཅན་གོ་རྒྱུ་ཡིན་གྱི་མ་རེད། སྤྱིར་བཏང་ང་རང་ཚོ་ཁམས་གསུམ་འཁོར་བའི་གནས་འདི་དག་ཐམས་ཅད་ལ་ཟེར་གྱི་རེད། ཡ། ད་གཞིའི་གནས་ལུགས་སྨྲ་བསམ་བརྗོད་མེད་སྟོང་པ་ཉིད་དུ་གནས་པ་ཉིད། ལྷན་ཅིག་སྐྱེས་པའི་མ་རིག་པའི་ངོ་མ་ཤེས་པ་ཟེར། ལྷན་ཅིག་སྐྱེས་པའི་མ་རིག་པ། ཡ་དེ་ཀུན་ཏུ་བརྟགས་པའི་མ་རིག་པ། བདག་ཉིད་གཅིག་པའི་མ་རིག་པ་ཟེར། མ་རིག་པ་བཞི་གསུམ་ཡོད་པ། ད་ལྷན་ཅིག་སྐྱེས་པའི་མ་རིག་པ་ཟེར་དེ་ད་འདི་འགྲེལ་ན་མ་འགྲིག་འདྲ་འདྲ། མ་འགྲེལ་གཡུག་ན་མ་འགྲིག་འདྲ་འདྲ། ཨོ་ད་རིན་པོ་ཆེ་གིས་འདི་ཅག་ཁོ་ཧ་གོ་དགོས་ཟེར་མར་གཅིག་ག་མ་འགྲེལ་ཕུལ་སོང་ཟིན། འགྲེལ་ན་ནི་ཡང་འདི་དཔེ་མི་གི་དེ་ནི་ཁོ་རང་པར་ཡ་རྙོག་དྲ་ཚ་སེ་བྱེད་མཁན་འདྲ་བོ། ལྷན་ཅིག་སྐྱེས་པའི་མ་རིག་པ་ཟེར་གང་ཟེར་རེད། ལྷན་ཅིག་སྐྱེ་བ་མ་རིག་ཟེར་ན་གཞི་ལས་གཞི་སྣང་ཤར་བའི་གནས་སྐབས་སུ། ཨོ་ཡ་དེ་ནི་དེའི་བར་སྐབས་ན་ཁོ་རང་པར་ཚིག་རུ་སྐྱེ་མཁན་ནང་བཞིན་ཅིག་གི་གཞི་ལས་གཞི་སྣང་ཤར་བ་དང་། དེ་ནི་ཁོ་རང་པར་གཅིག་གིས་ཀུན་ཏུ་བཟང་པོའི་ངོ་སྤྲོད་ནས་སངས་རྒྱས་སོང་རེད། ཨོ་ཡ་འདི་གི་ནི་གང་ཟེར་ཟེར་ང་རང་ཚོ་དང་ནི་གཞི་ལས་གཞི་སྣང་ཤར་འོང་དུས་གང་ལ་ཡུལ་ཕར་ཁ་ཡུལ་ཚུར་ཚུར་ཁ་དུ་ཟིན་པའི་དབང་གིས་འཁྲུལ་བ་དེ་བྱུང་སོང་རེད། ཨོ་ད་དེ་ཡིན་དུས་གང་ལ་དེ་ལྟ་བུ་ལ་སྦྱར་དགོས་འདྲ་ཞིག་འདུག་ད་མ་རིག་པ་དེ་འདི་ལྷན་ཅིག་སྐྱེས་པའི་མ་རིག་པ་ངོ་མ་ཤེས་ལབ་རེད། ད་དེ་ལྷན་ཅིག་སྐྱེས་པའི་མ་རིག་པ་ངོ་མ་ཤེས་ཟེར་དུས་གང་ལ་གཞི་ལས་གཞི་སྣང་ཤར་འོང་བའི་གནས་སྐབས་སུ། ཨོ་ཡ་དེ་ནི་ཀུན་ཏུ་བཟང་པོ་གཞི་ལས་གཞི་སྣང་ཡིན་པ་རང་སྣང་ཡིན་པ་ཧ་གོ་ནས་གྲོལ། ཨོ་ཡ་དེ་ང་རང་ཚོ་ཐམས་ཅད་གཞི་ལས་གཞི་སྣང་ཤར་དུས་ཡུལ་ཕར་ཁ་ཡུལ་ཁ་ཚུར་འཛིན་པའི་གནས་སྐབས་སུ་འཛིན་པའི་གནས་སྐབས་ནི་འཁྲུལ་ཟེར་བ་རེད། ད་ནི་དེ་ནི་ཀུན་ཏུ་བརྟགས་པའི་མ་རིག་ཟེར་དུས་གང་ལ་དེ་ངའི་ཨ་ཞང་ཡིན། ངའི་ཨ་ཁུ་ཡིན། ངའི་ལུང་པ་ཡིན། ངའི་བཟའ་ཚང་ཡིན། ངའི་གཅིག་གཅིག་ཡིན་ཟེར་རྒྱུ་དེ་ཀུན་ཏུ་བརྟགས་པའི་མ་རིག་རེད། ཨོ་ཡ་ད་འདི་ལ། དེ་ནི་ད་དབྱེ་བ་ཕྱེ་ན་མང་སེ་དབྱེ་བ་ཕྱེ་རྒྱུ་ཡོད་རེད་དེ། ད་དབྱེ་བ་མང་པོ་ཕྱེ་རྒྱུ་མི་འདུག་འདི་ཁོ་རང་དེ་འདྲ་ཤག་ཤག་འགྲིག་ཡིན་ས། ཀུན་ཏུ་བརྟགས་པའི་གི་མ་རིག་པའི་རིས་སུ་བཅད་ནས་ཕུང་པོ་ལ་བདག་ཏུ་བཟུང་བ་འཁྲུལ་ལོ་ཟེར། ད་འདི་ཚོ་རྒྱས་པ་ཅིག་ཧ་གོ་བསམ་ན། ཕྱོགས་བཅུ་མུན་སེལ་གྱི་དེ་ནས་ཀ་ར་པ་ནང་ལ། ཨོ་ཡ་འདི་རྟེན་འབྲེལ་12་ལུགས་འབྱུང་དང་ལུགས་ལྡོག་ཏུ་འབྱུང་སྟངས་ཐམས་ཅད་དེ་དཔེ་ཁ་གསལ་པོ་གསུངས་བཞག་པ་རེད། ད་དེ་འདྲ་རེད། བྱས་པའི་གི་ཕུང་པོ་ལ་བདག་ཏུ་བཟུང་བ་ལས་འཁྲུལ་བའོ། ད་མཐོང་རྒྱུ་དེ་དངོས་གནས་ཕུང་པོ་ལ་བདག་ཏུ་བཟུང་བའི་འཁྲུལ་སྟངས་ཁོ་དེ་རྫོགས་པ་ཆེན་པོ་ནས་མ་གི་དབུ་མ་ཆེན་པོ་བར་དུ་ཐམས་ཅད་དབུ་མ་ཆེན་པོ་མ་ཤེས་དང་ཉན་ཐོས་རང་རྒྱལ་གྱི་ལམ་ཡིན་པའི་བདག་ཏུ་ལྟ་བ་ལ་གི་འཁྲུལ་སྐྱོག་རེད་ཡ། དང་པོ་ང་ཞེས་བདག་ཏུ་བདག་གིས་འདི་ཞེས་དངོས་གཞི་བྱ་བའི་བཟོ་ཆེན་གྱུར་རུང་འགྲོ་ལ་སྙིང་རྗེ་གྱུར་གང་དེ་ལ་དབུ་མ་འཇུག་པ་ན་གསུང་མཁན་འདྲ་བོ་དང་། དབུ་མ་རིན་ཆེན་ཕྲེང་བ་ན་གང་རེད། ཨོ་ཡ་དེ་རེད་བ། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལ་དེ་ལས་ཀྱང་ནི་སྐྱེ་བ་ཡིན་ཟེར་ལ་སོགས་པའི་གི་ཕུང་པོ་ལ་བདག་འཛིན་ཞུགས་པས་ཟེར། ཡུལ་མཐུན་པ་ལ་བརྟེན་ནས་འདོད་པ་འབྱུང་། ད་ང་རང་བསམ་ན་ང་ཚོ་འཁོར་བ་ལ་གང་ཞིག་སྐྱེ་རེད། ང་དེ་འདྲ་བསམ་མཁན་མང་པོ་ཡོད་རེད། འཁོར་བ་ལ་གང་ཞིག་སྐྱེ་རེད། འཁོར་བ་ལ་སྐྱེ་རྒྱུ་གི་རྒྱུ་དེ་བདག་ཏུ་འཛིན་པ་དེ་རེད། ང་ཟེར་མཁན་དེ་ང་རང་ཚོ་ཐམས་ཅད་དེ་ནི་ད་རུང་ང་ཚོ་ཨོམ་ལོ་རོང་ཚོ་ཆང་མང་པོ་དང་དེ་འཁྲུག་པ་ཤོར་དུས་ག་ལ་ང་ང་ཟེར་རྫོགས་རིས་བརྒྱབ་ནས་བྱེད་མ་ཤེས་ཀྱི་འདུག་ང་ཁོ་འདི་ཨར་ཀ་ཅིག་ན་ཅིག་ཡོད་དེ་གི་འདྲ་ཞིག་ཤར་གི་ཡོད་རེད། དེ་པ་རེད། ང་རང་ཚོ་འཛིན་སྟངས་ཐམས་ཅད་ལག་པ་མགོ་ལ་བརྒྱབ་ན་འདྲ། རྐང་པ་ལ་བརྒྱབ་ན་འདྲ། ཁྲུ་རུ་བརྒྱབ་ན་འདིའི་ཕུང་པོ་ལྔ་དེ་ལ་ཡོད་བསམ། ཚན་རིག་པ་ཚོ་གིས་ནི་བྲང་ཁོག་ལ་མི་འདུག་ཀླད་པ་ནང་འདུག་ཟེར། ཀླད་པ་ནང་འདུག་ཟེར་ན་འདྲ། ཀླད་པ་དེ་ཤར་ལྷོ་ནུབ་བྱང་གང་ཡང་རྙེད་ཀྱི་མེད་རེད། ཁོང་ཚོ་དེ་རྙེད་རྒྱུ་མེད་རེད་དེ། མེད་ན་ཡང་ཀུན་ཏུ་བརྟགས་པའི་མ་རིག་པའི་རང་གི་ཕུང་པོ་གཞི་ཕུང་པོ་ཕུང་ཁམས་སྐྱེ་མཆེད་ལ་ང་ཟེར་གྱི་འཛིན་རྒྱུ་དེ་གི་འཁོར་བའི་གི་རྩ་བ་གི་རྒྱུ་དེ་དེ་རེད། བདག་འཛིན་ཡོད་བཞིན་གྲོལ་མི་སྲིད། གྲོལ་བའི་འདོད་པ་གྲོལ་བའི་ལམ་གྱི་འདོད་པ་དགག་ཟེར་མི་ཕམ་རིན་པོ་ཆེས་གསུངས་ཡོད་ནང་བཞིན། བདག་འཛིན་དེ་ད་ཁྱེད་རང་ཚོ་ཐམས་ཅད་འཁོར་བ་གང་ཞིག་སྐྱེ་གི་རེད་ཟེར་ན་བཤད་ཟེར་གོ་མ་རེད། ང་ང་ཟེར་མཁན་དེ་གི་འཁོར་བ་དེ་སྐྱེ་གི་ཡོད་རེད། དེ་ཀ་པད་མ་རིགས་གསལ་ཟེར་མཁན་ངའི་མགོ་རྐང་པར་གི་པད་མ་རིགས་གསལ་བཙལ་ན་ཅང་མེད་རེད་ཡ། པད་མ་རིགས་གསལ་རྙེད་གི་མ་རེད་དེ། པད་མ་རིགས་གསལ་མི་སྐྱེ་བ་ནང་བཞིན་ང་གི་ཕུང་པོ་དེ་ལ་ང་ཆགས་པ་དང་ཞེན་པ་དེ་ཡང་བཙལ་ན་རྙེད་གི་མ་རེད། མ་རྙེད་བཞིན་དུ་པད་མ་རིགས་གསལ་ཟེར་ན་འདྲ། པད་མ་རིགས་གསལ་ཟེར་མཁན་མི་འདུག་ཟེར་ན་འགྲིག་གི་ཅི་ག་འགྲིག་གི་མེད་རེད། ཐུབ་བསྟན་ལུང་རྟོགས་བསྟན་པའི་རྒྱལ་མཚན་ཟེར་མཁན་པོ་ཟླ་ཚེ་རིན་པོ་ཆེ་མིང་དེ་བཏགས་རེད། དེ་ཡང་བཙལ་ན་རྙེད་གི་མ་རེད། དེ་ལས་སྔོན་ལ་བདུན་ཅུ་རིན་པོ་ཆེ་གིས་ང་ཚོ་ཆུང་ཆུང་སྐབས་ད་ཅིག་ཨོ་ཉོག་འགྲོ་བ་ཡིན་ན་ག་ཚོད་ཡིན་ན་དེ་འདྲ་ཆུང་ཆུང་ཅིག་ལ་པད་མ་འཇིགས་མེད་ཀུན་བཟང་རྣམ་རྒྱལ་ཟེར་བཏགས་རེད། འཇིགས་མེད་པད་མ་ཀུན་བཟང་རྣམ་རྒྱལ་བཏགས་རེད། འཇིགས་མེད་པད་མ་ཀུན་བཟང་རྣམ་རྒྱལ་དེ་ཡང་བཙལ་ན་རྙེད་གི་མ་རེད། ཨ་ན། ཡ། ཁྱོད་ཀྱི་མིང་བཏགས་རྒྱུ་དང་རྙེད་གི་མི་འདུག་ཁྱོད་དང་མགོ་དང་རྐང་པ་དང་མི་འདུག་བས། དེ་མགོ་དང་རྐང་པ་དེ་ཡིན་གྱི་རེད་བ་ལབ་ན། མགོ་ལ་བཏགས་ན་རྙེད་གི་མ་རེད། རྐང་པ་ལ་བཏགས་ན་རྙེད་གི་མ་རེད། གང་ལ་རྙེད་གི་མ་རེད། ཨ་ན་གང་ལ་མི་རྙེད་པ་དེ་གང་རེད་ཟེར་དུས་གང་ལ་ད་དེ་ལ་ང་ཚོ་བདག་ཏུ་འཛིན་པའི་བློ་དེ་རེད། བདག་འཛིན་གྱི་བློ་དེ། ཨོ་ཡ། དེ་བདག་འཛིན་གྱི་བློ་དེ་ཡོད་པའི་གི་རིང་དེ་ལ་འཁོར་བ་རྒྱུན་ཆད་གི་མ་རེད། དེ་ཡིན་དུས་གང་ཁྱེད་རང་ཚོ་ཐམས་ཅད་ཡང་ཨོ་ཡ་དེ་ནི་ཁམས་གསུམ་འཁོར་བ་ལས་ཐར་བར་བྱ་བ་ལ་བདག་འཛིན་དེ་ཞིག་དགོས་རེད་ཟེར་རེད། ཨོ་ཡ། དེ་ནི་ཀུན་ཏུ་བརྟགས་པའི་མ་རིག་པའི་གི་རིས་སུ་བཅད་ནས་ཕུང་པོ་ལ་བདག་ཏུ་བཟུང་བ་ལ་འཁྲུལ་ལོ་ལ། ད་ཕུང་པོ་ང་དེ་ང་ཡིན། དེ་ཕུང་པོ་ཡོད་ན་དེ་སྐྱོན་ཅི་ཡོད་རེད་ཟེར། དེ་ངའི་དགྲ་ངའི་གཉེན། རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ཆགས་སོགས་མི་བསད་རྒྱུ་རྟ་རྒྱུག་རྒྱུ་རྐུ་རྒྱག་རྒྱུ་ཨོ་ལ་སོགས་པའི་གི་དེ་ནི་ཐམས་ཅད་དེ་ང་ལ་བརྟེན་ནས་འོང་གི་འདུག་བ། ཨོ་ཡ། ད་སུ་དང་སུ་ཡིན་ན་ཡང་དེ་དེ་ལྟ་བུ་རེད། དེ་དེ་ལ་ལྟ་བུའི་གི་ལས་བསགས། ལས་དེ་གིས་འཁོར་བ་གྲུབ། དེ་འཁོར་བ་དེ་ལ་སྡུག་བསྔལ་མྱངས། ཨོ་ད་དེ་འདྲ་བྱས། ཕུང་པོ་ལ་བདག་འཛིན་ཞུགས་པའི་ཡུལ་མཐུན་པ་ལ་བརྟེན་ནས་འདོད་ཆགས་ལབ། རང་གི་ཡིད་དུ་སོང་བ་ལ་རང་གི་བུ་ཕྲུག་རང་གི་བཟའ་ཚང་སོགས་ལ་ཆགས་པ་སྐྱེ། མི་མཐུན་པའི་ཕྱོགས་ཀྱི་དེ་ནས་རང་གི་དེ་ནས་དགྲ་ཚོ་སོགས་ལ་དེ་ཞེ་སྡང་སྐྱེ། བར་མ་ལ་བརྟེན་ནས་གཏི་མུག་སྐྱེ། གཅིག་ག་མེད་པ་ཐམས་ཅད་དེ་ཅིག་བཟང་ངན་གང་ཡང་མེད་པ་ཅིག་དེ་འདྲ་ཅིག་ལུས་འགྲོ། དེ་ཅུང་མ་ཅིག་ངོ་ཤེས་ཚར་དུས་སྒང་ལ་དེ་ཆགས་སྡང་ཡང་འགོ་ཚུགས་ས་རེད། འོ་ཡ། དེ་ཡིན་དེ་བར་མ་ལ་བརྟེན་ནས་གཏི་མུག་སྐྱེ། དུག་གསུམ་ལ་བརྟེན་ནས་དེ་དུག་ལྔ་སྐྱེ་ཟེར། ད་འདོད་ཆགས་ཞེ་སྡང་གཏི་མུག་ཟེར་ན་དེ་དུག་ལྔ་དེ་སྐྱེ། དེ་ནི་ཀུན་ནས་ཉོན་མོངས་པའི་གི་རྟེན་ཅན་གྱི་རྟོག་པ་ཞེས་བྱ་བ། ད་འདི་ནི་རྟོག་པ་ལ་དབྱེ་ན་ད་ཇི་སྙེད་འདི་སྙེད་ཅང་མེད་རེད། མང་པོ་ཞིག་ཡོད་རེད། རྩ་ཉོན་དང་ཉེ་ཉོན་དང་རྩ་ཉོན་10་དང་ཉེ་ཉོན་ཡོད། སེམས་བྱུང་51། འོ་ཡ། ད་དེ་འདི་ཁམས་གསུམ་ལ་ལྟོས་པའི་གི་སྤང་བྱ་དེ་ནི་112། འོ་ཡ། དེ་ནི་ཀར་པར་སྒོམ་པའི་སྤང་བྱ་414་ལ་སོགས་པ་དང་། འོ་ད་གང་མང་ཚད་མང་པོ་ཡོད་རེད་ཡ། འོ་ང་དེ་ནི་རྒྱུད་གསང་བ་འདུས་པ་ནང་ནས་བཤད་ཀྱི་ཡིན་ན་རྟོག་ཚོགས་80། འདོད་ཆགས་ཀྱི་རྟོག་པ་33། འོ་ཡ། གཏི་མུག་གི་རྟོག་གང་ཟེར་དེ་ནི་ཞེ་སྡང་གི་རྟོག་པ་40། གཏི་མུག་གི་རྟོག་པ་བདུན། ཡར་སྡོམ་མར་སྡོམ་ཐེབས་པའི་སྒང་ལ་དེ་ནི་རྟོག་པ་80་ལ་སོགས་པ་ད་གྲངས་བསམ་གྱིས་མི་ཁྱབ། དེ་ཚོ་ཐམས་ཅད་དེ་གང་ལ་ཟེར་ན་ལྷན་ཅིག་སྐྱེས་པའི་མ་རིག་ལས་འཕྲོས་པ་ཁ་རྐྱང་རེད། རྩ་བ་ལྷན་ཅིག་སྐྱེས་པའི་མ་རིག་པ་རེད། དེ་ལ་བརྟེན་ནས་འཕྲོས་རྒྱུ་ཁ་རྐྱང་རེད། དེ་རྟོག་པ་ཞེས་བྱ་སྟེ། དཔེར་ན་དབྱར་གྱི་གི་ས་གཞི་དང་འདྲ་བར་ལས་ཐམས་ཅད་སྐྱེ་ཞིང་འགྲུབ་པར་བྱེད་དོ་ཟེར། ད་དབྱར་གྱི་ས་གཞི་ལ་ནས་བཏབ་ན་ནས། གྲོ་བཏབ་ན་གྲོ། རྩི་ཤིང་ནགས་ཚལ་ཐམས་ཅད་ས་ལ་བརྟེན་ནས་སྐྱེ་བ་ཡིན་ཏེ། འོ་དེ་ནང་བཞིན་ཅིག་གི་བདག་འཛིན་འདི་ལ་བརྟེན་ནས་དེ་ནི་ཆགས་སོགས་ཉོན་མོངས་པ་ཐམས་ཅད་སྐྱེ་འོང་རེད་གསུངས་རེད། ད་ལས་ལ་རྣམ་གྲངས་མང་ནའང་ཟེར། འཁོར་བར་འཕེན་བྱེད་ཀྱི་ལས་ནི་གསུམ་དུ་འདུ་སྟེ་ཟེར། ད་འཁོར་བར་འཕེན་བྱེད་ཀྱི་ལས་གང་ཡོད་རེད་ཟེར་ན་ཟེར། བསོད་ནམས་མ་ཡིན་པའི་ལས་མི་དགེ་བ་བཅུ་རེད། བསོད་ནམས་ཀྱི་ལས་ཟེར་དཀར་པོ་དགེ་བ་བཅུ་ལྟ་བུ་རེད། འོ་ཡ། དེ་ཡིན་དུས་སྒང་ལ་མི་གཡོ་བའི་ལས་ཟེར་དུས་སྒང་ལ། ད་འདི་མི་གཡོ་བའི་ལས་ཟེར་དུས་སྒང་ལ་ད་འདི་ག་འདྲ་ཅིག་འགྲེལ་ནས་ད་ང་ཏོག་ཙམ་ད་ལྟ་ཅིག་འགྲེལ་མ་སོང་། མི་གཡོ་བའི་ལས་དེ་གང་། ད་འདི་མི་གཡོ་བའི་ལས་ཟེར་མ་གཞི་སྒོམ་ལ་མི་གཡོ་བའི་ལས་ཟེར་གྱི་ཡོད་རེད། ད་འདི་ཡང་ལུང་མ་བསྟན་ལ་མི་གཡོ་གི་ལས་ཟེར་གསུངས་བཞག་ན་གང་ཡིན། ད་ངས་ཞེ་པོ་ཟེར་གྱི་མི་འདུག་ཡང་འདིར་འདྲ་མི་འདྲ་མང་པོ་བརྒྱབ་ན་ཡང་མི་ངས་འདིར་བཤད་ཡོད་དེ་ཡང་སྐྱབས་རྗེ་བདུན་ཅུ་རིན་པོ་ཆེ་དང་འགལ་དེ་གའི་ཆེད་དུ་གཅིག་བྱས་ན་ད་ཅིག་ད་ཁ་ཚུམ་ནས་འགྲོ་ན་ག་ལ། མི་གཡོ་བའི་ལས་ཟེར་མཁན་དེ་སྐབས་རེ་མི་གཡོ་བའི་ལས་ཟེར་མཁན་དེ་འདི་ལ་གོ་དགོས་རེད། གང་ཟེར་ཟེར་ན་ཏིང་ངེ་འཛིན་གྱི་ང་རང་ཚོ་སྒོམ་རྒྱུ་གི་ལས་དེ་དཔེར་ན་ཚད་མེད་བཞི་ལྟ་བུ། འོ་ཡ། དེ་ལྟ་བུ་མི་གཡོ་བའི་ལས་ཟེར་ཏེ། ཡང་སྐབས་རེ་སྐབས་རེ་མི་གཡོ་བའི་ལས་ཟེར་མཁན་དེ་ལུང་མ་བསྟན་ལ་གོ་འགྲེལ་བཞག་ན་ཧ་གོ་རྒྱུ་མེད་རེད། ད་ངས་དེ་ཞེ་པོ་ཅིག་དྲན་གྱི་མི་འདུག་ད་དེ་ལྟ་བུའི་ལས་གསུམ་ཡོད་རེད་གསུངས་རེད། ད་མི་གཡོ་བའི་ལས་དེ་གི་དེ་ནི་ཁམས་གོང་མ་གཉིས་གཟུགས་ཁམས་དང་གཟུགས་མེད་ཁམས་སུ་སྐྱེ་བའི་གི་ལས་ཅིག་རེད་ཡ། དེ་ལས་དང་པོ་ངན་འགྲོར་འཕེན་པ་ཟེར། ངན་སོང་གི་ནི་དེ་ཏག་ཏག་རེད་འདུག་ངས་ཟེར་མི་གཡོ་བའི་ཏིང་ངེ་འཛིན་རེད་འདུག་དེ་ཡོག་གང་ཐོན་ཚར་འདུག་ཨོ་ཡ་འགྲིག་འདུག་ཨ། ངས་འདང་ཅིག་ལྟ་ལྟ་ཡིན། ང་ཁྱེད་རྒྱལ་འདིར་གང་བྱུང་མང་བྱུང་ཅིག་བཤད་ཀྱི་མེད། ང་རང་ཡག་པོ་ཅིག་ཀློག་ཆུ་ཚོད་2་ཟེར་ཁྱེད་ཚོ་འདས་ལ་ངས་ཆུ་ཚོད་4་བཤད་དགོས་རེད། ད་ང་རང་གི་དེ་ནང་ལ་ཨིན་ཇིའི་སྐད་བྱས་ན་པི་རི་པེ་རེ་ཤན་ཟེར་མ་རེད་པས། གྲ་སྒྲིག་ཆུ་ཚོད་2་བྱེད་ཀྱི་ཡོད། དེ་དུས་དེ་ནས་མི་མང་པོ་སླེབས། དེ་ནས་དགོང་དག་ཕྱི་པོ་ཆགས། དེ་ནས་ཐང་ཆད་ནས་ཀློག་མ་ཐུབ་པ་བྱས་ལ་ཞོགས་པ་ཆུ་ཚོད་3་པ་ཙམ་ཡར་ལངས་ནས། ཡ་དེ་ནས་3་པ་གསུམ་དུ་ཆགས་ལ་ནས་དེ་ནས་ཁྱེད་ཚོ་རྒྱ་འདི་བཤད་རྒྱུ་ཐམས་ཅད་ལ་ཅིག་ང་རང་ཚོ་གྲ་སྒྲིག་བྱེད་ཀྱི་ཡོད། དེ་ནས་དེའི་དུས་འདི་ལོ་རྒྱུས་ཚོ་བཤད་དུས་སྒང་ལ་རིན་པོ་ཆེ་འདིར་ལོ་རྒྱུས་མང་པོ་ག་འདྲས་བཤད་དགོས་ན་ལོ་རྒྱུས་འདི་ནོ་ཊིས་བྱས་ནས་འདིར་བྲིས་ནས་ཡི་གེ་བརྒྱབ་ནས་འདིའི་ལོ་རྒྱུས་འདི་འདིར་བཤད་དགོས་རེད་ཟེར་དེ་འདྲ་བྲིས་བཞག་ཡོད། ཨོ་ཡ་དེ་ཚོ་ཐམས་ཅད་ཁྱེད་ཚོ་ཐམས་ཅད་མཐོང་ཆུང་བཏང་རྒྱུ་མ། ལྷག་པར་དུ་འདིར་དེ་བླ་མ་དང་མཁན་པོ་དང་སྤྲུལ་སྐུ་དང་མང་པོ་ཡོད། འདི་ཚོ་མཁས་པ་ཁ་རྐྱང་བཞུགས་བསྡད་མཁན་མང་པོ་ཡོད་རེད། དེ་འཇིག་རྟེན་པ་ཚོ་ཡིན་ན་སྙིང་རྗེ་བརྙས་བཅོས་བྱེད་ཀྱི་ཅོ་མ་རེད། ཡག་པོ་དོ་དོ་ཏན་ཏན་བྱས་ནས་ང་རང་གང་དྲག་དྲག་བྱས་ནས་བཤད་ཁ་བྱེད་ཁ་བྱེད། དུས་དུས་ང་རང་མ་ཤེས་པ་དང་མ་གོ་བའི་ནོར་སྐྱོན་མང་པོ་ཡོད་རེད། དེ་ཅི་བྱེད་རྒྱུ་ཅིག་བྱེད་རྒྱུ་ཅང་མེད། ང་ནོར་སོང་རེད་པ། དེ་ནས་དེ་ཡིན་ན་ཡང་ངས་ཁྱེད་ཚོ་འདྲ་དམ་བཅའ་བྱས་ནས་ང་ཐམས་ཅད་ཤེས་བསྡད་ཡོད། ང་ཐམས་ཅད་གོ་བསྡད་ཡོད་ཟེར་དེ་འདྲ་ལབ་རྒྱུ་བ་མ་ཡིན། དེ་འདྲ་ཡིན་དུས་སྒང་ལ་ང་རང་རིན་པོ་ཆེ་དེ་ནས་མ་སོང་བཛྲ་གུ་རུ་འདོན་གི་མི་འདུག་ཐུར་རྒྱལ་ཐོན་འགྲོ། དེ་ངས་རོགས་པ་བྱས་འདི་བས་ཀྱང་བཛྲ་གུ་རུ་མ་གཏོགས་བྱས་ནས་ཐོན་འགྲོ་འདུག་ཨོ་དེ་ཡིན་དུས་སྒང་ལ་དེ་བྱེད་རྒྱུའི་རྒྱུ་མཚན་དེ་ངས་ཁྱེད་ཚོ་རྒྱལ་འདུག་གྲ་སྒྲིག་བྱེད་རྒྱུའི་དོན་དག་དང་ཅུང་མ་ཅིག་གོ་སླ་བ་དང་ཅིག་འོང་རྒྱུའི་དོན་དག་ཡིན་མ་གཏོགས་ཀྱི་དེ་ནས་དེ་ཉིན་གང་འདོན་དེ་ནས་དེ་ང་སང་ཉིན་གྲ་སྒྲིག་བྱེད་རོགས་ལགས་ས་མ་རེད། ཁྱེད་ཚོ་ལ་ཁ་གསལ་པོ་ཅིག་བཤད་རྒྱུ་ཐོབ་ས་མི་འདུག་ཨ། དེའི་རྒྱུ་མཚན་ལ་བརྟེན་ནས་ཅུང་མ་ཅིག་དེ་ནས་སྔོན་ལ་སོང་ཕ་གི་ལ་སོང་ནས་ཆུ་ཚོད་1་2་ཅིག་ནས་ངལ་གསོ་དགོས་འདུག་དེ་ནས་ཆུ་ཚོད་ཁ་ཤས་ཅིག་ནས་དཔེ་ཆ་ལྟ་དགོས་འདུག་ཨོ་ད་དེ་འདྲ་བྱས་ནས་དེ་བྱས་རེད། དེ་དུས་མ་ཤེས་པ་མང་པོ་ཡོད་ཀྱི་རེད། དེ་ཡིན་དུས་མ་ཤེས་པ་མང་པོ་ཡོད་ན་ང་རང་གིས་མ་ཤེས་རེད་མ་གཏོགས་ཁྱེད་རྣམ་པ་ཐམས་ཅད་ལ་མཐོང་ཆུང་དང་བག་མེད་ཀྱི་ལས་ཀ་དེ་འདྲ་བྱེད་ཡག་རྩ་བ་ཉིད་ནས་མ་ཡིན། དེ་ཡིན་དུས་ད་མ་ཤེས་མང་པོ་ཡོད་ཀྱི་རེད། ད་རུང་འདི་ང་ནི་འབྲེལ་བ་རྒྱ་ཆེན་པོ་ཐོབ་མྱོང་མ་མྱོང་རེད་དེ། གདུང་སྲས་རིན་པོ་ཆེ་སྐུ་མདུན་ལ་ནི་ཁྲིད་ལུང་འདྲ་ཞིག་ཐོབ་པ་རེད། པཱ་ལགས་ཞིང་པ་འོས་བསྡུ་སྒང་ལ་ནི་ང་ཕྲུ་གུ་རེད། བདུན་ཅུ་རིན་པོ་ཆེ་ཁོང་རང་སྐུ་མདུན་ལྗགས་ལུང་ཐོབ་དེ་ནི་ང་ལོ་14་རེད། ཅིག་ཐོབ་རེད་ཟེར་མ་གཏོགས་ཅིག་ཅིག་དགོས་དུས་དགོས་ཅིག་ད་ད་ལྟ་འདུར་བཤད་རྒྱུ་གི་དེ་ཚོ་ད་ནི་ཀུན་བཟང་བླ་མའི་ཞལ་ལུང་དང་ཅིག་མཁན་པོ་ཟླ་ཟེར་རིན་པོ་ཆེ་ཆོས་སྐྱོང་རིན་པོ་ཆེ་སྐུ་མདུན་ལ་ང་རང་འདུར་བེ་ཊི་རི་འདྲ་མིན་ནི་ཅར་ཇི་བྱས་བཞག་རྒྱུ་དེ་ཅར་ཇི་བྱེད་རྒྱུ་དེ་ངས་མ་བཤད་དགོས་རེད་མ་གཏོགས་གི་ང་དེ་རེ་རེ་ཅིག་འདི་ཁོ་རང་གི་རེ་རེ་བཞིན་དུ་ཅིག་ཞལ་རྒྱུན་དང་ཚིག་རྒྱུན་དེ་འདྲ་ཅང་ཡོད་མ་རེད། འོ་ཡ་དེ་ཡིན་དུས་ཀུན་བཟང་བླ་མའི་ཞལ་ལུང་འདྲ་ཡིན་ན་ད་ཅིག་ཏོག་ཙམ་ཅིག་མཁན་པོ་ཟླ་ཟེར་རིན་པོ་ཆེ་གི་ཚར་གཉིས་ཙམ་ཞུས་རེད། དེ་ཡིན་དུས་གང་ཏོག་ཙམ་ཞལ་རྒྱུན་འདི་དེ་ལ་འདི་འདྲ་གསུང་གི་འདུག་ཨ་བསམ་རྒྱུ་ང་ལ་ཅིག་ཡོད་རེད་དེ། འདི་ཚོ་ལ་ང་འདི་རེད་གསུང་རེད་ཟེར་རྒྱུ་ཞུ་རྒྱུ་ཅི་མེད། དེ་མ་ཤེས་ད་མེད་ན་སྐྱོན་ཆ་མི་འདུག་དེ་དཔེ་ཁ་གསལ་པོ་གང་མང་ཙམ་རེད་འདུག་བ། དེ་དཔེ་ཁོ་རང་ཨོ་ཡ་ཁོ་རང་ང་རང་ཚོ་འོམ་ལོ་རོང་སྐད་ཆ་ཐང་མ་སྤྲད་བཞག་གི་ན་ཞིག་ཁྲ་ཆ་ལི་སྤྲད་བཞག་འདུག་དེ་ལས་དང་པོ་བ་ལ་ངན་འགྲོར་འཕེན་པ་ཟེར། ད་ལས་དེ་ལས་དང་པོར་ཟེར་ད་མི་དགེ་བ་གི་དེ་ནི་ངན་འགྲོར་འཕེན་པ། ཡང་དེ་ནས་ལས་དགེ་བ་གི་ནི་འདོད་པའི་གི་བདེ་འགྲོར་འཕེན་པ། ད་མི་དང་ལྷ་ཡུལ་ལ་སྐྱེ་བ། དེ་ནས་གསུམ་པའི་གི་མི་གཡོ་བ་ཟེར་ཏིང་ངེ་འཛིན་ཏག་ཏག་རེད་འདུག་ང་རང་ཟེར་མཁན་ཏག་ཏག་འགྲིག་འདི། གསུམ་པའི་ནི་ཁམས་གོང་མ་གཉིས་ལ་འཕེན་པ་ཟེར། མདང་དགོང་ཅིག་བལྟས་བལྟས་རེད་འདི་ཡང་མི་གཡོ་བ་དེ་ག་འདྲས་ཀྱི་འགྲེལ་བྱ་བའི་ཟབ་རྒྱུ་རེད་མ། ཡ་གི་མགོ་ནས་དེ་ནས་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་པ་གསུམ་རེད། ཡང་ལུང་མ་བསྟན་འདྲ་ཡིན་ནམ་བསམ་གི་རེད་བྱུང་། ད་རེད་མི་འདུག་ང་རང་ཏག་ཏག་བྱུང་འདི་འདུག་གསུམ་པའི་གི་ཁམས་གོང་མ་གཉིས་ཟེར་གཟུགས་ཁམས་དང་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་དུ་འཕེན་པར་བྱེད་དོ། ལས་ཀྱི་དབྱེ་བ་ནི་གོང་དུ་བཤད་པ་བཞིན་ནོ། ད་ལས་ཀྱི་དབྱེ་བ་དེ་དཔེ་མང་པོ་ཡོད་རེད། ད་ཧ་ལས་པ། ལས་ཟེར་མཁན་དེ་ལས་སླ་པོ་ཅིག་ཧ་གོ་རྒྱུ་ཅིག་རྩ་བ་ཉིད་ནས་མ་རེད། ལས་དེ་ཕྲ་བ་ཕྲ་བ་ཡིན་དུས་སྒང་ལ། ཨོ་ཡ་དེ་ནི་ཀིར་པར་ག་ཚོད་ཉེ་བ་ང་རང་ཚོ་འདི་ནང་ལ་ཁོང་ནང་ལ་མངོན་པ་མཛོད་ནང་རེད་དེ། དེ་ནང་ལ་མངོན་པ་མཛོད་ནང་ཡིན་ས་ཡོད། མངོན་པ་མཛོད་མངོན་པ་ཀུན་བཏུས་ནང་ལ་ལས་གཅིག་གིས་སྐྱེ་བ་དུ་མར་འཕེན་པ། ལས་དུ་མ་གིས་སྐྱེ་བ་གཅིག་ལ་འཕེན་པ། ལན་གྲངས་དུ་མར་འཕེན་པ། ལས་མང་པོ་གཅིག་གིས་དེ་ནས་འབྲས་བུ་གཅིག་བསགས་པ། འབྲས་བུ་མང་པོ་གཅིག་ལས་གཅིག་གིས་མེད་པ། ད་དཔེ་མི་གིས་དེ་ལ་མུ་བཞི་བཞག་ནས། དེ་མུ་བཞི་གི་སྒོ་ནས་དེ་ནས་དཔེ་སྐོར་ཞིབ་ཆ་བྱས་ན་ཞེ་པོ་ཅིག་ཟེར་གྱི་ཡོད་རེད། ད་དང་དང་འདི་བསམ་པའི་དན་དང་ཞེ་པོ་ཅིག་ག་ཅིག་ཟ་ག་ཟ་ག་དེ་འོ་གིལ་དེབ་ཅིག་གར་ཅིག་ཀློག་གི་རེད། འོ་གིལ་ཚོ་གི་ཞེ་པོ་ཅིག་ཆ་མི་འདུག་བསམ་པའི་དན་ཟེར་ནས། དངོས་གནས་སྦྱང་གི་ཡིན་ན་ཞེ་པོ་ང་ཚོ་འདུར་ནས་དེབ་བརྒྱ་ཕྲག་མང་པོ་ཅིག་དེ་ནས་ཁོ་རང་པའི་གཞུང་ཆེན་མང་པོ་ཅིག་བལྟ་དགོས་པ་དང་སྦྱང་དགོས་པ་དེ་འདྲ་རེད། ནང་པ་སངས་རྒྱས་པ་ཟེར་མཁན་ཆོས་ཟེར་མཁན་དེ་ལས་སླ་པོ་ཅིག་མ་རེད་ད། འོ་ཡ་གཞུང་བཀའ་པོད་ལྔ་སྦྱང་རྒྱུ་ལ་ལོ་17་འགོར་འདུག་ཟེར། ལོ་17་སྦྱང་གི་ཡིན་ན་ཅེ་ད་རུང་མཐའ་ཆོད་པ་ཅིག་ད་དཀའ་ལས་ཁག་པོ་རེད། ད་ཡིན་ན་ཡང་དངོས་གནས་སྐྱེས་ཐོབ་ཀྱི་ཤེས་རབ་ཡོད་བསྡད་མཁན་འདྲ་བོ་དང་དངོས་གནས་ཀྱི་དེ་འདྲ་ཡིན་ན་ནི་མི་ཤེས། ད་དང་ར་ཅིག་བྱ་ར་བྱེད་རིགས་ཐམས་ཅད་ཀྱི་ཅིག་མང་པོ་ཅིག་རྩོམ་ག་ཅིག་ང་ནི་མགོ་རེ་ན་གི་འདུག་ཨོ་ཡ་ཙ་ར་ཙ་རི་མང་པོ་ཚོ་གང་ཅིག་བར་ད་དེ་ཆ་ཕན་ཐོགས་རྒྱུ་ཟེར་རྒྱུ་ཅིག་ཡོད་མ་རེད། འདི་ནི་ཇི་ནི་མཁན་པོ་ཆོས་རྒྱལ་རིན་པོ་ཆེ་གསུང་གི་འདུག་མཁན་པོ་ཆོས་རྒྱལ་རིན་པོ་ཆེ་གིས་ད་དང་ས་བསྟན་བཅོས་མང་པོ་རྩོམ་དགོས་འདུག་ག་འདྲ་ཡིན་ན་ཟེར། ད་བསྟན་བཅོས་མང་པོ་རྙིང་མ་འདྲ་ཡིན་ན་བསྟན་བཅོས་མང་པོ་རྩོམ་དགོས་ཡོད་མ་རེད་ཨ་གསུངས་འདུག་དཔེ་མི་གི་ཀུན་མཁྱེན་ཆེན་པོ་གི་གཞུང་བསམ་གྱིས་མི་ཁྱབ། མི་ཕམ་རིན་པོ་ཆེའི་གཞུང་བསམ་གྱིས་མི་ཁྱབ་པ་དེ་འདྲ་བཞུགས་བསྡད་པ་རེད། དེ་ཚོ་ཐམས་ཅད་ལ་ལྟ་མཁན་མེད་ནི་ཐ་ལ་ཚུར་རི་ལུས་བསྡད་བསྡད་པ་རེད། ད་གསར་བ་ཅིག་རྩོམ་ནས་གང་བྱེད། ཡ། འཇིག་རྟེན་ཐ་མལ་པའི་རྩོམ་ནས་བྱིན་རླབས་ནི་ཡོད་མ་རེད་གསུངས་འདུག་ཨོ་ཡ་དེ་ནང་བཞིན་ཅིག་དངོས་གནས་ཀྱི་སྔར་གྱི་དེ་ནས་མི་ཕམ་རིན་པོ་ཆེ་དང་ཀུན་མཁྱེན་ཡབ་སྲས་རྣམས་དང་དེ་ནང་བཞིན་གྱི་དཔལ་སྤྲུལ་རིན་པོ་ཆེ་གསུང་སྐྱོར་དེ་ཚོ་ལ་ནི་དངོས་གནས་ཀྱི་དེ་ནས་ཁོར་ཐེ་ཚོམ་ཆོད་པའི་བསྟན་བཅོས། དཔྱད་གསུམ་དག་པའི་བསྟན་བཅོས་བསམ་གྱིས་མི་ཁྱབ་ཡིད་ཆེས་ཆེ་ཆོག་ཆོག་ཨོ་དེ་ནས་བྱིན་རླབས་ཡོད་པ་དེ་རེད། ད་དང་སང་མང་པོ་ཅིག་ཙ་རེ་ཙ་རེ་ཅིག་རྩོམ་བཞག་རྒྱུ་དེ་ཅི་ཅི་ག་དགོས་པ་ཡོད་མ་རེད། ཤོག་གུ་དང་སྨྱུ་གུ་འཕྲོ་བརླག་རེད་གསུངས་འདུག་ཨོ་ད་དེ་ཟེར་མཁན་ནང་བཞིན་ཅིག་ཞིབ་ཞིབ་བྱ་དགོས་པ་ཅིག་ཡོད་མ་རེད། དེ་ཅིག་ཁ་ཤས་ཀྱིས་ནི་ཅིག་ཁར་ང་རང་ཚོ་ན་ཡིན་ཅི་ཟེར་ཡ་འགྲིག་མ་འགྲིག་མང་པོ་བཏང་ནས་ཕ་གི་རྐུ་མ་བརྐུས་ཚུར་བྲིས། ཕ་གི་རྐུ་མ་བརྐུས་ཚུར་བྲིས། དེ་བྱ་ར་ཅི་རེད་མང་པོ་ཞིག་ནི་མི་ཕམ་རིན་པོ་ཆེ་ལ་འདི་གསུང་མཁན་ནང་བཞིན་ཅིག་གིས་དཔའ་རིས་རབ་གསལ་གྱི་དགག་པ་བཏང་ནས་དཔའ་རིས་རབ་གསལ་གྱི་དགག་པ་ བཏང་རྒྱུ་དེ་སྙན་པོ་ཞུ་བ་རེད། ད་དེ་མི་ཕམ་རིན་པོ་ཆེ་ད་དེ་འདྲ་མ་རེད། ད་འོ་རང་རྒྱ་ད་དེ་འདྲ་རེད། བསྟན་བཅོས་མང་པོ་རྩོམ་གི་འདུག་བ། དང་དེ་སང་ཅིག་ཙ་ར་ཙ་ར་མང་པོ་རྩོམ་གི་ཅི་ཟེར། ཁྱོད་མུ་སྟེགས་པའི་གི་ཆེ་འདྲ་བོ་ཅིག་རེད་ཟེར། ཁྱོད་ཆོས་དེ་མུ་སྟེགས་པའི་ཆེ་འདྲ་བོ་ཟེར་ཅི་ཟེར་རེད། སྤྲང་སློང་ཚོ་གྲོང་པ་མགོ་ནས་གྲོང་པ་མཇུག་བར་དུ་རེད་དུས་གང་རི་ཁུག་ཅིག་མ་མེད་རེད་བ། དེ་ཁ་ཤས་ཀྱི་རྩམ་པ་དེ་ཁ་ཤས་ཀྱི་བྲེའུ་དེ་ཁ་ཤས་ཀྱི་ཀོ་ཏེ་དེ་ཁ་ཤས་ཀྱི་དེ་ནས་ཀོ་ར་པར་གྲོ་དེ་དེ་ཐམས་ཅད་སྤྲད་དུས་མུ་སྟེགས་པའི་ཆོས་ཅི་ཅི་ག་མེད་དེ་གིན་ཅིག་རྩམ་པ་རེད་ཟེར་རྒྱུ་མེད་མཁན་འདྲ་བོ་སྤྲད་ཤོག་ཨོ་ད་དང་ད་བསྟན་བཅོས་སུ་མང་ཆེ་དེ་རེད། དེ་ནས་རྐུ་མ་བརྒྱབ། དེ་ནས་རྐུ་མ་བརྒྱབ། དེ་ནས་དེ་ཐམས་ཅད་མར་ཅིག་བྲིས། དེ་རྡོ་ཆག་ལྷུ་དྲུག་ཟེར་མཁན་ཀོ་ར་པར་རྩོམ་འོང་དུས་གང་ལ་རྡོ་ཆག་པ་ཐམས་ཅད་ལྷུ་དྲུག་ཟེར་མཛེས་པོ་རྩ་ནས་ཡོད་མ་རེད། དེ་འདྲ་ཆགས་འགྲོ། རྩོམ་བརྒྱབ་ན་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཀྱི་ཅིག་ཚིག་སྒྲིག་ཙམ་ཅིག་སྙན་སྙན་འདྲ་བོ་ཅིག་ཤ་གོ་ཆོད་པོ་མ་རེད། ད་དོན་དག་རེ་རེ་རྩོམ་གི་དུས་གང་ལ་མགོ་ནས་བརྒྱབ་ཚིག་རེ་རེ་བསམ་བློ་བཏང་ནས་མར་འགྲོ་དགོས་རེད་མ་གཏོགས་ཀྱི་ཅིག་སྙན་པོ་ཨམ་ཅིག་འདུག་ཟེར་ནས་རྩོམ་ག་བྱུང་མ་བྱུང་བརྒྱབ་བསྡད་མཁན་འདྲ་བོ་དང་། ཅིག་ཡ་གི་ནས་བརྐུས་མ་གི་ནས་བརྐུས། དེ་ནས་ཅི་བྱེད་ཀྱི་མི་འདུག་ད་ནི་མི་ཕམ་རིན་པོ་ཆེ་ལ་ཁོང་གིས་གསུང་མཁན་ནང་བཞིན་ཁྱོད་ཀྱིས་དེ་མུ་སྟེགས་པའི་གི་ཆེ་དེ་ནས་ཀོ་ར་པར་མུ་སྟེགས་པའི་གི་ཆེ་ནང་བཞིན་རེད་ཟེར། ཆེ་ཟེར་ན་དུ་ལུ་ཟེར། ང་ཚོ་ཨོམ་ལོ་རང་གི་རྩམ་པ་པགས་པའི་འདྲ་བོ་རེད་ཟེར། ཨོ་ད་དེ་ཟེར་མཁན་ནང་བཞིན་ག་ས་ག་ས་ནས་མར་ཚུར་བསྒྲིགས་ནས་ཅིག་རྩོམ་འདི་ནས་ཅི་བྱས་པ་རེད། ཡ་ངས་ང་ལ་ཡང་ཁྱེད་ཚོར་ཧམ་པ་སྐད་ཆ་མ་ཡིན། དབྱངས་ཐང་རིན་པོ་ཆེ་གིས་ང་ལ་གཞུང་འདི་འདྲ་རྩོམ་ཤོག་ཨ་གསུངས་འདུག་འགྲེལ་པ་འདི་འདྲ་རྩོམ་ཤོག་ཨ། རིན་པོ་ཆེ་ངས་རྩམ་རྩོམ་ཤེས་ས་མ་རེད་ཤིང་། རྩོམ་དགོས་རེད་རྩོམ་དགོས་རེད། མཁན་པོ་ཆོས་སྐྱབས་དང་ཟླ་ཟེར་རིན་པོ་ཆེ་སློབ་མ་རེད། ཅིག་རྩོམ་ན་ཡག་པོ་རེད་གསུངས། དེ་རྩོམ་ཤེས་ས་མ་རེད་རིན་པོ་ཆེ། ཅིག་ང་ཚོ་ལ་དེ་འདྲ་ཡོན་ཏན་ཅིག་ཡོད་མ་རེད། རྩོམ་ཤེས་ས་མི་འདུག་ཤིང་། ཡང་དེ་རིན་པོ་ཆེ་གིས་དེ་རྩེད་མོ་འདྲ་མ་འདྲ་མ་ཁྱོད་ཀྱིས་ཅིག་རྩོམ་ན་ང་དགའ་དགོས་གསུངས་འདུག་ད་རུང་ཨོ་ད་རུང་རིན་པོ་ཆེ་ང་ལ་ངོ་སྤྲོད་ཅིག་ན་དེ་འདྲ་གསུངས་འོང་གསུངས་འདུག་ག་འདྲ་རྩོམ་རྒྱུ་ལས་རྩོམ་ཟེར་མཁན་དེ་ལ་ཅིག་གཞན་དང་མ་འདྲ་བའི་ཁྱད་ཆོས་འབུར་དོད་ཅིག་དགོས་རེད། མངོན་པ་རྩོམ་ན་འདྲ་ཚད་མ་རྩོམ་ན་འདྲ་གང་ཡིན་ན་གཞན་དང་མ་འདྲ་བའི་གི་ཅིག་ཁྱད་ཆོས་འབུར་དོད་ཅིག་ཡོད་ན་རྩོམ་པ་པོའི་ཁྱད་ཆོས་རེད། དེ་ཕ་གི་ནས་ཚེ་དེ་གི་ཅིག་རང་ལ་ཅིག་ཁྱད་ཆོས་འདི་ཡིན་ཟེར་ཚིག་འགྲེལ་ཐབས་ཆག་ཅིག་བརྒྱབ། དེ་གང་ཅིག་བར་དེ་ཅིག་རྩོམ་མ་རྩོམ་ཚིག་འགྲེལ་སུ་ཅིག་གིས་ཐོན་སུ་ཅིག་གིས་རྒྱག་ཤེས་ཀྱི་རེད། དེ་བརྒྱབ་ནས་གང་ལ་ད་རུང་ཡང་དེ་ནི་ད་རུང་ཁ་ཤས་ཅིག་གིས་ནི་དབུ་མ་འཇུག་པའི་འགྲེལ་བ་ད་དེ་འདྲ་ཅིག་འགྲེལ་བ་ཡིན་ད་ངས་གཞུང་བཀའ་པོད་ལྔ་དངོས་གནས་འགྲེལ་བ་ཅིག་བྲིས་ས་རེད། གོ་རིམ་པ་གི་དབུ་མ་འཇུག་པ་ན་10་བྲིས། མི་ཕམ་རིན་པོ་ཆེ་འཇུག་པ་ན་10་བྲིས། རེད་མདའ་བའི་ལྕུག་མ་ཅིག་བྲིས། རྗེ་རིན་པོ་ཆེ་གི་འཇུག་འགྲེལ་དགོངས་པ་དེ་གཅིག་བྲིས་བཞག་ན་འགྲེལ་བ་ཡག་ཏུ་ཚིག་བཀོད་ཡག་ཏུ་བྲིས། གཅིག་ག་ཡོད་མ་རེད་ད། དགེ་ལུགས་ཀྱི་རྗེས་འཇུག་རེད་ཟེར་རྒྱུ་ཡོད་མ་རེད། ས་སྐྱ་གི་རྗེས་འཇུག་རེད་ཟེར་རྒྱུ་ཡོད་མ་རེད། མི་ཕམ་རིན་པོ་ཆེ་བྱ་ར་ཅི་རེད། དེ་ནི་དངོས་གནས་ཀྱི་ཁོ་རང་མུ་སྟེགས་པའི་ཆེ་ནང་བཞིན་ཤོད་འགྲོ་གི་རེད། ད་ཁྱེད་རང་ཚོ་འདིར་མཁན་པོ་སློབ་དཔོན་ཚོ་བསྟན་བཅོས་རྩོམ་དགོས་བསམ་གྱི་དེ་འདྲ་ཁ་བུ་གནམ་ལ་འགྲིམ་བསྡད་དེ་གི་འདིར་འོ་འགྲོ་དེ་བསམ་བློ་ཡག་པོ་གཏོང་མ་གཏོགས་ཅི་ག་ཕན་ཐོགས་མ་རེད། དེ་ཡིན་དུས་གང་དངོས་གནས་ཀྱི་རྩོམ་མཁན་ཅིག་ཡིན་ན་ཅིག་རང་ལུགས་ཐུན་མོང་མ་ཡིན་པ་ཅིག་ཡང་དེ་ལས་རྩོམ་ན་ཡང་དེ་ནི་རྩོམ་པ་དེ་ཡང་ཅིག་དངོས་གནས་ཀྱི་ཅིག་ཅི་ཟེར་བ་ཁྱད་ཆོས་ཡོད་མཁན་ཅིག་ཨོ་ཡ། དེ་འདྲ་བྱུང་ན་ནི་དངོས་གནས་རྩོམ་པ་པོ་གི་དོན་དག་རེད་མ་གཏོགས་དེ་འདྲ་ཅིག་གང་ཡང་མེད་དེ་གི། ཤོག་གུ་འཕྲོ་བརླག་སྨྱུ་གུ་འཕྲོ་བརླག་བྱ་ར་བྱེད་རིགས་མང་ཐག་ཆོད་ཅིག་བྲིས་ནས་གང་བྱེད་པ་རེད། དེ་ཕན་ཐབས་ཅི་ཡང་མ་རེད་བ། ཨོ་དེ་འདྲ་ཟེར་རེད། ཡ་ད་ག་བ་འགྲོ་སོང་། ཡ་ད་ཧ་མ་གོ་སོང་། ཨོ་ཡ། དམ་པའི་ཟེར་ལབ་པ་ད་འདི་ན་ལས་ཀྱི་དབྱེ་བ་ནི་གོང་དུ་བཤད་པ་བཞིན་ནོ། དེས་ན་འཁོར་བའི་གི་རྩ་བ་ཉོན་མོངས་པ་དེ་རང་རྒྱུད་ལ་ནམ་སྐྱེས་པ་ན་གཉེན་པོས་ཟིན་པར་བྱས་ནས་ལྡོག་པ་གལ་ཆེ་བ་སྟེ་ཟེར། ད་ཆ་ང་ཚོ་ནི་ཀློག་ཐུབ་ཀྱི་ཡང་མི་འདུག་ཀློག་གི་ཡང་མེད། དེ་ངས་ཡང་དང་པོ་ཞུ་བ་ནང་བཞིན་རེད། ཅིག་ཁྱད་ཆོས་འདྲ་བོ་ཅིག་དངོས་གནས་ཀྱི་ཅིག་མ་གསལ་བ་གསལ་རྒྱུ་འདྲ་བོ་དང་ཅིག་དེ་འདྲ་གི་ཅིག་ཁྱད་ཆོས་ཅིག་ནི་ང་ཚོ་ལ་བྲི་རྒྱུ་ཁག་གི་མི་འདུག་དེང་སང་གི་འདི་བསྟན་བཅོས་མང་པོ་རྩོམ་བཞག་མཁན་དེ་འདྲ་ནང་བཞིན་བྱས་ནས་ཕ་གི་ནས་སྤྲད་ཚུ་གི་ནས་སྤྲད་དེ་ཚོ་ཐམས་ཅད་ཚིག་ཚིག་ཇི་ག་ཇི་ག་ཡིན་ན་ད་རུང་སྔོན་མ་དང་མི་འདྲ། དེང་སང་ལས་སླ་ཞེ་པོ་འདུག་དཔེར་ན་འདི་ཨི་བུག་སོགས་ལ་དེ་གང་འགྲེལ་བ་བརྒྱ་ཕྲག་ཅིག་འདུག་ཅིག་དེ་གང་ནས་མར་ཅིག་ཏུ་ཏུ་འདྲ་ཅིག་གང་ནས་མར་སྒྲིག་སྒྲིག་འདྲ་ཅིག་འདུག་དེ་གང་ཕན་ཐོགས་རེད། སྔ་དྲོ་རྐུ་མ་བརྒྱབ་ལམ་སང་ཧ་གོ་འགྲོ་རེད། དེང་སང་འདི་AI་གི་ནང་ནས་རྩོམ་གྱི་རྒྱབ་ཡིག་ཐམས་ཅད་དེ་ཁོ་ཚོ་གི་བརྟག་དཔྱད་བྱེད་དུས་ཀ་ཧ་གོ་འགྲོ་འདུག་སོ། ནེ་པ་ལི་གི་ཏི་རི་བྷུ་ཝན་ཡུ་ནི་ཝར་སི་ཊི་གི་དེ་ནས་དེའི་ནང་ལ་ཅིག་བལྟས་དུས་སྒང་ལ་ཐེ་སིས་སུ་ཐམས་ཅད་ཀྱི་AI་ལ་བྲིས་བཅུག་ཨོ་བལྟས་བཞག་དུས་སྒང་ལ་དེ་པཱ་སི་ཆགས་འདུག་མི་མང་པོ་ཅིག་པཱ་སི་ཆགས་འདུག་གཤམ་ཅིག་ལྟ་དུས་སྒང་ལ་AI་ཧ་གོ་མཁན་གྱི་དེ་ནས་མི་ཞིག་རི་སར་ཆི་ཅིག་བཏང་དུས་སྒང་ལ་ཐམས་ཅད་རྐུ་མ་རྒྱབ་རྒྱུ་ཐམས་ཅད་ཕེལ་བཏང་བཞག་འདུག་ཨོ་དེ་རེད། ཨོ་ཡ་དེ་དེང་སང་རྩོམ་རྒྱག་རྒྱུ་དེ་ནས་ལྷག་པར་དུ་AI་ཡོད་སྲིད་སྒང་དབུ་མ་འཇུག་པའི་འགྲེལ་བ་ལས་སླ་པོ་རྩོམ་བཏང་ས་རེད་ད། ཨོ་ཚིགས་བཅད་གཅིག་ལབ་ཁོ་ལ་པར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 ་འགྲེལ་བ་རྒྱོབ་ལབ་ད་ཁོས་རྒྱག་འོང་ཟེར། དེ་དེ་གོ་མ་འགྲིག་བསྟན་བཅོས་ཡིན་ཟེར་འགྲིག་གི་རེད་པས། འགྲིག་གི་མ་རེད་པ། ཨོ་ཡ་དེ་དེ་ཅེ་རྩོམ་རྒྱག་གོ་ཆོད་ཀྱི་མ་རེད། གཅིག་དེ་རེད། གཉིས་སུ་བསམ་པ་ཡིན་ན་ཁྱེད་རང་ཚོ་ཐམས་ཅད་ཡིན་ན་ཁ་ཤས་ཁ་ཤས་རྩོམ་མཁན་བསམ་མཁན་དེ་འདྲ་ཡོད་འགྲོ། རྩོམ་མཁན་བསམ་མཁན་དུ་ད་འདང་ར་དཔེ་མི་གི་སྐད་གྲགས་གཅིག་ཞིབ་འཇུག་ཚོགས་པ་གཅིག་ཞིབ་འཇུག་གཉིས་སུམ་ཅུ། ང་འཇིགས་ཡང་འཇིགས་ཇོ་བོ་རིན་པོ་ཆེ། ཨོ་ཡ་ཅིག་བི་མ་མི་ཏྲའི་འཇམ་དཔལ་མཚན་བརྗོད་ལ་འཇིགས་འཇུག་རེད་ཟེར། དབུ་མ་རྩ་བ་ཤེས་རབ་ལ་ཞིབ་འཇུག་རེད་ཟེར་མཁན་འདྲ་བོ་ད་གང་རེད་བ། ད་དེ་ག་ཚོད་རིགས་གཏེར་ལ་ཞིབ་འཇུག་ཡིན་ན་ད་དེ་འདྲ་དངོས་གནས་ད་དེ་འདྲ་ཞིབ་འཇུག་བྱེད་མཁན་གྱི་ཤེས་ཚད་མཐོ་བོ་ཅིག་ང་ཚོ་བོད་ལ་ཨེ་ཡོད། ད་ངས་ནི་བསམ་བློ་དང་དཀའ་ལས་ཁག་པོ་ཡིན། དཀའ་ལས་ཁག་པོ་ཁག་པོ་རེད་འོ་ཟེར་མཁན་འདྲ་བོ་དེ་འདྲ་རེད། དེ་ཡིན་དུས་ག་ད་ཡིན་པའི་ཆ་ཞོག་ཞོག་འོ་ད་དེ་འདྲ་དགོས་རེད་མ་གཏོགས་ཅིག་ཅི་ཅི་ག་མེད་པ་ན་ཡར་འགྲིག་མར་འགྲིག་བསྟན་བཅོས་ཐམས་ཅད་ཡ་གིར་ཡར་འགྲིག་མར་འགྲིག་དེ་འདྲ་ཁོ་ར་ཕར་ཐམས་ཅད་པ་ས་པོ་སེ་དེ་བླུན་པོ་གི་དེ་ང་རང་ཚོ་ཡིན་ན་སྤྲང་སློང་གི་ ཆེ་ནང་བཞིན་བྱས་ན་ཅང་ཕན་ཐབས་ཅང་ཡོད་མ་རེད། དེ་ཡིན་དུས་ངས་ཡང་དང་རིན་པོ་ཆེ་ངས་རྩོམ་ཐུབ་ས་མ་རེད་ཞུ་ཡིན། རྩོམ་ཐུབ་ས་ཡང་མ་རེད། དངོས་གནས་ཀྱི་ཁྱད་ཆོས་ཡོད་རྩོམ་ཤེས་ས་ཡང་མ་རེད། ཡོན་ཏན་ཡང་ཡོད་མ་རེད། ཁོང་རང་ང་ལ་ཅིག་དགའ་དགའ་རེ་སོང་ནས་ཅིག་མཁན་པོ་གཙོ་བོ་མཁན་པོ་ཟླ་ཟེར་རིན་པོ་ཆེ་དང་ཆོས་སྐྱབས་རིན་པོ་ཆེ་ལ་བསྟོད་སྒྲ་ཡིན་ས་རེད། ཁྱོད་ཟླ་ཟེར་དང་དེ་ནས་ཆོས་སྐྱབས་གཉིས་ཀྱི་སློབ་མ་ཡིན་དུས་གང་ལ་རྩོམ་ན་ཁྱོད་འདྲ་བོ་མི་རྩོམ་དགོས་རེད། ང་དགའ་གོ་ཡིན་ནས་གསུངས། ད་རང་ཁོ་རང་ཕ་ཡུལ་སྐད་ཟེར་ན་ཁྱོད་ཀྱིས་ཅིག་རྩོམ་བྱུང་ན་ང་དགའ་གོ་ཡིན་ནས་ཅིག་གསུངས་འདུག་སྟེ། དེ་ཁོང་དགའ་ནས་ངས་རྩོམ་ག་བྱས་ན་ཞབས་འདྲེན་བཞག་གི་རེད་བ། སང་ཉིན་ལྟར་ཞབས་འདྲེན་ལུང་པ་གང་བཞག་གི་རེད། དེ་དེ་ལྟ་བུ་རེད། ཡ་ད་ཅིག་སྐད་ཆ་ཁྱད་མཚར་ཅིག་བཤད་རྒྱུ་འདུག་ད་གཡུག་ཤོག་དམ་པས་ཟེར། ཉོན་མོངས་སྐྱེ་ཚེ་གཉེན་པོ་མ་སླེབས་ན། ཆོས་ཀྱི་དགོས་པ་སྟོར་རོ་དིང་རི་བ་ཟེར། ཕ་དམ་པ་སངས་རྒྱས་ཀྱིས་ཞེ་སྡང་ང་རྒྱལ་སྐྱེ་དུས་གང་ལ་ཆོས་དགོས་རེད། ཨོ་ཡ། དེ་ལྟ་བུ་ཅིག་རང་གི་གཉེན་པོ་དེ་སླེབས་པ་དགོས་རེད་མ། དེ་མ་ལ་ཕན་ཐོགས་མ་རེད་ལབ་པས། ཆོས་མང་པོ་བྱས་ཤི་མ་རེད། བཛྲ་གུ་རུ་མང་པོ་བཏོན། སྒོམ་མང་པོ་བརྒྱབ། ལོ་གསུམ་བསྟེན། ཞེ་སྡང་ང་རྒྱལ་ཐམས་ཅད་དཀར་པ་ར་དཀར་མེ་འབར་མཁན་ཆུ་ཁོལ་མཁན་ན་ཡིན་ཕྱིན་གང་ཕན་ཐོགས། ཕན་ཐོགས་མེད་ཞེས་གསུངས་སོ་ཟེར་རེད། ཡ། ད་དེ་རིང་ཡང་ཚར་མདོག་མ་བྱས་མ་སོང་། འདི་མ་ཤི། ང་། ཨོ་ཧོ་ཧོ། ད་གསུམ་བཞི་ཚར་དགོས་འདུག་ད་ཅི་ཚར་ས་རེད་བས། འདི་མ་མང་པོ་འགྲོ་ཚར་སོང་ཨ། ཡ་ད་དེར་གཉིས་པ་སྡུག་བསྔལ་གྱི་བདེན་པ་ནི་གསུངས་རེད། ད་སྡུག་བསྔལ་གྱི་བདེན་པ་ནི། ཡ། རྒྱུ་ཀུན་འབྱུང་། རྒྱུ་ཀུན་འབྱུང་སྟེ་ཉོན་མོངས་པ་དུག་གསུམ། ད་འདོད་ཆགས་ཞེ་སྡང་དང་དེའི་གི་དེ་ནི་སྡུག་བསྔལ་གྱི་ལས་ཀྱི་འབྲས་བུ་ཁམས་གསུམ་འཁོར་བའི་གི་གནས་སུ་འཁྱམས་ནས་ཟེར། འགྲོ་བ་རིགས་དྲུག་གི་ལས་དང་དུ་ད་ཁ་སང་འབྲེལ་ཟེར། འགྲོ་བ་རིགས་དྲུག་ལས་དང་སྡུག་བསྔལ་བར་མེད་དུ་སྤྱོད་པས་རྟག་ཏུ་མནར་ཞིང་ཉམ་ཐག་པ་སྟེ། ལུང་རྣམ་འབྱེད་ལས་གསུངས་རེད། མི་གཙང་འདམ་ན་དྲི་ཞིམ་མེད་ཟེར་བ། ད་མི་གཙང་སྐྱག་པ་ནང་གཅིན་པ་བཏང་ས་དྲི་མ་ཞིམ་པོ་ཅིག་ཡོད་མ་རེད་པ། དེ་བཞིན་འགྲོ་དྲུག་བདེ་བ་མེད། འགྲོ་བ་རིགས་དྲུག་ག་བ་སྐྱེས་ན་ཡང་སྡུག་བསྔལ་ཁ་རྐྱང་གི་རང་བཞིན་མ་གཏོགས་ཡོད་མ་རེད། སྡུག་བསྔལ་བདེ་བ་ཡོད་མ་རེད་གསུངས་རེད། འབར་བའི་མེ་འོབས་ནི་བསིལ་བ་མེད་ཟེར། མེ་འབར་ས་ནང་ལ་གྲང་མོ་ཅིག་བསིལ་བོ་ཅིག་ག་ནས་ཡོད། སྒྲིབ་པ་དག་ན་དགའ་བ་མེད་ཟེར། ད་ཁམས་གསུམ་འཁོར་བ་ནང་སྐྱིད་པོ་ཅིག་ཡོད་མ་རེད། དགེ་འདུན་ཆོས་འཕེལ་གྱི་གསུང་སྐྱོར་དུ་ང་ཞག་དང་ཞག་དང་ང་རང་དྲན་གྱི་ཡོད། དེས་ན་སྐྱིད་སྐྱིད་བདེ་བའི་འཇིག་རྟེན་དེ། མྱོང་ན་རང་རང་སྐབས་ཀྱི་སྡུག་བསྔལ་རེད་ཟེར། ད་ཅིག་དཔོན་པོ་ཆེན་པོ་བལྟས་ན་དཔོན་པོ་ཆེན་པོ་ཡི་དཔོན་པོ་ཆེན་པོ་སྐྱིད་པོ་ཅང་མི་འདུག་ཕྱུག་པོ་ཆེན་པོ་ལ་ཕྱུག་པོ་ཆེན་པོ་ལ་སྐྱིད་པར་ཕྱུག་པོ་ཆེན་པོ་མཐོང་སོང་ན་སྐྱིད་པོ་ཅང་མི་འདུག་ང་ལ་ཡང་ཅིག་ཞེ་པོ་ཞེ་པོ་ཉམས་མྱོང་མེད་རེད་དེ། ང་འཛམ་བུ་གླིང་ལ་ཕྱུག་པོ་འདྲ་བོ་དང་རྫིག་པོ་ཆེན་པོ་ཁ་ཤས་ཁ་ཤས་ཐུག་སོང་ད། ཉི་མ་དང་པོ་མཐོང་དུས་སྐྲ་ཡི་རྒྱབ་སུར་རྒྱབ་དཔེ་མི་གི་རྫིག་པོ་ཅིག་ཀར་ཞེ་པོ་ཅིག་སླེབས་ཟེར། ཞག་པོ་དྲུག་བདུན་ཅིག་ནས་སྐད་ཆ་ཅིག་དྲིས་དུས་གང་ལ་ཅ་སྡུག་བསྔལ་གྱི་དེ་འཁོར་བར་འབོད་དེ་འདུག་ཨོ་དེ་ན་ཕྱུག་པོ་ཆེན་པོ་ཚོ་ལ་དེ་དཔོན་པོ་ཆེན་པོ་ཚོ་ལ་དེ་འདྲ་རེད་འདུག་ཨོ་ཡ་དེ་ཡིན་དུས་གང་ཉོ་རང་གི་ཅིག་དེ་ས་ཆ་སླེབས་སོང་ན་ཅ་སྐྱིད་བཏང་རྒྱུ་ཅང་མི་འདུག་ཁོ་རང་ཐམས་ཅད་ལ་སྡུག་བསྔལ་རེད་རེད། སྡུག་བསྔལ་དེ་ཅུང་མ་རྣམ་པ་མ་འདྲ་བ་འདུག་ཨ། ཁ་ཤས་ལ་རྒྱུ་མེད་པའི་སྡུག་བསྔལ། ཁ་ཤས་ན་བའི་སྡུག་བསྔལ། ཁ་ཤས་ལ་ཅིག་བཟའ་ཚང་མི་འགྲིག་པའི་སྡུག་བསྔལ། བཟའ་ཚང་བུ་ཕྲུག་ཁ་མི་ཉན། ད་སྡུག་བསྔལ་དེ་ཅིག་རྣམ་པ་འདྲ་མིན། སྤུ་གུ་ཁ་མི་ཉན་སྡུག་བསྔལ་འདྲ་བོ། ཚོང་ནོག་འདྲ་བའི་སྡུག་བསྔལ་འདྲ་བོ། མིག་སེར་ཕྲག་དོག་གི་སྡུག་བསྔལ་འདྲ་བོ་ནི་ད་དེ་འདྲ་རེད་འདུག་དེ་ཁར་བར་ཁྱད་མཚར་པོ་ཁྱད་མཚར་པོ་དེ་འདྲ་འདུག་བ། ཡ་དེ་ནི་འཛམ་བུ་གླིང་འདི་ལས་ཆུ་ག་མེད་རེད་ཟེར་མཁན་འདྲ་བོ་ཅིག་དེ་རྗེས་མཚན་གང་གཉིད་མི་འགྲོ། གཉིད་མིན་ཁ་རྐྱང་སེ་ཨ་རག་ཁོ་རྐྱང་བསྡད་བསྡད་མཁན་དེ་འདྲ་མཐོང་རྒྱུ་འདུག་བ། ཨོ་ཞེས་པ་ལྟར་རོ། མདོར་ན་སེམས་ཅན་ཐམས་ཅད་སེམས་ཀྱི་རང་བཞིན་འོད་གསལ་བ་ནི་དེ་བཞིན་གཤེགས་པའི་སྙིང་པོ་ཡིན། ད་བདུན་ཅུ་པོ་ཡར་ཡར་ཁྲིད་འོང་འདུག་ད། ཨོ་ཡ་ད་སེམས་ཀྱི་རང་བཞིན་འོད་གསལ་བ་ནི་དེ་བཞིན་གཤེགས་པའི་སྙིང་པོ་སྟེ་གསུངས་པ་རེད། དེ་བཞིན་གཤེགས་པ་ཡིན། ད་སེམས་ཐམས་ཅད་ལ་སེམས་ཅན་ཐམས་ཅད་ལ་བདེ་གཤེགས་སྙིང་པོ་ཡོད་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་རིག་འོད་ཅན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ནི་ཟེར་མཁན་མདོ་མཚན་ཉིད་ཐེག་པ་ལྟར་དུ་བཤད་ན། ཏིལ་འབྲུའམ་ནི་ཡུངས་འབྲུ་ལྟར། སྔགས་ནང་ལ་དེ་ལྟ་བུའི་གི་སྙིང་པོ་ཡོད་ཀྱང་ཚུལ་བཞིན་མ་ཡིན་པར་ཡིད་བྱེད་ཀྱིས་རྣམ་པར་རྟོག་པའི་གློ་བུར་བའི་གི་དྲི་མས་མྱོང་བར་གྱུར་ཞིང་ཟེར་ལ། ད་དེ་ཚོ་གི་དེ་ནི་ཧ་མ་གོ་ནས། ཚུལ་བཞིན་མ་ཡིན་པའི་རྟོག་པ་ཟེར་ཏེ་དུང་དཀར་པོ་ལ་སེར་པོ་མཐོང་བ་ནང་བཞིན། ཨོ་ཡ་མི་གཙང་བ་ལ་གཙང་བར་དང་ཚུལ་བཞིན་མ་ཡིན་པ་ཟེར་གནས་ལུགས་དང་མི་མཐུན་པའི་གི། ཨོ་ཡ་དེ་ནི་ཐག་ཁྲ་ལ་སྦྲུལ་དུ་མཐོང་བ་ཐམས་ཅད་ཚུལ་མ་ཡིན་པའི་གི་རྟོག་པ་ཟེར། དེ་ཀུན་ནས་ཟེར་བསླང་བའི་གི་ཟག་པ་དང་བཅས་པའི་གི་ལས་ལ་སྤྱད་པས་ཟེར། ད་དེ་ལ་དངོས་པོར་འཛིན། དངོས་པོར་འཛིན་པ་དེ་གི་དེ་ནི་ལས་བསགས་ནས་འཁོར་བའི་གི་ཕུང་ཁམས་སྐྱེ་མཆེད་རྣམས་གྲུབ་སྟེ། ཕུང་པོ་ལྔ་དང་ཁམས་18ཀྱི་སྐྱེ་མཆེད་12ལ་སོགས་པ་རྣམས་ཡང་གྲུབ་རེད་གསུངས་རེད། ད་འདི་ཚོ་ཐམས་ཅད་ལ་ལུང་མང་པོ་དྲངས་ཀྱི་འདུག་ཡ། ང་རང་ས་ར་ཧ་གི་གསུང་མཁན་ནང་བཞིན་ཅིག་གིས་དེ་ནི་ཅི་གསུངས་རེད། ད་ལུང་མང་པོ་མ་དྲངས། ད་མང་པོ་དུས་ཚོད་རྫོགས་ར། རྒྱུད་བླ་མ་ལས། ཚུལ་བཞིན་མ་ཡིན་ཡིད་བྱེད་ཀྱིས། ལས་དང་ཉོན་མོངས་རབ་ཏུ་སྐྱེ། ལས་དང་ཉོན་མོངས་ཆུ་ལས་ནི། ཕུང་པོ་ཁམས་དང་སྐྱེ་མཆེད་འབྱུང་། ཞེས་སོ། ད་འདི་ཚོ་ལུང་འདྲེན་འདྲ་བོ་ཅིག་འདིའི་ལུང་འདྲེན་འདི་དཔེ་མི་ཡག་པོ་རེད། ང་རང་ཚོ་ཉོན་མོངས་སྐྱེ་སྟངས་ཚོ་ཡང་མངོན་པ་མཛོད་ནང་གང་སོང་ན། མངོན་པ་མཛོད་ནང་གང་རེད། ཕྲ་རྒྱས་སྤང་བ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་གྱི། ཚོགས་པ་ལ་ནི་ཉོན་མོངས་སྐྱེ། གསུངས་འདུག་ད་དེ་ནང་བཞིན་ཉོན་མོངས་དེ་ཉོན་མོངས་སྐྱེ་བའི་དབང་གིས་དེ་ནི་ ཁམས་གསུམ་འཁོར་བ་གི་དེ་གནས་ཐམས་ཅད་བསྐྲུན་པ་དེ། དེའང་ལས་མི་དགེ་བ་དང་དགེ་བའི་གི་ཁྱད་པར་གྱིས་ངན་སོང་དང་བདེ་འགྲོ་སོ་སོའི་གི་ཕུང་པོར་གྲུབ་སྟེ། རིན་ཆེན་ཕྲེང་བར་ཟེར། མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དུ། དགེ་བས་བདེ་འགྲོ་ཐམས་ཅད་དེ། རྣམ་པ་ཀུན་ཏུ་བདེ་བ་དག། ད་ངས་འགྲེལ་ཚར་སོང་། ད་ཡི་གེ་མི་དགེ་བ་བྱས་ན་ནི་ཡ་དེ་ནི་སྡུག་བསྔལ་འབྱུང་གི་རེད། ཡ་དེ་ནི་རྒྱུ་མི་དགེ་བའི་དབང་གིས་ནི། རྒྱུ་དགེ་བའི་དབང་གིས་ནི་བདེ་འགྲོ་ཐོབ་གི་རེད། ད་ཁ་སང་མདང་ཁར་ཉིན་ནས་བཤད་ཅིག་རེད། ད་ལྟ་བཤད་ཅིག་རེད། གཅིག་པ་རེད། དེ་རང་རེད། ཨོ་ཡ་དེ་ཡིན་དུས་རྗེས་སུ་ད་དེ་ན་སྔར་བཤད་པའི་གི་འཁོར་བའི་གི་ཉེས་དམིགས་ཀྱིས་བསྐུལ་ནས། ད་འཁོར་བ་ལ་སྡུག་བསྔལ་ག་ཚོད་འདུག་རིགས་དྲུག་གནས་སུ་བདེ་བ་འོ་མི་འདུག་བ། དེ་དམྱལ་བ་ཡི་དྭགས་དུད་འགྲོ་རང་སོ་སོ་གི་སྡུག་བསྔལ་རེད། དེ་ལྟ་བུ་ལ་བསམ་ནས་དེ་ནས་ཉེས་དམིགས་ཀྱིས་སེམས་བསྐུལ་ནས། ཨ་ཙི་ཁམས་གསུམ་འཁོར་བ་ལ་ཅ་སྙིང་པོ་མི་འདུག་ཨ་བསམ་ནས། ཨོ་ཡ་དེ་ཡིན་དུས་གང་ལ། ཡ་ད་དེ་འདྲ་རེད། ཨོ་ཡ་དེ་ཡིན་དུས་གང་ལ། མི་དགེ་བ་ལས་སྡུག་བསྔལ་བྱུང་། དེ་བཞིན་ཡང་། དགེ་བའི་ད་བྱས་ན་དེ་རྣམ་པ་ཀུན་ཏུ་བདེ་བ་དག་ཅེས་སོ། དེས་ན་སྔར་བཤད་པའི་འཁོར་བའི་གི་ཉེས་དམིགས་ཀྱིས་བསྐུལ་ནས་དགེ་བའི་གི་ལས་ལ་སྤྲོ་ཤུགས་ཆེན་པོས་ཡིད་དྲངས་ཏེ་ཅི་ནུས་སུ་འབད་པར་བྱ་སྟེ། སྤྱོད་འཇུག་ལས། ཡིད་ལ་བསམ་པའི་དགེ་བྱས་པས། གང་དང་གང་དུ་འགྲོ་འགྱུར་བ། དེ་དང་དེར་ནི་དགེ་བ་དེས། འབྲས་བུའི་ཡོན་གྱིས་མངོན་མཆོད་འགྱུར། ཞེས་གསུངས་པ་བཞིན། ད་དེ་ཚོ་ཐམས་ཅད་འགྲེལ་ཚར་སོང་ཡ། ཡ་ད་དེ་བྱས་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་བྱས། སྡུག་བསྔལ་བདེན་པ་དེ་ད་སྣོད་ཀྱི་འཇིག་རྟེན་བཅུད་ཀྱི་འཇིག་རྟེན་ཐམས་ཅད་དེ་དེ་ནི་གང་དེ་རེད། ད་དེ་ལ་དེ་ནི་སྐྱེ་མཆེད་ཀྱི་རྒྱུ་ནི་ཀུན་འབྱུང་རེད། ལས་དང་ཉོན་མོངས་པ་རེད། ད་ལམ་བདེན་ཟེར་གསུམ་པ་ལམ་བདེན་བཤད་དགོས། ལམ་བདེན་འདི་བཤད་པ་དེ་གང་རེད་ཟེར་ན། ད་དངོས་གནས་ཁོ་རང་རྒྱུད་བླ་མ་ཚོ་ནང་བཤད་ན་ལམ་བདེན་དེ་ལ་དབྱེ་བ་མང་པོ་རེད། མངོན་པ་མཛོད་དང་ལམ་བདེན་དེ་ལ་ཡ་དེ་ནས་མང་པོ་ཅིག་བཤད་རྒྱུ་རེད། ད་དེ་ཚོ་འདྲ་མི་འདྲ་མང་པོ་བཤད་བཞག་ན་ང་ཚོ་ཚར་རྒྱུ་ཅང་མེད་རེད། གསུམ་པ་ལམ་གྱི་བདེན་པ་ནི། རྒྱུ་ཡི་རྐྱེན་ནི་ཟེར་རིགས་ཡིན་ལ་ཟེར། ད་རྒྱུ་ཡི་རྐྱེན་ནི་རིགས་ཡིན་ལ། བདག་པོའི་རྐྱེན་ནི་བླ་མ་དམ་པ་ཡིན་ཏེ་ཟེར། ང་རང་ཚོ་འདི་ནང་ལ་ལམ་ལ་ལམ་རིགས་སྒྲུབ་པ་ངེས་འབྱིན་ནོ་ཟེར། ད་བདེན་པ་བཞི་ན་ལམ་དང་རིགས་པ་སྒྲུབ་པ་དང་ངེས་འབྱིན་བཞི་ཡི་དེ་ནས་ལམ་གྱི་མཚན་ཉིད་ཀོ་དེ་རེད། ད་དེ་ལྟ་བུའི་གི་རྒྱུ་དེ་ལ་དེ་ནས་ག་རེ་བར་དེ་རེད། ད་འདི་རུ་གང་གསུངས་རེད་ཟེར་ན། ལམ་ནི་རྒྱུ་ཡི་རྐྱེན་ནི་ཟེར་ན་རིགས་ཡིན་ལ་ཟེར། རྒྱུ་ཡི་རྐྱེན་ནི་རིགས་ཡིན་ཟེར་ན་རིགས་ཟེར་མཁན་འདི་བདེ་གཤེགས་སྙིང་པོ་ལ་གོ་དགོས་རེད། བདེ་གཤེགས་སྙིང་པོ། བདག་པོའི་རྐྱེན་ནི་བླ་མ་ཡིན་ཏེ། ད་བླ་མ་གིས་དེ་ནི་ལམ་ཐམས་ཅད་ངོ་སྤྲད་ནས། འོ་ཡ་དེ་ནི་ལམ་སྒོམ་སྟངས་དང་སྡིག་པ་སྤང་སྟངས་འཁོར་བའི་གི་གནས་སུ་ལྡོག་ཐབས་དང་གཙོ་བོ་བསྟན་ན་བླ་མ་ནི་བདག་པོའི་རྐྱེན་རེད་ཟེར། དངོས་གནས་རེད་རེད་བ་ཡ། ད་ང་ཚོ་ཡང་འདིར་ཡ་ཅིག་འཁོར་བ་ལས་ལྡོག་བསྡད་པ་དེ་འདྲ་ད་ཅང་མ་རེད་དེ། འཁོར་བའི་གི་ཉེས་དམིགས་ཅུང་མ་ཅིག་རང་གིས་ཧ་གོ་ཤེས་ཡ་ཅིག་དང་ཁྱེད་ཚོ་ལ་ཡང་སྟོན་ཤེས་པ་དེ་གཙོ་བོ་ངའི་རྩ་བའི་བླ་མ་མཁན་པོ་ཟླ་ཚེ་རིན་པོ་ཆེ་དང་ཆོས་དབྱིངས་མཁན་པོ་ཆོས་རྒྱལ་རིན་པོ་ཆེ་བཀའ་དྲིན་ལ་བརྟེན་ནས་ང་རང་གིས་ཡ་ཅིག་ཧ་གོ་རྡོག་རྡོག་ཁྱེད་ཚོ་ལ་འདིར་མག་རྟགས་རྒྱག་རྡོག་རྡོག་བདག་པོའི་རྐྱེན་བླ་མ་རེད་འདུག་བ་དེ་རེད། ཨོ་ཡ་དེ་ཡིན་དུས་རྒྱུའི་རྐྱེན་ང་རང་ལ་ཡོད་རེད། ཨོ་ཡ་བདེ་གཤེགས་སྙིང་པོ་ཡོད་རེད། བྱང་ཆུབ་ཀྱི་སེམས་ཅན་ང་རང་གི་རྒྱུད་ནས་སྐྱེ་རྒྱུ་ཅིག་ཡོད་རེད། དེ་ལྟ་བུའི་བདག་པོའི་རྐྱེན་ནི་བླ་མ་དམ་པ་སྟེ། དེས་བསྟན་པའི་གི་དོན་ཉམས་སུ་བླང་བས་བླ་མའི་གི་གསུང་སྐྱོར་ཐམས་ཅད། ད་སྤྱིར་བཏང་བླ་མ་ཐམས་ཅད་བཀའ་དྲིན་ཆེ་བོ་རེད། ད་ལྷག་པར་དུ་མཁན་པོ་ཆོས་རྒྱལ་རིན་པོ་ཆེ་དེ་གི་གཅིག་སྐུ་མདུན་ཅིག་སླེབས་དུས་སྒང་ལ། འོ་རང་པགས་པོ་ལ་འཁོར་བར་སྐུ་ཉིད་བཅུག་ནས་གཉིད་བཏང་གི་ནང་བཞིན་འཁོར་འདར་དུ་རེ་བཏང་བཏང་སོང་ང་ཚོ། མཁན་པོ་ཟླ་ཚེ་རིན་པོ་ཁྱོད་མཁན་པོ་ཆོས་རྒྱལ་སྐུ་མདུན་དུ་ཆོས་ཅིག་ཞུས་གསུངས་འདུག་དེ་ནས་ང་ཐུར་མཁན་རིན་པོ་ཆེ་ཆོས་རྒྱལ་ཅིག་གསུངས་ཟེར། ད་ཞག་པོ་གཉིས་གསུམ་ཅིག་ད་དཔེ་ཁར་གདོང་པ་ཚོ་ཁར་པར། ཤའུ་ནང་བཞིན་བྱས་སོང་དམར་པོ། ཡ་བཀའ་བཀྱོན་ག་ཡང་གནང་དེ་དེ་ཕོག་པོ་ཞུ་འདུག་ཨོ་དེ་ལྟ་བུ་རེད། བསྟན་པའི་གི་དེ་ནི་དོན་ཉམས་སུ་བླང་བ་ལས་འབྱུང་བའི་ཕྱིར་དང་། གཞི་ཇི་ལྟ་བ་བཞིན་ཟེར་རྟོགས་པ་སླ་བར་རག་ལས་པའོ་ཟེར། ན་ནིང་ང་ལ་མཁན་པོ་ཆོས་ཀྱི་བཀའ་བཀྱོན་མ་དེ་མ་གཞི་ཐ་བའི་ལུང་པ་ལ་བླ་མ་འདྲ་མིན་ལ་འཛུགས་རེད། སྡེ་དགེ་ནས་ཡིན་ཟེར་གྲྭ་པ་གཉིས་གསུམ་ཞིག་འདུག་དེ་ང་ཚོ་ཐུག་སོང་། དེ་ང་ནི་སིང་ག་པུར་ནས་ད་ལྟ་ཁོའི་མིང་ལ་ང་རང་ཚོ་ཨ་ཚེ་སྟོབས་ཀྱི་བུ་ཁོའི་མིང་གང་ཡིན་གོ། ཁོའི་མིང་གང་ཡིན་གོ་དེ། ཅི་རོ་ཁོའི་མིང་། ཤཱཀྱ། ཁོ་ང་ལ་སྙིང་རྗེ་སྦྱིན་བདག་ཅིག་ངོ་སྤྲད་ག་བྱས་སོང་། སྦྱིན་བདག་ཁོ་ཨའུ་ཟི་ཡག་པོ་ཅིག་ཡིན་ས་རེད། ད་ཤེའུ་ཤེའུ་ཤ་འདི་ང་ལ་ད་ཕན་ཆ་ཆུ་ཐོག་མ་སོང་སྟེ། དེ་ཕན་དེ་ང་ངོ་རེད། དེ་ང་ཚོ་སྟོབས་ཆེ་རེད་དེ་ཅེ་མོ་ང་ལ་ཅིག་སྒོར་མོ་སྟོང་ཁ་ཤས་རེ་ཅིག་སྟེར་སོང་། དེ་ཤ་ནི་མོ་སིང་ག་པུར་ནས་ཚུར་འདི་ལ་ཡོང་གི་ཡིན་ཟེར་གོ། ཐའེ་ཝན་ལ་ཡོང་གི་ཡིན་ཟེར། ང་ཡི་ཐའེ་ཝན་ལ་འདུག་དེ་ཐའེ་ཝན་ལ་ཐུག་ཡིན། ཐའེ་ཝན་ལ་ཐུག་དུས་སྒང་ལ་ནི་ཁོ་ཤ་ལ་ནི་སྡེ་དགེ་གི་གྲྭ་པ་རེད། སྡེ་དགེ་ཞིག་ཡིན་ས་རེད། གྲྭ་པ་འདྲ་གཉིས་སུ་ཁམས་པའི་གྲྭ་པ་གཉིས་གསུམ་ཞིག་འདུག་དེ་ཤ་ལ་དེ་ང་ཤ་ལ་དེ་དུས་སུ་ཡིན་ད་དགེ་འདུན་ནི་ཡོད་ས་ཡོད་དེ་གཅིག་གཉིས་བྱས་ཏེ་ང་ཚོ་ཐམས་ཅད་ཟ་ཁང་ཟིན་དེ་རྒྱ་མི་དེ་རྒྱུ་དེ་འདྲའི་བླ་མ་གྲྭ་པ་མང་པོ་འཛོམས་ས་ང་འགྲོ་གི་མ་རེད། ད་མོ་དེ་འདྲའི་གྲྭ་པ་ཡོད་ཟེར་གི་མི་འདུག་དེ་སོང་ཡིན། དེ་ང་ཚོ་ཟ་ཁང་ནང་ཁ་ལ་དེ་གྲྭ་པ་གསུམ་འདུག་གྲྭ་པ་གསུམ་ཉམས་ཚང་དཔེ་བྱེད་དེ་གིན་དེ་ཨ་རི་གོ་མ་རི་གོ་ཨ་རོ་ཟེར་གིན་འདྲ་ཞིག་དེ་རེད་འདུག་དེ་ཁོ་ཚོ་གསུམ་དེ་ང་ཚོ་ཡང་ཁ་ལག་ཟེར། ད་སྐད་ཆ་ཆུང་བ་ཞིག་བཤད་ཡོང་དུས་གང་ནས་ཁོ་ནི་ང་ལ་མཐོང་ཆུང་འདྲ་དང་དེ་གྲྭ་པ་དེ་གིན། དེ་རྒྱ་སྐད་ཐོག་ལ་བརྒྱབ་ནས་དེ་ནས་མཁན་པོ་ཆོས་སྐྱབས་ཀྱིས་ཁོ་ཤིང་འཐུ་བཅུག་འདུག་ཟེར། ཡ་ཅིག་ཅིག་ཅིག་ཁྱེད་མཁན་པོ་ཆོས་སྐྱབས་ཀྱིས་ཉི་མ་ཅིག་བྱེད་དུས་གང་ལ་ཤིང་འཐུ་བཅུག་རེད་པས་ཟེར། དེ་རིང་ང་ལ་ལབ། རྒྱ་མི་ཐོག་ལ་ལབ་ཐོག་དེ་གད་མོ་ཤོར་ག་ཅིག་འདུག་ཁོ་ནི་ང་ལ་ཅིག་ཅིག་དེ་རྒྱུ་འགྲམ་ནས་ཅིག་རེད་འདུག་དེ་ནས་ལབ་གི་འདུག་ རེད་རེད་ལབ་ཀྱི། ང་ཤིང་འཐུ་ཡིན་ལབ། མཁན་པོ་ཆོས་སྐྱབས་སྐུ་མདུན་ཤིང་ཁོ་སུས་ལབ་ནས་གང་བྱེད། མཁན་པོ་ཆོས་སྐྱབས་སྐུ་མདུན་ཁྱེད་ཚོ་ཤིང་འཐུ་བཅུག་རེད་ཟེར་གི་ཡིན་འདྲ་བོ་དང་། ཅི་ཅི་ཅི་བྱེད་བཅུག་རེད་ཟེར་གཉིས་གསུམ་ཅིག་ལབ། ང་ད་དཔེ་དགའ་བོ་བྱུང་ཆོག་ཁོའི་ཀུན་སློང་ཁོ་ད་ང་ལ་ཏོག་ཙམ་ཅིག་མ་ར་ཅིག་མཁན་པོ་ཆོས་སྐྱབས་ཀྱིས་ཁྱོད་ཤིང་འཐུ་བཅུག་ཁྱོད་ལ་ཅིག་དཔེ་ཁྱོད་ཅིག་ག་གེ་རེད་མི་འདུག་ཟེར་རྒྱུ་འདྲ་ཡིན་མཁན་འདྲ་བོ་ཅིག་འདུག་སྟེ། ང་དཔེ་དགའ་བོ་བྱུང་། ཨོ་བདེན་བདེན་པ་རེད། ཤིང་འཐུ་ཡིན། སྣོད་ཆས་འཁྲུ་ཡིན། ཇ་ཞུ་ཡིན། བྱེད་དོན་བྱེད་རེད། ཨོ་ཡག་ཐག་ཆོད་བཤད་ཤག་ཡིན། དཔེ་སྐྱིད་པོ་ཞིག་བྱུང་། ང་འདི་དེ་ལབ་དུས་སྒང་ལ་རྒྱ་མི་ཁོ་གང་བསམ་ན་བསམ་མ་བསམ་ན་མ་བསམ། ཨོ་ཡ་ཤིང་འཐུ་ཡིན་གོ། ཆུ་དེ་སྣོད་ཆས་འཁྲུ་ཡིན། ང་ཚོ་སྣོད་བཟང་པོ་ཆེན་པོ་དེ་འདྲ་རེད། དེ་འཁྲུ་དགོས་རེད། ཨོ་ཡ་དེ་བླ་མ་སྤྲུལ་སྐུ་ཡིན་བསྡད་ས་འོ་མ་རེད། ང་གཅིག་པུ་མ་རེད། མཁན་པོ་སྤྲུལ་སྐུ་གོས་ཆེན་སེར་པོ་ཀུན་གྱི་སུས་སླེབས་འདི་བྱེད་དགོས་རེད། མ་བྱས་ན་མཁན་པོ་ཆོས་སོགས་ཞུ་མི་ཚུགས་རེད། དེ་ཐམས་ཅད་དེ་བྱེད་དགོས། དེ་ངས་བྱས་ཡིན། ཤིང་འཐུ་ཡིན། དེ་ནི་གར་པར་ཤུག་པ་འཐུ་ཡིན། གད་རྒྱབ་ཡིན། ཇ་ཞུ་ཡིན། ཡང་ཆ་ཚང་བྱས་ཡིན་ལབ་ཡིན། དེ་ནི་གཤམ་ངས་དེ་མི་ཚེ་བའི་ཅིག་གི་མཁན་པོ་ཤེས་རབ་ཡན་ཆོད་ཅིག་ཤེས་རབ་མཁན་པོ་ཆོས་སྐྱབས་བླ་མ་དྲག་ཤོས་རེད། དངོས་གནས་དགུང་ལོ་བགྲེས་པོ་རེད་དེ། ཁོ་ཅིག་ཉི་མ་ཅིག་ཤིང་ཅིག་ཁྲག་ཤེད་ཅིག་མིན་ནས་ཤིང་ཆེ་བོ་ཅིག་འཁྲུས་ནས་མི་གི་ལར་རྒན་ཁོང་དགུང་ལོ་ཡར་བགྲེས་པོ་རེད་དེ། ཅིག་ཤིང་དེ་འདྲ་ཡལ་ག་དེ་འདྲ་ལྡང་ང་ལྡང་ཅིག་ཐག་པ་ཡི་གེ་བརྒྱབ་ནས་དབང་མདོ་དགོན་ནས་དྲུད་ནས་འགྲོ་གི། ད་ངས་ཅིག་ད་ཤེས་རབ་མཁན་པོ་ཤེས་རབ་ཁྱེད་ད་དེ་འདྲ་དགོས་མ། ང་ཚོ་ཤིང་འཐུ་ནས་འགྲིག་གི་རེད། ཁྱེད་དེ་འདྲ་ཤིང་འཐུ། ཨ་ཁུ་དེ་སྤུ་གུ་འདྲ་བོ་ཡོད་རེད་ཟེར་གི་ནས་ང་ཚོ་མཁན་པོ་ཆོས་སྐྱབས་ཨ་ཁུ་ཟེར། ཨ་ཁུ་དེ་གཞོན་ལུས་འདྲ་ཅིག་རེད། དེ་དགའ་ནི་རེད། དེ་གི་དེ་ཤིང་མགོ་དེ་དྲུད་ནས་མཁན་པོ་ཆོས་སྐྱབས་སྐུ་མདུན་མ་ཁྱེར་ནས། མཁན་པོ་ཤེས་རབ་ཟེར་དུས་གང་མདང་དྲ་ཚང་དངོས་གནས་འདི་འདྲ་བོ་རེད་པ། དེ་མཁན་པོ་ཚུལ་ཁྲིམས་བློ་གྲོས་དང་ཁོང་ཚོ་འདྲ་འདྲ་རེད། དེ་ལས་དྲག་ག་མིན་ནི་མི་ཤེས། དེ་ལས་དྲག་ག་ཡིན་རྒྱུ་རེད། ད་མཁས་པ་དང་གང་མ་ཟེར་སྐད་གྲགས་ཆེ་བོ་རེད་དེ། ཨོ་ཁོང་ཡན་ཆད་ཅིག་ཤིང་གི་རོ། ང་ད་ཤིང་མི་འཐུ་གང་ཤིང་མོ་གོ་ད་ཁོ་རོ་ཇ་ཞུས་ཕ་གི་སྣོད་ཆས་འཁྲུ་ཡིན་ཟེར་ལབ། དེ་ཁ་ཆ་ལབ་ཀྱི་རེད་མི་འདུག་ཤབ་ནི། ངས་དེ་ལས་རྫིག་རྫིག་མ་བཤད་ཤག་ར། ཁོ་ཤིང་གཅིག་ག་སྣོད་ཆས་འཁྲུ་ཡིན་ལབ། ད་ཨོ་དེ་རེད། ཨོ་དེ་ཙི་གེ་ན་བཞིན་གྱི་མཁན་པོ་ཆོས་སྐྱབས་སྐུ་མདུན་ལ་ང་རྒྱལ་ཅན་བསྡད་ས་ཅང་མར་ཁོ་རང་སླེབས་ད་དེ་ལ་འདུག་ག་བྱུང་། ཨོ་དེ་ཡིན་དུས་གང་ལ་དེ་འདྲ་རེད། དེ་ཡིན་དུས་གང་དངོས་གནས་ཀྱི་ཅིག་བླ་མ་ཆེ་ཆུང་སུ་འདྲ་ཅིག་ཕེབས་ན། ཨོ་ཡ་ཁ་ཤས་མ་ཚུགས་ལོ་རྒྱུས་བར་ད་ང་རང་ཚོ་ལབ་ནས་ཁ་ཤས་དེ་རུ་ཕེབས། མཁན་པོ་ཆོས་སྐྱབས་ཀྱི་བཀའ་བཀྱོན་སྐར་མ་10་གནང་སྟེ་ནས་སྟེགས་ཕ་རི་བ་བླ་རུང་སྒར་བྲོས་འགྲོ་མཁན་འདྲ་བོ་དེ་དང་། སྟེགས་ཕ་རི་མ་ལ་ཁོ་ར་ཕ་རི་ཡ་ཕ་ལ་རང་དགོན་པ་ལ་བྲོས་འགྲོ་མཁན་དེ་འདྲ་ཡང་བྱུང་རེད། ད་དེ་ཚོ་ལབ་ན་ཅག་ཆོ་མི་འདུག་མ་གཏོགས་ཀྱི་མིང་ཐམས་ཅད་ངས་ཧ་གོ་གི་འདུག་ཨོ་ཡ་མཁན་པོ་ཆོས་སྐྱབས་སྐུ་མདུན་ལ་སྣོད་དུ་རུང་བའི་སློབ་མ་དེ་རེད་མ་གཏོགས་སྣོད་དུ་མི་རུང་སློབ་མ་དེ་མི་ཚུགས་རེད། གོ་སོང་། བཀའ་བཀྱོན་གནང་ནས། བཀའ་བཀྱོན་དེ་ཚ་ག་ཚུགས་རེད་མ་རེད་ད། དངོས་གནས་འདི་ཚོ་ཚོ་ལ་བཀའ་བཀྱོན་གནང་རེད། ང་ཚོ་མཁན་པོ་གང་ཟེར་ཟེར་ནས་རྫོགས་ཆེན་སྤྲུལ་སྐུ་དེ་ནས་སྐོར་ཀར་ཀ་ཡན་ཆོད་ཅིག་ལ་བཀའ་བཀྱོན་གནང་རེད། མཁན་པོ་འཇིགས་ཕུན་ཡན་ཆོད་ཅིག་ལ་བཀའ་བཀྱོན་གནང་། ད་དེ་བཀའ་བཀྱོན་གནང་ནས་ཅིག་ང་ཚོ་ལ་བཀའ་བཀྱོན་གནང་ནས་ཤི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཁོ་ང་ལ་ཅིག་མ་ཅིག་ཁྱོད་ག་གེ་མ་རེད། ཁྱོད་འདིར་ཅིག་གོས་ཆེན་འདྲ་ཟེར་ཅིག་སྟོན་པོག་ཟེར་རུ་གང་ཅིག་སླེབས་ག་ཅིག་དེ་ཁྱོད་མཁན་པོ་ཆོས་སྐྱབས་ཁུ་རུ་ཀ་རེད་ཟེར། ཨོ་ཡ་དེ་ཟེར་རེད་འདུག་དེ་ངས་ནི་ལ་ཡག་ཐག་ཅིག་ལབ་ཡིན། གཤམ་ཤོད་དེ་ལ་མཁན་པོ་ཤེས་རབ་ཡན་ཆོད་ཅིག་ཁུ་རུ་ཁུར་གི་རེད་ལེ། དེ་ག་འདྲ་བསམ་མིན་ནི་ཅི་ཤེས། ད་ཁོ་ནི་ཅིག་གཤམ་ནི་ཁ་རྐྱང་པོ་བྱུང་ས་ཡོད། ཨོ་ཡ་ལམ་ཉམས་སུ་ལེན་པ་ནི་གང་ཟག་ལ་རག་ལས་པ་བཞིན་ལེན། ཇི་ལྟ་བ་བཞིན་རྟོགས་པ་བླ་མར་རག་ལས་པ་སྟེ། འདི་ཅུང་ང་ཅིག་སེམས་རྒྱུད་ལ་ཆོས་བཤད་བཤད་མཁན་དེ་ཁྱེད་ཚོ་ཐམས་ཅད་ཅུང་མ་བསམ་བློ་བཏང་དགོས་འདུག་ན་ནི་ང་སེམས་ཕོག་པོ་བྱུང་། འདི་མི་ཁ་ཤས་ཅིག་གིས་ང་རང་ཚོ་གི་དེ་འདི་ཡར་མར་མི་ཁ་ཤས་ཅིག་གིས་རྡོ་རུས་རིན་པོ་ཆེ་ང་ལ་འབྱོར། ད་ང་ཁྱེད་ལ་དགོས་འདི་ནི་ཆོས་བཤད་རེད། རྡོ་རུས་རིན་པོ་ཆེ་ཧ་མི་གོ་ཟེར། དེ་རེད་ཟེར་ཡོང་རེད། དཀོན་མཆོག་གསུམ་གྱི་རྩ་བའི་བླ་མ་ཐམས་ཅད། ངའི་རྩ་བའི་བླ་མ་ཐམས་ཅད་ཧ་མ་གོ་མ་ཆོག་ཁྱེད་ཆོས་ཉན་མཁན་ཐམས་ངའི་རྩ་བའི་བླ་མའི་ཆོས་རེད་ད། འདིར་བཤད་མཁན་ཐམས་ཅད་དེ་མཁན་པོ་ཆོས་རྒྱལ་རིན་པོ་ཆེ། ཟླ་ཟེར་རིན་པོ་ཆེ། གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ། གྲུབ་དབང་པདྨ་ནོར་བུ། རྡོ་གྲུབ་ཆེན། ཁོང་རྣམ་པ་བ་ས་ནས་ཞུ་ཡོག་ཐོབ་ཀྱོག་ཚོ་ངས་བཤད་དགོས་རེད། དེ་ཚོ་སེམས་ལ་བཞག་སྟེ་བླ་མའི་བླ་མ་གོང་མའི་གོང་བུ་མ་བརྩིས་ན་དེ་ག་འདྲ་བྱུང་གི་རེད། དེ་འདི་ཆོས་འོང་གི་མ་རེད་པ། ལྷག་པར་དུ་ང་རང་ཚོ་རྙིང་མ་ཟེར་མཁན་དེ་ལ་གཙོ་བོ་དེ་དགོངས་བརྒྱུད་ཀྱི་བྱིན་རླབས་ཟེར་དགོས་རེད། ཨོ་ཡ། དེ་དུས་བླ་མའི་གི་ཐུགས་ཀྱི་བྱིན་རླབས། དེ་གང་ཟེར་ཟེར་ན་དགོངས་བརྒྱུད་ཀྱི་བྱིན་རླབས་དེ་ཕོག་དགོས་རེད། དེ་མ་ཕོག་ཕན་ཆོད་གསང་སྔགས་ཀྱི་ལམ་འཇུག་ཐབས་རྩ་བ་ཉིད་ནས་མེད། དེ་ཡིན་དུས་གང་དེ་འདྲ་དེ་སྙིང་རྗེ་མ་ཤེས་པ་ཡིན་འགྲོ། ང་ལ་ཀྱག་ཀྱག་ད་ཅང་མིན་འགྲོ། ཅིག་ནེ་པཱལ་སྐད་ཆ་མིན་ན་མཁན་པོ་རྡོ་གྲུབ་རིན་པོ་ཆེ་མ་ཏླབ་མེད་མདོག་མདོག་རེད་སྐད་ཆ། ད་ཁྱོད་ནི་ཆོས་རེད་ཤི་ཙམ་ཤེས། ང་མཇལ་ལ་མ་ཡོང་ཅང་མེད་ཧ་མི་གོ་ཟེར། ཨོ་ཡ་ད་ཨོ་ཡ་ཡ་ཡང་དེ་འགྲམ་ཁོ་རང་ཁྱོད་གཅིག་གཅིག་རེད་ལབ་ན་ཡང་ཁོ་སེམས་ཕོག་འགྲོ་གི་རེད་པ། དེ་ཡིན་དུས་གང་དེ་འདྲ་རེད། དེ་འདྲ་ཟེར་རྒྱུ་མེད་རེད་ཨ། བླ་མའི་གི་བླ་མ་གང་རེད། གོང་མའི་གོང་རེད། དེ་ཧ་གོ་དགོས་རེད། ལམ་ཉམས་སུ་ལེན་པ་ནི་ཟེར། གང་ཟག་སང་ཉིན་ཁྱེད་རང་ཚོ་མཁན་པོ་ཆོས་སྐྱབས་ཟེར་ནས་སུ་རེད་ཟེར་ག་བྱས་ན་ངོ་ཚ་བོ་འོང་རེད། ད་ང་ངོ་ཚ་བོ་འོང་རེད། དེ་པད་མ་རེད་ཟེར་སློབ་མ་ཚོ་ཐམས་ཅད་མཁན་པོ་ཆོས་སྐྱབས་ངོ་མི་ཤེས་ཨ། ད་ཞབས་འདྲེན་ཟེར་གི་རེད་པ། ལམ་ཉམས་སུ་ལེན་པ་ནི་གང་ཟག་ལ་རག་ལས་ཤིང་། ལེན་བྱེད་ཡི་ལམ་ནི་ཟེར། ལེན་བྱེད་ལ་ང་ནི་ང་རང་རྟག་པར་རེ་ཞིག་གསོལ་བ་བཏབ་འདུག་ང་གསོལ་བཏབ་དུས་དང་པོ་མི་ཕམ་རིན་པོ་ཆེ། དཔལ་སྤྲུལ་རིན་པོ་ཆེ། མི་ཕམ་རིན་པོ་ཆེ། དེ་ནས་བདུན་ཅུ་རིན་པོ་ཆེ། དེ་ཚོ་ཐམས་གསོལ་འདེབས་ན་རེ་འདོན་གི་འདུག་དེ་ཚོ་ཐམས་ཅད་གསོལ་བ་བཏབ་ནས་ཞག་དང་འགྲོ་གི་ཡོད། ཁྱེད་རང་ཚོ་དེའི་ཆ་ལ་ང་ཚོ་རྗེས་ཟློས་བྱས་འདོན་གི་ཡོད་རེད། ང་བསམ་བློ་མ་བཏང་ན་དེ་འདྲ་ཆགས་རེད། ལེན་བྱེད་ད་འདི་ད་སྙིང་རྗེ་འཇིག་རྟེན་རྒད་པོ་ཅིག་ང་ལབ་སོང་སྟེ། འདི་མཁན་པོ་སྤྲུལ་སྐུ་ཚོ་དེ་འདྲ་བསམ་གི་ཡོད་འགྲོ། ཁོ་ངའི་ཆོས་ཤིང་ཁོའི་གི་བླ་མ་གང་ཡིན་ཧ་མི་གོ་ཟེར། དེ་འདྲ་འོང་གི་མ་རེད། ལེན་བྱེད་ལམ་ནི་ཟེར། ཐབས་ཤེས་ཟུང་དུ་འབྲེལ་བའི་གི་དགེ་བ་གང་ གང་ཞིག་རྣམ་པར་གྲོལ་བའི་གི་འཇུག་ངོགས་སུ་གྱུར་པ་སྟེ། མདོ་ལས། ཐབས་དང་བཅས་པའི་ཤེས་རབ་ནི་ལམ་མོ། ཤེས་རབ་དང་བཅས་པའི་ལམ་ནི། ཐབས་ནི་ལམ་མོ། ཐབས་དང་ཤེས་རབ་གཉིས་ཀྱི་ད་བྱ་ཤེས་རེད། ཞེས་དང་། ཆོས་མངོན་པ་ལས་ཀྱང་། ལམ་གང་གིས་སྡུག་བསྔལ་ཡོངས་སུ་ཤེས་པ་དང་སྡུག་བསྔལ་སྤོང་བ་དང་འགོག་པ་མངོན་དུ་བྱ་བ་དང་ལམ་བསྒོམ་པ་སྟེ། འདི་ནི་ལམ་གྱི་མཚན་ཉིད་མདོར་བསྡུས་པའོ། འོ་ད་དེ་ཡིན་དུས་གང་ལ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤོང་བར་བྱ། འགོག་པ་མངོན་དུ་བྱ། ལམ་རྒྱུད་ལ་བསྟེན་པར་བྱ་ཟེར་མཁན་དེ་ཞིག་རེད། ཞེས་གསུངས། དེས་ན་རྒྱལ་བའི་གི་བསྟན་པ་སྤྱི་དང་ཁྱད་པར་ལམ་གྱི་རིམ་པ་འདི་རྣམས་ལ་སོ་སོའི་གི་དབང་པོ་དང་སྦྱར་ཏེ་ནན་ཏན་རྩེ་གཅིག་ཏུ་བསླབ་པ་ལས་རིམ་བཞིན་དུ་སོ། ད་འདིར་ཁ་ཤས་འདིར་སྙིང་རྗེ་ཁ་ཆེ་དེ་བཅས་ཤིང་ཁ་ཁྲིད་རྒྱུན་ཞིག་འདུག་ཁྲིད་རྒྱུན་འདི་ཞུས་ན་མ་གཏོགས་ཆོས་དེ་ཞུ་དགོས་མི་འདུག་ཟེར་དེ་འདྲ་མང་པོ་ཡོད་རེད། ཁྲིད་རྒྱུན་ཚོ་ཞུས་ཚར་ན་བླ་མའི་བླ་མ་གོང་མའི་གོང་བུ་ཧ་གོ་དགོས་རེད་མ་གཏོགས། བླ་མའི་བླ་མ་གོང་མའི་གོང་བུ་མ་གོ་ན་ཁྲིད་རྒྱུན་འདི་གང་ཡིན་ཅེས་ཧ་མི་གོ་རེད་བ། ཨོ་ཡ། དེ་ནས་ཚོགས་སྦྱོར་མཐོང་སྒོམ་མཐར་ཕྱིན་པའི་གི་ལམ་རྣམས་བགྲོད་པར་འགྱུར་ཏེ། འབྲས་བུ་ལག་ཏུ་ལོན་པ་ཉམས་ལེན་ལ་རག་ལས་པ་ཡིན་ནོ། ད་ང་རང་ཉམས་ལེན་བྱེད་རྒྱུ་ཅིག་མ་བྱས་པ་ཅིག་མང་པོ་ཐོབ་ན་ཅང་ཕན་མི་ཐོགས་རེད། ང་རང་ཚོ་མདོ་ནང་ལ་ཅི་གསུངས་འདུག་ཟེར་ན། ཨོ་ཡ། དེ་ནས་ག་རེ་པར། ཤེལ་སྒོའི་ནང་གི་དེ་ནས་གི་ཆོས་ཉམས་སུ་མ་བླངས་པ་དེ་ཤེལ་སྒོའི་ནང་གི་དེ་ནས་འདི་ནང་བཞིན་རེད་ཟེར། ཁ་ལག་ཞིམ་པོ་འདྲ་བོ་ཞིག་རབ་མཐོང་གི་རེད་དེ། དེ་རང་གིས་མ་ཟོས་ན་ཁོ་མཐོང་ཙམ་མ་ཅིག་ཕན་མི་ཐོགས་རེད་བ། ཨོ་ཡ། དེའི་ནང་བཞིན་གྱི་འོན་པོ། འོན་པ་དེ་ནས་ག་རེ། པི་ཝང་སྒྲ་མཁས་པ་རེད། པི་ཝང་སྒྲ་མཁས་པ་མི་ཐམས་ཅད་པི་ཝང་གི་སྒྲ་དེ་གི་སྙན་པོ་ཞིག་དེ་ཁོ་རང་ཨམ་ཅོག་གོ་གི་མ་རེད། ཅི་གང་ཅི་དེའི་རོ་ཁོ་རང་མྱོང་གི་མ་རེད་ལབ་རེད། འོ་དེ་ཟེར་མཁན་ནང་བཞིན་ཅིག་གི་ཆོས་ཉམས་སུ་མ་བླངས་པ་ཐམས་ཅད་དེ། འོན་པ་གི་དེ་རོལ་མོ་མཁན་ནང་བཞིན་རོལ་མོ་རྡུང་མཁན་དང་པི་ཝང་དཀྲོག་མཁན་འདྲ་བོ་ཅིག་དང་། འོ་ཡ། དེ་ཡིན་དུས་གང་ལ་ཤེལ་སྒྲ་ནང་ལ་ཡོད་པའི་གི་ཁ་ལག་འདྲ་བོ་དང་། འོ་ཡ། དེ་ནས་སྐྱེ་མེད་མཁན་གྱི་གྲུ་འདྲ་བོ་ཟེར། སྐྱེ་མེད་མཁན་གྱི་གྲུ་ཟེར་ན་སྐྱེ་ཡོད་ན་ཕར་འགྲོ། སྐྱེ་མེད་མཁན་གྲུ་ནང་འཛུལ་དེ་ན་ཁྱོད་ལོ་གཅིག་དེར་དུ་རྡོལ་རྡོལ་ལུས་དེར་མ་འགྲོ་ཐུབ་ཀྱི་མ་རེད་བ། འོ་ཡ། སྐྱེ་མེད་ཀྱི་གྲུ་འདྲ་བོ་དང་ཡིན་ཟེར་ནས་དེ་ནས་མདོ་ཚོ་ནང་དེ་འདྲ་གསུངས་པ་དེ་རེད། ཞི་བ་འགོག་པའི་གི་བདེན་པ་ནི་ཟེར། འཁོར་བའི་གི་ཆོས་ཐམས་ཅད་གང་དུ་འགོག་པའི་གི་གཞི་ནི་སྟོང་པ་ཉིད་ཡིན་ལ། གཞི་ནི་ད་འགོག་སྟོང་པ་ཉིད་སྒོ་ནས་བཀག་དགོས་རེད་གསུངས། ད་དེ་ཡང་ཆོས་ཐམས་ཅད་ཀྱི་གནས་ལུགས་ཆོས་ཉིད་དེ་བཞིན་ཉིད་ཡོད་མེད་སོགས་སྤྲོས་པའི་གི་མཐའ་ཐམས་ཅད་དང་བྲལ་བ་རྣམ་པར་གྲོལ་བ་སྟེ་ཟེར། ད་སྤྲོས་པའི་མཐའ་ཐམས་ཅད་དང་སྒྲོ་འདོགས་སོ་གཉིས་དང་བྲལ་བའི་སྟོང་པ་ཉིད་གསུངས་རེད། ད་དེ་ལྟ་བུ་དང་ད་ལུང་མང་པོ་ཡོད་རེད་ཡ། སྒྲོ་འདོགས་སོ་གཉིས་བྲལ་བ་ཡིས་ཟེར་ལ་སོགས་པ་གསུངས་པ་ནང་བཞིན་ཅིག་གི་ད་ང་རང་ཚོ་རྒྱུན་དུ་འདོན་བསྡད་ཡོད་དེ། འདི་གསུང་མཁན་ནང་བཞིན་རེད། གང་གིས་རྟེན་ཅིང་འབྲེལ། འགག་པ་མེད་པ། སྐྱེ་མེད་པ། ཆད་པ་མེད་པ། རྟག་མེད་པ་ཟེར་མཐའ་བཞི་དང་མཐའ་བརྒྱད་དང་མཐའ་སྒྲོ་འདོགས་སོ་གཉིས་ལ་སོགས་བྲལ་བའི་རྣམ་པར་གྲོལ་བ་ཆོས་ཉིད་ཟེར། ད་ཉོན་མོངས་པའི་གི་རང་མཚན་དེ་མཐའ་བཞི་སྤྲོས་པ་བྲལ་བའི་རང་བཞིན་ཧ་གོ་སོང་ན་ཉོན་མོངས་རྩ་བྲལ་དུ་བུད་འགྲོ་རེད། ང་རང་ཚོ་བདུད་འཇོམས་གླིང་པ་ཚོ་གཞི་མེད་རྩ་བྲལ་གྱི་རོལ་པ་འཁོར་འདས་ཀུན་ཁྱབ་ཀྱི་ཡེ་ཤེས་ཟེར་རྫིག་པོ་ཞིག་ཟེར་གྱི་ཡོད། འོ་ད་དེ་ཐམས་ཅད་དེ་ཉོན་མོངས་པའི་གི་རང་བཞིན་དེ་ཅི་ག་མེད་མཁན་ཅིག་མདང་དགོང་སྣང་སྦྱང་ཞུ་དགོས་དྲག་སོང་། སྣང་སྦྱང་ཞུ་གི་དེ་དོན་དག་དེ་རང་རེད། ད་ཅི་ཅིག་གཏན་ལ་ཕབ་སྟངས་འདྲ་བོ་དང་ཉམས་སུ་ལེན་སྟངས་འདྲ་བོ་ཏོག་ཙམ་མཁྱེན་ན་དོན་དུ་སྨྲ་བསམ་བརྗོད་མེད་སྤྲོས་བྲལ་དེ་ནས་ལས་ལྷག་ག་ཅིག་ཅི་ག་ཅིག་དགོས་རྒྱུ་ཅིག་ཡོད་མ་རེད། དེ་ལ་རྟོགས་རྒྱུ་བ་ཅིག་ཡོད་མ་རེད། ད་རྟོགས་སྟངས་དེ་ལ་ཁྱད་པར་ཅུང་མ་ཅིག་ཡོད་དེ་ཡོད་རེད། ཆོས་ཉིད་སྟོང་པ་ཉིད་ཀྱི་ཆོས་ཅན་ཐམས་ཅད་ལ་ཁྱབ་པའི་གི་ཐ་དད་མ་ཡིན་པ་སྟེ་ཟེར་ནོ་རེད། འོ་ཡ། ཆོས་ཉིད་འདུས་མ་བྱས་དང་ཆོས་ཅན་འདུ་བྱེད་ཐམས་ཅད། འོ་ཡ། མཚན་ཉིད་མི་མཐུན་པའི་གི་གཅིག་པའང་མ་ཡིན་ལ་ཐ་དད་ཡང་མ། གཅིག་དང་ཐ་དད་དུ་ནི་གང་བརྟགས་པ། དེ་ནི་ཚུལ་བཞིན་མ་ཡིན། དེ་ནི་ཞུགས་མ་ཡིན་ཟེར་མཁན་དེ་ང་རང་ཚོ་གི་མདོ་སྡུད་པ་ནང་ཚིག་མ་རེད་པས། འདུ་བྱེད་ཁམས་ཨ་ལས་ལང་ཀར་གཤེགས་པ་ཡིན་ནམ། དགོངས་པ་འགལ་འབྲེལ་གཅིག་རེད། འདུ་བྱེད་ཁམས་དང་དོན་དམ་མཚན་ཉིད་ནི། གཅིག་དང་ཐ་དད་བྲལ་བའི་མཚན་ཉིད། གཅིག་དང་ཐ་དད་དུ་ནི་གང་བརྟགས་པ། དེ་ནི་ཚུལ་བཞིན་མ་ཡིན་འཇུག་པ་ཡིན་ཟེར་མཁན་དེ་ཆོས་ཐམས་ཅད་མཐའ་བཞིའི་སྤྲོས་པ་དང་བྲལ་བའི་གི་རང་བཞིན་རེད། ང་རང་ཚོ་གི་འདི་ནང་ལ་ཚད་མ་རྩ་བ་ཤེས་རབ་ནང་ལ་ཡང་། ཐ་དད་དོན་མིན་དོན་གཅིག་མིན་ཟེར་མཁན་དེ་ཅི་ཟེར། ཐ་དད་དོན་མིན། འོ་ཡ། དེ་དོན་དམ་པར་ཐ་དད་མ་ཡིན། ཐ་སྙད་དུ་གཅིག་མ་ཡིན་ཟེར་བ་རེད། འོ་དེ་ལྟ་བུའི་རྟག་ཆད་སོགས་ཀྱི་མཐའ་ལས་འདས་པའི་གི་དབྱིངས་འགྱུར་བ་མེད་པ་གང་ཡིན་པ་དེ་ནི་སྟོང་པ་ཉིད་དོ། ད་འདི་གནས་ལུགས་ཀྱི་དོན་དེ་རྟོགས་པ་མངོན་དུ་གྱུར་རྒྱུའི་དོན་རེད། དེ་ཉིད་རྟོགས་བྱེད་ཀྱི་ལམ་ཉམས་སུ་བླང་བའི་ཀུན་འབྱུང་གི་བདེན་པ་དུག་གསུམ་དུག་ལྔ། དེས་ཀུན་ནས་བསླང་བའི་གི་ལམ་རྣམས་འགོག་ཟེར། དེ་ཀུན་ནས་བསླང་བའི་ལམ་ཟེར་ཆགས་སོགས་ཉོན་མོངས་པའི་ལམ་ཁམས་གསུམ་འཁོར་བ་ཐམས་ཅད་དེ་ད་སྤང་དགོས་རེད། འབྲས་བུ་སྡུག་བསྔལ་གྱི་ཕུང་པོ་ཡང་དེ་ནས་སྤང་འགྲོ་རེད། རྒྱུ་དང་འབྲས་བུ་གཉིས་སྤངས་སོང་ན། མེ་ཤི་ན་དུ་བ་དྭངས་འགྲོ་རེད་པ། འོ་ཡ། ཀུན་འབྱུང་སྤངས་སོང་ཕན་ཆད་དེ་སྡུག་བསྔལ་དེ་ཡང་དེ་ནས་གཞི་མེད་དུ་འགྲོ་བཞག་རེད། ད་དེ་ཡིན་ན་ཡང་དེ་སྡུག་བསྔལ་གཞི་མེད་དེ་ལ་རྙོག་དྲ་ཚ་ཚ་ཅིག་ཡོད་ཡོད་རེད། འོ་ཡ། དེ་ཡིན་དུས་གང་ལ། ད་འདི་མང་པོ་མ་ལ་ཡོད་ཤེས། ད་དེ་ལ་བརྟེན་པའི་གི་སྡུག་བསྔལ་རྣམས་འགོག་པ་སྟེ། མདོར་ན་རང་གི་རིག་པའི་གི་སྟེང་གི་ཉོན་མོངས་པ་རྣམས་ས་བོན་དང་བཅས་པ་དབྱིངས་ཡལ་དབྱིངས་ནུབ་སུ་བཏང་བ། ད་ཁོང་གིས་ད་གིན་དེ་གསུང་སྟངས་བཟོ་པའི་མདོ་མཚན་ཉིད་ཐེག་པའི་ལས་འབྲས་ཀྱི་རྣམ་གཞག་གསུང་གི་འདུག་ད་ཡ་རེ་ཡ་རྫོགས་པ་ཆེན་པོ་དེ་ཡ་སྔགས་ལ་ཡ་འཐེན་འགྲོ་འདུག་གང་རེད་ཟེར་ན་ད་སང་ཉིན་དེ་དགོས་པའི་སྐྱབས་འགྲོ་དང་སེམས་བསྐྱེད་ཐམས་ཅད་ད་ཡ་ང་རང་ཚོ་ནས་གསང་སྔགས་ཀྱི་ལམ་འགྲོ། ད་ལྟ་ནི་ཁོ་རང་ཡར་སིག་ནལ་འདྲ་མིན་ན་ཁོ་རང་ད་ཁོང་གི་ཡ་གི་ནི་སྔགས་ཀྱི་སིག་ནལ་ཁོ་བསྟན་གྱི་འདུག་ཡ་དེ་ནི་སྤང་བ་ནི་ཟེར། འགོག་གཞི་སྟོང་པ། འགོག་གཞི་སྟོང་པ་ཉིད་ཀྱིས་ཟེར། འགོག་པའི་གི་གཞི་སྟོང་པ་ཉིད། སྟོང་པ་ཉིད་ཀྱི་ཡེ་ཤེས་ཏེ་ཟེར། འགོག་བདེན་ཁྱད་པར་ཅན་ཡིན་པར། འགོག་བདེན་ཁྱད་པར་ཅན། འགོག་བདེན་ཁྱད་པར་ཅན་ཡིན་པས་ཐར་བ་དང་མྱ་ངན་ལས་འདས་པ་ཐོབ་པ་ཞེས་བྱའོ། སྤྱིར་བཏང་གི་འགོག་པ་ཟེར་མཁན་དེ་མང་པོ་ཡོད་རེད། ད་འགོག་པ་ཟེར་མཁན་འགོག་པ་ཆོས་ཀྱི་དབྱིངས་ཟེར་མཁན་དེ་ཡང་ཅུང་མ་མི་འདྲ་རེད། དབུ་མ་འཇུག་པ་ཚོ་ལ་གསུངས་བཞག་པ། ཉན་ཐོས་ཀྱི་འགོག་པ་ཟེར་དུས་སྒང་ལ་ད་ཁམས་གསུམ་གྱི་དེ་ནས་རྒྱུ། ཨ་ཡ་དེ་ཕྲ་རགས་ཐམས་ཅད་འགོག་པ་ལ་འགོག་པ་ཟེར་ཏེ། ད་འདི་རུ་ང་རང་ཚོ་དབུ་མ་པ་ལ་ཡར་སླེབས་དུས་ཀྱི་འགོག་པ་ཆོས་ཀྱི་དབྱིངས་ཟེར་ཡོང་དུས་སྒང་ལ་དེའི་ནང་ལ་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་ཐམས་ཅད་སྤངས་ནས་སྒྲིབ་པ་ཡོངས་ཟད། ཨོ་ཡ་དེ་ནས་རྩ་བ་དང་བཅས་པ་སྤངས་པ་དེ་ལ་འགོག་པ་ཆོས་ཀྱི་དབྱིངས་ཟེར་ལབ་བཞག་ད་དེ་ཚོ་ཐམས་ཅད་ལ་ཡང་ཁྱད་པར་ཅུང་མ་ཅུང་མ་གསུངས་བཞག་འདུག་ང་འགོག་བདེན་ཁྱད་པར་ཅན་ཡིན་པའི་གི་ཐར་བ་དང་མྱ་ངན་ལས་འདས་པ་ཐོབ་པ་ཞེས་བྱའོ། དེས་ན་སྡུག་བསྔལ་བདེན་པའི་གི་རང་བཞིན་འགོག་པ་བདེན་ཟེར་ལབ་རེད། ཀུན་འབྱུང་བདེན་པའི་གི་རང་བཞིན་ལམ་བདེན། ཨོ་ཡ་དེ་ནས་འགོག་ལམ་སྤངས་རྟོགས་ངོ་བོ་དབྱེར་མེད་དོ་ཞེས་ཀྱང་གསུངས་སོ། དེ་ཡང་ཟེར་དཔེར་མཚོན་ན་ཟེར་ནད་སྐྱེད་བྱེད་ཀྱི་ཟས་དང་ཟེར་སྤྱོད་ལམ་ཉེ་བར་བསྟེན་པ་ནི་ཀུན་འབྱུང་། ད་དཔེ་བཞག་ནས་གོ་བདེ་བོ་འདུག་ནད་ཀྱི་ཟུག་རྔུས་མནར་བ་ནི་སྡུག་བསྔལ། དེ་ལ་ཟས་སྤྱོད་ཟབ་ཅིང་སྨན་དཔྱད་བསྟེན་པ་ནི་ཟེར་ལམ་བདེན་ཟེར། ད་སྨན་དཔྱད་ཡག་པོ་བསྟེན་དགོས། ཌོག་ཊར་གྱིས་ལབ་རྒྱུ་གང་ནང་བཞིན་མ་བྱས་ན་ཟ་རྒྱུ་འཐུང་རྒྱུ་གང་ཡིན་ན་དེ་ནང་བཞིན་མ་ནད་པ་གི་སྨན་དྲག་གི་སྨན་གྱི་དེ་སྨན་པ་གི་སྨན་བསྟེན་ན་ནད་པ་དྲག་གི་མི་འདུག་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་འདུག་ད་ཌོག་ཊར་གྱིས་སྨན་བསྟེན་སྟོང་ཕྲག་མང་པོ་དེ་ཌོག་ཊར་ལབ་རྒྱུ་ནང་བཞིན་མི་བྱེད་དེ་ན་ཚ་རྩ་ནས་ཕན་གི་མི་འདུག་བ། དེ་ནི་ག་རེ་བར་དེ་རེད། དེ་ཡིན་དུས་ཌོག་ཊར་གྱིས་ལབ་རྒྱུ་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཌོག་ཊར་ག་རེ་ལབ་དགོས་ན་དེ་ནང་བཞིན་གྱི་བྱེད་དགོས་རེད་མ་གཏོགས་གི་དེ་མ་བྱས་ན་འོང་གི་མ་རེད། བླ་མ་གིས་གང་གསུངས་ཀྱི་སློབ་མ་གིས་སྒྲུབ་དགོས་རེད་མ་གཏོགས་དེ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཀྱི་མ་རེད། ང་རང་ཚོ་ཨ་བུ་རང་ཤེས་ཀྱིས་བྱེད་ཀྱི་ཡོད་ན་དེ་ཀུན་བཟང་བླ་མའི་ཞལ་ལུང་ནང་འདི་ཆོས་ཟེར་མཁན་དེ་ཕོ་རྒོད་པོའི་གི་དེ་ནས་བློ་ཚོད་དང་དཔག་ཚོད་ཀྱི་དབང་གིས་ས་ཆོད་རྒྱུ་ཅིག་མ་ཡིན་གསུངས་འདུག་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཕོ་རྒོད་པོ་ཟེར་ན་ཁམས་ལུང་པ་ལ་ཕོ་རྒོད་པོ་དེ་ནི་རྒོད་པོ་ཚོ་གི་དེ་ནི་རང་གི་ཡ་དེ་འདྲ་བྱེད་ཤེས་ན་ཧ་ལས་ཀྱི་བྱེད་འགྲིག་ན་འགྲིག་མ་འགྲིག་ན་མ་འགྲིག་ཟེར་ག་ཅིག་དེ་འདྲ་ཟེར་དེ་འདྲ་བྱས་ནས་འགྲོ་རྒྱུ་ཅིག་མ་རེད་གསུངས། ཀུན་བཟང་བླ་མའི་ཞལ་ལུང་དེ་ཟེར་མཁན་ནང་བཞིན་ཅིག་གི་བླ་མའི་གི་གསུང་ལྟར་དུ་བྱས་ན་སངས་རྒྱས་ཀྱི་ང་རང་ཚོ་གྲུབ་པ་ཐོབ་ཐུབ་པ་རེད། ཌོག་ཊར་གི་ཁ་ནང་བཞིན་བྱས་ན་ནད་ན་ཚ་ལས་དྲག་གི་རེད། ང་རང་ལ་ན་དེ་ནང་བཞིན་བྱུང་། གཅིན་སྙི་ན་ཚ་དེ་དཔེ་ཤུགས་ཆེན་པོ་ན་ནས་ན་ནིང་བར་སྐབས་ཅིག་ནས་ཁབ་རྒྱག་རྒྱུ་ངོ་ལ་སླེབས་སོང་སྟེ། ཌོག་ཊར་གི་ཟ་དང་འཐུང་དང་ཉལ་དང་ཐམས་ཅད་ནང་བཞིན་བྱས་ནས་ད་དེང་སང་ཡག་ཐག་ཆོད་དྲག་འདུག་མདང་དགོང་དེ་ཌོག་ཊར་གིས་ཁོ་ར་ཁྱོད་ནང་བཞིན་གྱི་དེ་ནས་ཌོག་ཊར་ཁ་ཉེ་བ་སྨན་ནང་བཞིན་བྱས་ན་ནེ་པཱལ་འདི་ལ་གཅིན་སྙི་ན་ཚ་མི་གཅིག་ཡང་མེད་པ་ཆགས་འགྲོ་ས་རེད་ཟེར། ད་ཁྱོད་གཅིན་སྙི་ཇི་རོ་སླེབས་འདུག་ཟེར། ད་དགའ་ལ་དགའ་ལ་ཡར་ཅིག་ལངས་ཞྭ་རུ་ཅིག་རྒྱག་པ་ཡིན་ན་བསམ་གི་འདྲ་བྱུང་ས་ཚེ་མ་ས། ཨ་རེ། ཁྱེད་ཚོ་ཐམས་ཅད་གཉིད་སད་རྒྱུའི་དོན་དག་ཡིན་ད། དེ་ཡིན་དུས་གང་ལ། ང་རང་ཚོ་སྤུ་རང་ལུང་པ་ཚོ་ཞྭ་རུ་ཕྱི་དྲོའི་ནང་དྲོས་ཟེར་ད་དེ་རྒྱག་ཤེས་རེད་མ་གཏོགས་ཡང་ཡར་མང་པོ་བཅུག་ཤེས་མ་རེད། འོ་ཡ་དེ་ཡིན་དུས་ནད་ཀྱི་ཟུག་རྔུ་གིས་མནར་བ་ཞིང་སྡུག་བསྔལ་བ་དང་དེ་ལ་ཟས་སྤྱོད་ཟབ་ཅིང་སྨན་དཔྱད་བསྟེན་པ་ནི་ལམ་བདེན་དང་། ནད་ཞི་ཞིང་སོར་ཆུད་པ་ནི་འགོག་བདེན་ནོ། དེས་མཚོན་པའི་སེར་སྣ་འཇུར་གེགས་བྱས་པ་ནི་ཀུན་འབྱུང་། འཇུར་གེགས་ཟེར་ན་སེར་སྣ་དཔེ་མིག་གིས་བསྡམས་ཏེ་ཟ་མི་ཐུབ་གོན་མི་ཐུབ་དེ་འདྲ་འདུག་བ། ཕྱུག་པོ་དེ་འདྲ་ཁ་ཤས་དཔེ་མིག་གིས་སྙིང་རྗེ་རྒྱུ་འདྲ་བོ་ཅིག་འོ་ད་དེ་ལྟ་བས་ལ་ཀུན་འབྱུང་དབུལ་ཞིང་ཕོངས་པར་གྱུར་པའི་གི་སྡུག་བསྔལ་མཆོད་སྦྱིན་གཏོང་བའི་གི་ལམ་བདེན། ཡ་དེས་མ་འོངས་པ་ན་དབུལ་བའི་གི་སྡུག་བསྔལ་སྤང་བ་ནི་འགོག་པའི་གི་བདེན་པ། ཚུལ་དེ་ལྟར་རྒྱུ་འབྲས་ཀྱི་འགྲོས་སྦྱར་ཏེ་ཤེས་པར་བྱའོ། དེས་ན་ལས་འབྲས་བསླུ་བ་མེད་པའི་གི་ཚུལ་ལ་བསམས་ནས་དགེ་བ་མཐའ་དག་བསྒྲུབ། སྡིག་པ་མཐའ་དག་སྤང་། རང་གཞན་གང་གི་ཕྱིར་ཡང་སྡིག་པ་མི་བྱ། ཐ་ན་མཁན་སློབ་དང་དཀོན་མཆོག་གི་ཆེད་དུའང་སྡིག་པ་བྱ་བར་མི་རིགས་ཏེ། རྣམ་སྨིན་བགོ་སྐལ་དེ་དག་གིས་མི་ལེན་པར། བཤེས་སྤྲིང་ལས། ཁྱོད་ཀྱིས་དགེ་སྦྱོང་བྲམ་ཟེ་ལྷ་དང་ནི། མགྲོན་དང་ཡབ་ཡུམ་དག་དང་བཙུན་མོ་དང་། འཁོར་གྱི་སླད་དུ་སྡིག་པ་མི་བགྱིད་དེ། དམྱལ་བའི་རྣམ་སྨིན་སྐལ་ནུས་འགའ་མ་མཆིས། སྡིག་པའི་ལས་རྣམས་སྤྱོད་པ་འགའ་ཡང་ནི། དེ་ཡི་མོད་ལ་ཚུལ་བཞིན་མི་སྤྱོད་དེ། འཆི་བའི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་གང་ལགས་མྱོང་བར་མངོན་པར་འགྱུར་ཟེར། ད་དཔེ་བྱིན་རླབས་ཆེ་བོ། ད་འདི་ཚིག་དེ་ལ་འགྲེལ་བ་རྒྱག་གི་ཡིན་ན་དེ་རིང་ཉིན་གང་དུ་འགོར་འགྲོ་ས་རེད། ཡ་ད་དེ་རེད། དེ་ནས་གང་ང་རང་ཚོ་ཡིན་ན་རྒྱལ་པོ་ཆེན་པོ། ད་དཔེར་ན་བཤེས་སྤྲིང་ནང་ལ་རྒྱལ་པོ་བདེ་སྤྱོད་རེད། རྒྱལ་པོ་བདེ་སྤྱོད་ཁྱོད་ཀྱི་རྒྱལ་ཁབ་ཀྱི་དོན་དག་ལ་སྡིག་པ་མ་བསགས་ལབ་རེད། སྐྱེ་དམན་གྱི་དོན་དག་ལ་སྡིག་པ་མ་བསགས། སྤུ་གུའི་དོན་དག་ལ་སྡིག་པ་མ་བསགས། ཁྱོད་ཀྱིས་སྡིག་པ་དེ་བསགས་པ་ཡིན་ན་སྤུ་གུ་དང་ཚོ་ལ་སྡིག་པ་བསགས་ཡིན། དེའི་རྣམ་སྨིན་ནི་ཁྱོད་རང་མྱོང་གི་རེད་མ་གཏོགས་གཞན་དག་སུ་ཡིས་མྱོང་གི་མ་རེད། འཁོར་དང་བུ་ཕྲུག་གི་དོན་དུ་ཡང་སྡིག་པ་མ་བྱེད་ཅེས་གསུངས་རེད། སྡིག་པ་བྱས་ན་ཡང་ལམ་སང་དེ་མཚོན་གྱིས་བཙུགས་གྲི་བཙུགས་ཀྱི་ནང་བཞིན་ཟུག་རྒྱག་རྒྱུ་མེད་རེད་ལབ་རེད། འདི་དུས་ཚོད་ལ་སྨིན་འོང་དུས་དེའི་རྣམ་སྨིན་དེ་གིས་ཁྱོད་རང་མྱང་གི་རེད་མ་གཏོགས་དམྱལ་བ་ཡི་དྭགས་དུད་འགྲོ། ད་སང་རང་སྡིག་པ་བྱས་དེང་སང་རང་གི་དེ་ནས་སོ་ཟུག་རྒྱག་གི་ན་ཨ་ར་ཨ་ར་ཟེར་ན་རྒྱུ་ན་ད་སྡིག་པ་སུ་ཞིག་བྱེད་ཀྱི་མ་རེད་བ་གསུངས་རེད། དེ་ཡིན་དུས་གང་ལ་དེ་ཡི་མོད་ལ་ཚུལ་བཞིན་མི་སྤྱོད་དེ་ཟེར། སྡིག་པ་བྱས་མ་བྱས་ལམ་སང་གནོད་ཀྱི་མ་རེད་ལབ་རེད། ཞེས་སོ། ན་ནིང་གཞེས་ནིང་ཅི་རེད། སྤུ་རང་ལུང་པ་ལ་སྔ་མ་དེ་རིག་གནས་གསར་བརྗེ་ཆེ་བོ་ཡོད་དུས་མི་ཞིག་གཡང་འགུགས་འདུག་འདུག་ཟེར། གཡང་འགུགས་ནང་ཡ་གི་ཐོག་ཁ་ལ་དེ་འོག་ལ་བ་ལང་ཞིག་དེ་ནི་ག་ཟེར་ཆོས་འདུག་པས་ཟེར། ད་ལྟོས་དང་ཡ་གི་ནི་ཡ་གི་མགོ་ནས་གཡང་འགུགས་བཏོན་འོག་བ་ལང་ཞིག་དེ་འདྲ་འོང་གི་རེད། གཡང་འགུགས་དེ་ཤི་ནི་འདོན་ནི་ཟེར་བ་ཕྱུགས་ཀྱི་ཤི་ཡ་ཅིག་དང་གཡང་འགུགས་དེ་མ་ཤི་ནི་བ་ལང་དེ་པ་ཅག་ཡིན་གྱི་མ་རེད། དེ་ཡིན་དུས་ཁོ་རང་ཁོ་རང་ཤི་འདོད་ཡོད་ཀྱི་དེ་ཤི་སོང་རེད་མ་གཏོགས་གཡང་འགུགས་ནི་ལས་དང་རྒྱུ་འབྲས་ག་ལེ་འགོ་དགོས་རེད། ཨ་ཡ་སྔོན་མ་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་གི་འདུག་ར་བོ་དགོན་པ་ལ་ག་རེ་ལབ་སོང་དེ། ར་བོ་གི་ཡུལ་གྱི་ལ་དཔོན་པོ་འབྱོར་ཟེར། ཕྱུག་པོ་གང་ཚ་ང་ར་དཔོན་པོ་འབྱོར་ཟེར། དཔོན་པོ་དེ་རྒྱུ་ཞེ་པོ་མེད་རེད་ཟེར། རྒྱུ་ཞེ་པོ་མེད་དུས་གང་ལ་གཅིག་གིས་གཅིག་མི་དེ་གཅིག་གི་དབང་དུ་བསྡུ་བར་བྱེད་ལ་ཨང་ཆེན་པོ་དགོས་ཟེར། རྒྱུ་དེ་དགོས་ཟེར་འདུག་བ། དེ་ནི་རྒྱུ་མེད་དུས་དེ་ར་བོ་རྫོགས་སྤྲུལ་གྱིས་དེ་ནི་རྫོགས་ཆེན་པདྨ་ཐུབ་བསྟན་ཆོས་ཀྱི་རྡོ་རྗེ་ལ་ད་ཁྱེད་ད་བླ་མ་ཆེན་པོ་ར་དཔེ་མི་ད་རྫོགས་ཆེན་ཆོས་ཀྱི་རྡོ་རྗེ་ཟེར་དེ་དཔེ་མི་གི་བླ་མ་ཆེན་པོ་རེད་བ། དེ་དེ་མི་ཐམས་ཅད་ནང་ལ་གདན་ཞུ་རྒྱུ་ཞབས་བཅགས་ཞུ་རྒྱུ་ག་ནས་ལྷག་པར་དུ་ཡང་དེ་འདྲ་ཅིག་ང་རང་ཚོ་ཡིན་ན་ཞབས་བརྟན་བྱེད་རྒྱུ་དེ་ག་འོང་གི་རེད། ད་ཁྱེད་སྐུ་མཁྱེན་ད་ངའི་འདི་ཚོ་བ་དེ་གི་དཔོན་པོ་འདི་ནང་ཅིག་ཕེབས་ནས་གཡང་འགུགས་བསྡུ་བསྡུ་ཞིག་གསུང་རོགས་གྱིས། ངའི་གི་ཚོ་བ་དེ་དཔོན་པོ་དེ་མི་ཡག་པོ་ཡོད་དེ་དཔེ་མི་ཁོ་རང་ཨང་ཆེ་པོ་ཡག་པོ་ཡོད་རེད་དེ་རྒྱུ་དེ་རྩ་ནས་མེད་ནས་ཏོག་ཙམ་དཀའ་ལས་འདུག་གཡང་འགུགས་ཅིག་གསུང་རོགས་གྱིས་ཟེར་ཞུས་རེད་ཟེར། དེ་ཐུབ་བསྟན་ཆོས་ཀྱི་རྡོ་རྗེ་བླ་མ་རྣམས་ལ། ཡ་ཡ་ཡ་ད་ང་འགྲོ་ནས་གཡང་འགུགས་ཅིག་འདོན་དང་འདོན་དགོས་དེ་རང་གི་བསོད་ནམས་ཀྱི་ལས་ཅིག་མེད་ན་གཡང་འགུགས་འདོན་ན་ཡ་ཆ་ཆེ་བོ་ཅིག་དཀའ་ལས་ཁག་པོ་རེད་གསུངས་རེད་ཟེར། ཐུབ་བསྟན་ཆོས་ཀྱི་རྡོ་རྗེ། དེ་ཐུབ་བསྟན་ཆོས་ཀྱི་རྡོ་རྗེ་གཡང་འགུགས་འདོན་རེད་ཟེར་ཏེ་ཅ་ཁོ་ཕྱུགས་ལུག་ཟེར་ཅ་སོང་ཡོད་ས་མ་རེད། དེ་གསུང་སྐྱོང་བདེན་པ་རེད་འདུག་བ། རང་གི་བསོད་ནམས་ཀྱི་ལས་ཅིག་མེད་ཕན་ཆད་སྔོན་དམ་ཅན་སྒྲུབ་མཁན་མི་ཅིག་དམ་ཅན་རྡོ་རྗེ་ལེགས་པར་བསྒྲུབས་ནས་དམ་ཅན་དངོས་སུ་མི་ཤེས་མཁན་སྐད་ཆ་བཤད་མཁན་ནས་བྱུང་ཟེར། དམ་ཅན་རྡོ་རྗེ་ལེགས་པ་དངོས་སུ་འབྱོན་ནས་ཁྱོད་དང་། དེ་ཉི་མ་ཅིག་སློང་མོ་སློང་མཁན་ཁོ་ཅིག་ཕྱི་ལོགས་སོང་། སློང་མོ་ཅིག་སློང་འགྲོ་དུས་གང་ལ། དེ་སློང་མོ་རྩ་ནས་རག་གི་མི་འདུག་ཁོ་ལ། དེ་སློང་མོ་ཅིག་རག་དུས་གང་ད་དུང་མི་ཅིག་ནང་འཚང་ཁ་རྒྱབ་ཅིག་འགྲོ་དུས་གང་ཐུག་པ་འབྲས་ཐུག་ཅིག་བཏེགས། ཐུག་པ་འབྲས་ཐུག་ཅིག་དེ་སློང་མཁན་ཐམས་ཅད་ཆ་ལ་འགྲོ། དེ་རྣལ་འབྱོར་པ་དེ་རེད། ད་དམ་ཅན་སྐད་ཆ་བཤད་མཁན་དེ་སོང་ཅིག་འགྲོ་དུས་གང་མི་ཐམས་ཅད་ལ་ཐུག་པ་ཕོར་པ་གང་གང་རག་ཁོང་ལ་ཐུག་པ་ཕོར་གང་རག་དེ་ཐུག་པ་ཕོར་གང་བླངས་ཏེ་ལོག་འདུག་དེ་དམ་ཅན་གྱི་དགོངས་དག་ལ་རེད། དེ་རིང་ངས་ཁྱོད་དངོས་གྲུབ་ཅིག་གནང་ངས། ཁྱོད་དངོས་གྲུབ་དེ་ཁྱོད་ཧ་གོ་བྱུང་ཡ་ལ་རེད། ཅ་ག་བ་ཅིག་མི་སློང་མཁན་ཐམས་ཅད་ལ་ཐུག་པ་ཕོར་གང་རག་དེ་ཁོ་ནི་ང་ལ་རག་སོང་། ཅ་ཅ་མོ། དེ་ཚུལ་རྡོག་རྡོག་ཅིག་མི་འདོད་ལ། ཚུལ་རྡོག་ཨོ་ད་དེ་ངའི་དངོས་གྲུབ་ཡིན། ད་གང་ཅིག་རོ་དམ་ཅན་གྱིས་བསྒྲུབས་ནི། ཐུག་པ་ཤར་རོགས་ཀྱི་ཚུལ་རྡོག་རྡོག་ཅིག་དེ་སྒྲུབ་མ་འགྲུབ་ཟེར་ཅ་མི་འདུག་བ། དེ་རེ་གང་ཅིག་རོ། ཨོ་དེ་ཟེར་མཁན་ནང་བཞིན་གྱི་རང་ལ་བསོད་ནམས་ཀྱི་ལས་མེད་ན། ཐུབ་བསྟན་ཆོས་ཀྱི་རྡོ་རྗེ་ཕེབས་ན་ཡ་ཅིག་གཡང་འགུགས་འདོན་ནས་ཅིག་ཡོད་བཏང་རྒྱུ་འཇུག་ཟེར་བྱ་བ་ས་མ་རེད། ཐུབ་བསྟན་ཆོས་ཀྱི་རྡོ་རྗེ་བླ་མ་ཁ་རོག་ཅིག་མ་རེད་ད། དཀོན་མཆོག་སྣང་བ་མཐའ་ཡས་ཀྱིས་ཁོང་གིས་ཅིག་གཡང་འགུགས་ཅིག་བསྒྲུབས་ན་ད་དངོས་གནས་ཕྱུག་པོ་འོང་དགོས་འགྲོ་རྒྱུ་རེད། ལས་མ་ཅིག་རྫོགས་ཆེན་གྱི་དེ་ནས་སྐོར་པར་རྟ་རྒྱུག་ཡིན་ན་ཅིག་སྒང་དེ་ལ་མི་ཁྲི་ཕྲག་མང་པོ་ཅིག་འཛོམས་དུས་སྒང་དེ་འདྲ་ནང་རིག་འཛིན་འདུས་པའི་གི་ཡིན་ན་གང་ཚེ་དབང་ཅིག་གསུངས་རེད་ཟེར། ཚེ་དབང་གསུངས་དུས་སྒང་དེ་ཐུགས་ཁྲག་ཚ་བོ་ཟེར་བ། ད་ཐུབ་བསྟན་ཆོས་ཀྱི་རྡོ་རྗེ་དེ་ཆབ་དཔོན་དེ་ཚོ་ཆང་ཆུ་ནང་འདྲ་མི་འདྲ་མཛད་པས་ཐུགས་ཁྲག་ཚ་བོ་ཟེར། དེ་དེ་འདྲ་ཚེ་དབང་གནང་དུས་སྒང་ལ་ཨ་ཅི་རླུང་རྟ་མ་གྱུར་དཔེ་ཆ་གོ་ཅི་འཁྲུགས་སོང་ཡིན་ན་ཅི་ཆོས་དཔོན་གྱི་སྒྲིག་སྟངས་ཅིག་མ་འགྲོ། དཔེ་ཆ་ཡར་མར་དཀྲུགས་ཏེ་དགོངས་པ་ཚོམས་ཟེར། དཀོན་མཆོག་གསུམ། ཕ་གི་སློབ་མ་དེ་གི་བུམ་པ་ཁྱེར་འོང་དོ། དཔེ་ཆ་གོ་ཅིག་འཁྲུགས་ཅིག་འདི་རེད་འདི་རེད་བར་སྐབས་ཅིག་དགོངས་པ་ཚོམས། བུམ་པ་གོ་འདུག་ནམ་མཁའ་ལ་བཞག་སྟེ་ཕྱག་དཔེ་དེ་འདྲ་ཨ་ཅེ་གཟིགས་ཏེ་འདུག་མི་ཐམས་ཅད་མཐོང་དེར་ད་ཕུར་པ་གང་ཟེར་ཟེར་ན་ཚེ་བུམ་གོ་ནམ་མཁའ་ལ་ཀེ་རེ་བཞག་ཡོད། དེ་བར་སྐབས་སྡུག་ཡལ་ཅིག་ཟེར་ཕུར་ཡ་གི་དེ་བུམ་པ་གོ་ཡ་གི་ནམ་མཁའ་ལ་ཀེ་རེ་ཀེ་རེ་འདུག་མ་ཟེར་དེ་མར་བསྐོར་བཞག་དཀོན་མཆོག་སྣང་བ་དེ་འདྲ་བླ་མ་རེད། དཀོན་མཆོག་དངོས་པོ་དངོས་མེད་དངོས་མེད་དངོས་པོ་ལྟར་དུ་བུམ་པ་ཚོ་ནམ་མཁའ་དཀྱིལ་ལ་བཞག་ཐུབ་ཀྱི་དེ་འདྲ་བླ་མ་རེད་དེ། གཡང་འགུགས་བྱས་ནས་སུ་ཅི་གར་ཕན་མ་ཐོགས་ཟེར། ང་མཁན་པོ་ཟླ་ཟེར་བས་གསུངས་འདུག་ད་ཕྱུག་པོ་མ་སོང་ཟེར། བསོད་ནམས་ཀྱི་ལས་དགོས་རེད། ཁྱེད་རང་ཚོ་བསོད་ནམས་ཀྱི་ལས་དེ་དང་པོ་ནས་བསགས་བཞག་ན་དེ་གཡང་འགུགས་བྱས་ན་ཅུང་མ་ཆ་ཁོ་གཡང་འགུགས་ལབ་ན་ཏོག་ཙམ་དེ་ཅིག་ཁུག་རྒྱུ་བྱོས་རེད་མ་གཏོགས་དེ་མ་ད་ཆ་ཁོ་གཡང་འགུགས་ལབ་ཅིག་ཡོང་རྒྱུ་མེད་རེད། དེ་ཡིན་དུས་གང་ལ་ཅུང་མ་བྱ་རོགས་ན་མགྱོགས་པར་འཐེན་རྒྱུ་ཡོང་དགོས་ས་རེད། སྐུ་རིམ་ཟེར་མཁན་བྱེད་རྒྱུ་དེ་གིས་ཏོག་ཙམ་གཤམ་ལ་སླེབས་རྒྱུ་དེ་སྔོན་ལ་སླེབས་རྒྱུ་འདྲ་བོ་ཅིག་ཉུང་ཟད་སླེབས་རྒྱུ་དེ་ཅུང་མ་མང་ང་སླེབས་རྒྱུ་བཟོ་རྒྱུ་ཡོད་ས་རེད་མ་གཏོགས་གཅིག་ག་མེད་མཁན་ཅིག་ལ་དམ་ཅན་གྱི་གོར་པར་ཁོ་རང་མི་གང་ཟག་དངོས་སུ་ཞལ་དུ་གཟིགས་མཁན་ནང་བཞིན་དེ་གཅིག་པ་གཅིག་བཟང་རེད་འདུག་དེ་ཡིན་དུས་ད་ལྟ་ནི་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་གཏོང་བ་བྱེད་དགོས་རེད། ཚོགས་བསགས་གཏོང་བ་བྱས་བཞག་ན་དེ་རྗེས་ལ་ཞབས་བརྟན་འདྲ་བསྒྲུབས་ན་ཡང་ཅུང་མ་ཕན་པ་འོང་མ་རེད། སྐྱེ་བ་སྔོན་མ་གི་ཚོགས་བསགས་སྒྲིབ་སྦྱང་གཅིག་ག་མེད་པ་ནི་གཅིག་ག་ཕན་མི་ཐོགས་རེད། འོ་དེ་ཡིན་དུས་འཆི་བའི་དུས་ལ་བབ་ན་སྡིག་པ་དེ་ལས་ཀྱི་འབྲས་བུ་གང་ལགས་མངོན་པར་འགྱུར་ཞེས་སོ། དེ་ཡང་སྡིག་པ་ལས་ཟེར་ལྡོག་ཅིང་དགེ་བའི་གི་སྟོབས་བསྐྱེད་དེ་ཐར་བ་སྒྲུབ་པ་ལ་གཞན་གྱིས་ལག་ཕུད་ཟེར་ཏེ་ད་དེ་ལག་ཕུད་ལག་པའི་ཡོ་བྱད་མིན་འགྲོ། ད་འདི་ལག་ཕུད་ཟེར་མཁན་འདྲ་ཞིག་བྲིས་བཞག་འདུག་ད་འདི་གང་འདྲ་ཡིན་ན་ཅི་ཧ་གོ་མིན། འདི་ལག་ཕུད་ཡིན་ན་མ་གཞི་ད་འདི་ང་རང་ཚོ་འདི་དེབ་དཔེ་ཆ་རྙིང་པ་དེ་འདྲ་ཅིག་ཡོད་རོགས་བྱས་ན་ཅུང་མ་ཅིག་འདི་ལ་ཞུ་དག་ཅིག་བྱེད་དགོས་ཀྱི་ཅིག་འདུག་འོ་དེ་ཡིན་དུས་གང་ད་འདི་ལག་ཕུད་དམ་ཟེར་སྒྲུབ་གྲོགས་ཟེར་འདུག་འདི་ལག་ཕུད་ཟེར་མཁན་དེ་ཅིག་ང་ནི་གོ་གི་མི་དྲག་དེ་ག་འདྲ་ཡིན་ན་ད་འདི་ ལག་གཅོད་དམ་གྲོགས་པོ་ཟེར། ད་དེ་ལག་གཅོད་ཟེར་མཁན་དེ་ནི་ལག་པའི་གི་བཅད་རྒྱུ་ང་རང་བྱས་ན་ཅིག་བྱེད་རྒྱུའི་དོན་དག་རེད། ད་དེ་དང་དེ་ནི་སྒྲུབ་གྲོགས་ཟེར་མཁན་འདྲ་བོ་ད་ཅིག་བྱས་བྱས་ན་འགྲིག་གི། ལག་གཅོད་ཟེར་ན་ཅིག་མ་འགྲིག་གིན་བྱུང་རེད་འདུག་གོ་རྒྱུ་ན་ང་རང་ལག་པ་ལ་བེད་སྤྱོད་བྱེད་རྒྱུ་འདྲ་བོ་དང་གྲོགས་པོ་ཟེར་མཁན་སྒྲུབ་གྲོགས་ཟེར་མཁན་འདྲ་བོ་ད་དེ་ལབ་འདྲ་མོ། འདི་ལག་བུད་ས་བ་བཏགས་བ་ན་རོ་བུ་ན་རོ་བུད་ཟེར་དུས་སྒང་ལ་ཅིག་མ་གོ་ག་འདྲ་ཞིག་འདུག་ད་དེ་ཡིན་དུས་ཀྱི་སྐྱབས་རྗེ་རིན་པོ་ཆེ་གསུང་འདི་དཔེ་མི་དག་པོ་དང་ཡག་པོ་ཡིན་དུས་སྒང་འདི་བཟོ་ཤེས་ས་ཡང་མ་རེད། ཁྱེད་ཚོ་བཟོས་འདུག་པས། བཟོས་མི་འདུག་འོ་དེ་མ་བཟོས་ན་དགའ་རེད། མི་ཤེས་ཤེས་མདོག་འདྲ་མི་འདྲ་ཟེར་ན་ཡག་མི་སྡུག་ཏུ་འགྲོ་རེད་ད། དེ་ཡིན་དུས་གང་དམ་སྒྲུབ་གྲོགས་གང་ཡང་བྱར་མེད་པའི་གི་དགེ་སྡིག་བླང་དོར་རང་ཁོ་ནས་བྱ་དགོས་པ་དང་། ཅིག་ཁ་ཤས་རྩོམ་འདྲ་བརྒྱབ་བྱས་ན་ཅིག་སྙན་པོ་འདྲ་ཞིག་བྱུང་བསམ་གང་བརྒྱབ་ན་འགྲིག་བསྡད་མཁན་འདྲ་བོ་ཅིག་ཆགས་ན་དཔེ་མགྱོགས། ང་རྩོམ་རྒྱག་ཅིག་ཁྱེད་ལོ་རྒྱུས་བཤད་ག་དཔེ་སྙན་པོ་བཤད་རྒྱུ་དེ་ད་ཡང་དེ་རིང་དུས་ཚོད་མི་འདུག་ཨོ་ཡ། རྩོམ་ཅིག་ནང་ལ་ཅི་ཟེར་འོ། མི་གཅིག་གཏེར་སྟོན་རྫུན་མ་གཅིག་གིས་དེ་ནས་གང་ཟེར་ཀོང་སྤྲུལ་ཡོན་ཏན་ཀུན་འདུས་ཟེར་ན་ཁོ་རྩོམ་གཅིག་གཏེར་ལུང་གཅིག་གང་ཟེར་དང་པོ་འདི་སྐུར་འདེབས་སོང་རེད་ཟེར། གང་ཟེར་ཟེར་ན་པད་མ་འོད་གསལ་མདོ་སྔགས་གླིང་པའི་སྐུ་མདོག་ཟེར། ང་གཏེར་སྟོན་ཡིན་ཟེར། ཁོ་པས་ཅིག་མགོ་ལོག་ཁྲ་ཁྲ་གོན་མགོ་ལ་པར་ཙོག་རྒྱབ་དོན་དེ་གའི་སྒོམ་རྟགས་རྒྱབ་པས་རྫིག་པོ་ཅིག་མི་འཁོར་མང་པོ་སླེབས་ནས་ཁོ་ནི་གཏེར་སྟོན་ཅིག་ཡིན། ཁོ་ལ་དེ་ནས་ཁོར་ང་རང་ཚོ་གཏེར་གྱི་ཁ་བྱང་ཞིག་གནང་རོགས་ཞེས་ལབ་རེད་ཟེར། འདི་སྐུར་འདེབས་ལ། ཁོ་མིང་ལ་གང་རེད་བ་དེ། པད་མ་འོད་གསལ་མདོ་སྔགས་གླིང་པ་ད་ཁོང་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ། དེ་ནས་འཇམ་དབྱངས་མཁྱེན་བརྩེ་ད་ང་ཅིག་མི་འདུག་ཁྱོད་དེ་ཁོང་ལ་ཅིག་ལོབ་དང་ཟེར་ལབ་པ་རེད་ཟེར། འཇམ་མགོན་ཀོང་སྤྲུལ་ལ་ལོབ་དང་དེ་ཀོང་སྤྲུལ་ལ་ཁྱོད་ལ་གཏེར་གྱི་ཡི་གེ་སྤྲད་ཁོང་དེ་ཁོང་ད་སྤྲད་རྒྱུ་ཁྱོད་ཐུར་རྒྱུ། དེ་ནས་ཁོ་ཡང་དེ་ནས་ཕར་སོང་ཀོང་སྤྲུལ་སྐུ་མདུན་སོང་རེད། ད་ང་ནི་རྫོང་སར་གྱི་ད་ཁོ་སྐྱག་རྫུན་ག་བཤད་རེད། ཁོ་གཏེར་སྟོན་ཀོང་སྤྲུལ་གྱིས་ང་ལ་དེ་འདྲ་གསུང་གི་འདུག་གང་ཟེར་འཇམ་དབྱངས་མཁྱེན་བརྩེ་གིས་དེ་འདྲ་གསུང་གི་འདུག་ང་དེ་ནས་གཏེར་སྟོན་ཅིག་ཡིན་དུས་གང་གཏེར་གྱི་ཁ་བྱང་ཅིག་གནང་རོགས་ཅིག་ཁོ་གཏེར་ཅིག་སྟོན་དགོས་ཁ་བྱང་ཟེར་སྤྲད་རྒྱུ་ཟེར་ལབ། ངས་ཁྱོད་ང་ལ་གནང་རོགས་ཅིག་ཟེར་གི་འདུག་དེ་ཁྱོད་འོ་ས་སོང་ཟེར་ལབ། དེ་ནས་ཀོང་སྤྲུལ་གྱིས་འོ་ཡ་སོང་དེ་རྩོམ་ཞིག་བརྒྱབ་ནས། བྲག་སྟོང་ཚེ་བརྩེགས་པའི་འོག་རོལ་ན། སྒྲ་རང་གྲགས་གྲགས་པའི་གསང་ཕུག་ན། དཔལ་ནོར་སྐྱོང་དགེ་བའི་གཏེར་ཆེན་པོ། བུ་ཁྱོད་ཀྱི་གཏེར་ཁ་དེ་ན་ཡོད་ཟེར་གཏེར་ཡིག་གནང་རེད། ད་དེ་གན་ཁོ་དགའ་ཐག་ཆོད་ནོ། ད་དངོས་གནས་བྲག་སྟོང་ཚེ་བྲག་དེ་འདྲ་མང་པོ་བརྩིགས་ཏེ་སྐྱོད་དེ་བྲག་སྟོང་ཚེ་ན། སྒྲ་རང་གྲགས་གྲགས་པའི་གསང་ཕུག་ན་ཟེར་སྒྲ་ཁོ་རང་ཕུག་པ་ཁོ་རང་ཝང་ཟེར་སྐད་རྒྱག་མཁན་དེ་འདྲ་ཅིག་ནང་ལ། དཔལ་ནོར་སྐྱོང་དགེ་བའི་ད་ཅིག་ནོར་གྱི་གཏེར་ཅིག་ནོར་རྫས་ཅིག་དཔལ་ནོར་སྐྱོང་དགེ་བའི་གཏེར་བཟང་པོ། བུ་ཁྱོད་ཀྱི་གཏེར་སྐལ་དེ་ན་ཡོད་ཟེར། ད་དེ་ད་ཁོ་དགའ་ཐག་ཆོད་དེ་དེ་མི་ཐམས་ཅད་ལ་སྟོན་འགྲོ་ཟེར། ད་ཁོ་གཏེར་སྟོན་མི་ཐམས་ཅད་ཨ་ཙི་གཏེར་སྟོན་རེད་འདུག་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་དེ་འདྲ་གི་གཏེར་ཡིག་གི་གཏེར་གྱི་ཁ་བྱང་དེར་གནང་ད་ཁོ་གཏེར་སྟོན་རེད། རླུང་རྟ་མ་རྒྱུག་སྡེ་དགེ་སླེབས་སོང་ཟེར། སྡེ་དགེ་སླེབས་སྡེ་དགེ་བུ་བུ་མོ་ཐམས་ཅད་དཔེ་སྙན་ངག་མཁས་པ་རེད་ཟེར་དོ། སྔོན་མ་དེ་བཀའ་འགྱུར་འབྲི་རྒྱུ་གི་བཀའ་འགྱུར་ཞུ་དག་ཚོ་ཁྲལ་ནང་བཞིན་བྱས་ནས་ཞུ་དག་སུམ་རྟགས་སྙན་ངག་དང་ཐམས་ཅད་མཁས་པོ་བྱས་དཔེ་མི་གི་མཁས་པ་ཡོད་རེད། དེ་ནས་ཁོང་དེ་རེད་དེ་ད་ཁོང་དཔེ་མི་སྔགས་པ་སྔགས་ཆས་ཅིག་གཏུམ་དྲག་དང་ད་བས་འོ་རྒྱུ་སོག་པོ་རེད་དེ་ཁོ་ཡིན་ཟེར་ནས་ཞེ་པོ་དགའ་ཅིག་དེ་ད་མི་ཐམས་ཅད་ཁོ་ལ་ཅིག་ཅིག་ག་ཅིག་འདི་བུ་མོ་ཅིག་དེར་དེ་ཇ་འདྲ་ཞུས་ཅིག་ཅིག་བར་ཟེར། ཇ་ཞུས་དུས་སྐབས་དེ་ཁོ་མོའི་གཏེར་གྱི་ཁ་བྱང་ལ་ད་ཁོ་འཛུག་འཛུག་ཅིག་དེ་བུ་མོ་དེ་གས་བླ་མ་ཁྱེད་ཀྱི་གཏེར་གྱི་ཁ་བྱང་ངས་ཅིག་ཀློག་ན་འགྲིག་གི་རེད། འགྲིག་གི་རེད་འགྲིག་གི་རེད་ཟེར་འདུག་འདུག་ཞུ་མ་སྟེར་དེ་གས་དེ་མོ་གི་ཀློག་ཟེར། བྲག་སྟོང་ཚེ་བརྩེགས་པའི་འོག་རོལ་ན། དཔལ་ནོར་སྐྱོང་སྒྲ་རང་གྲགས་གྲགས་པའི་གསང་ཕུག་ན། དཔལ་ནོར་སྐྱོང་དགེ་བའི་གཏེར་བཟང་པོ། བུ་ཁྱོད་ཀྱི་གཏེར་ཁ་དེ་ན་ཡོད། ཧ་ཧ་ཟེར་ཟེར་མོ་གོ་ཅིག་གད་མོ་ཤོར། ཨ་ཅི་ཅིག་གད་མོ་ཤོར་ཟེར། འོ་ད་ཁྱོད་འདི་དེ་མི་སུ་ལ་མ་བསྟན་མ་གཏོགས་དཔེ་བསགས་འདུག་ལབ་ཟེར། ཅི་ཟེར་ཟེར་ན་སྙན་ངག་རེད་ཞེས་དོ། བྲག་སྟོང་ཚེ་བརྩེགས་པའི་འོག་རོལ་ན་ཟེར་འདི་སྒལ་ཚིགས་མ་འོག་ཟེར། སྒྲ་རང་གྲགས་གྲགས་པའི་གསང་ཕུག་ན་རྐུབ་ནང་ལ་དྲི་མ་ཏུག་དྲི་བཏང་སྟེ་བིང་བིང་ཟེར་གི་རེད་བ། འོ་སྒྲ་རང་གྲགས་གྲགས་པའི་དུས་ན་དཔལ་ནོར་སྐྱོང་རྒྱལ་པོ་ནོར་སྐྱོང་ཟེར་ནི་སྙན་ངག་ནང་ལ་ཁྱི་རེད་ཟེར་རེད། ཁྱི་དགའ་རྒྱུ་དེ་སྐྱག་པ་རེད་བ། ཁྱོད་ཀྱི་གཏེར་དེ་སྐྱག་པ་རེད་ཟེར། དཔལ་ནོར་སྐྱོང་དགེ་བའི་གཏེར་བུ་ཁྱོད་ཀྱི་གཏེར་ཁ་དེ་ན་རྐུབ་ནང་ན་སྐྱག་པ་བཏོན་ཟེར་ན་ད། འོ་ཡ་ད་སྙན་ངག་མཁས་པ་ཚོ་ལ་འདྲ་མི་འདྲ་ལབ་རྒྱུ་མེད་ན་ཁྱད་མཚར་ཁྱད་མཚར་བྲིས་ཀྱི་རེད། འོ་ཡ་དེ་ཡིན་དུས་གང་མཁས་པ་ཚོ་འདྲ་དེ་ནི་དཔེ་མི་ངོ་ཚ་བོ་བྱུང་བ་སོ། འོ་ད་དེ་ཟེར་མཁན་ནང་བཞིན་ཅིག་གི་རྩོམ་རྒྱག་མཁན་ཚོ་ཡ་གཟབ་གཟབ་བཏང་དགོས་ན་ཚིག་འགྲིག་ཟེར་ཅིག་ཅིག་སྙན་པོ་ཡོད་ཟེར་ལ་དོན་དག་གོ་ལོག་ཁོང་འགྲོ་མཁན་དེ་རེད་འོ་རེད་ད། དེ་ལ་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་རྡོ་ཆག་ཀླུ་སྒྲིག་ཟེར། རྡོ་ཆག་ཀླུ་སྒྲིག་ཟེར་མཁན་དེ་རྡོ་ཆག་པོ་མང་པོ་སྒྲིག་མཁན་མཛེས་པོ་རྩ་ནས་མེད་དེ་ཅིག་འདུག་དེ་དེ་ག་ཅིག་སྙོམས་པོ་ཅིག་བཟོས་ཤར་ཕན་དང་དེ་ནང་བཞིན་རྩོམ་ཚོ་ཡིན་ན་དེ་འདྲ་གང་བྱུང་མང་དེ་འདྲ་བརྒྱབ་ནས། མགོ་མཇུག་མིག་ཐམས་ཅད་རེ་རྐྱེན་གཅིག་ཅག་ཅག་མ་མ་ཅོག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 ་ཀོ་ཀོ་ཅོག་ཅོག་རེད་ཟེར་ལབ་ཤག་ཅི་ཡིན་ཅོག་ཅོག་ཅོག་གང་ཡིན་གང་ཡིན་ཅོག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 ་ཨ་ཚེ་ཐུབ་ཀྱི་ཉི་མ་ཅི་ཟེར་མི་གཅིག་གི་བཀའ་ཐང་ཡིན་ན་ཅིག་དེ་པད་མ་ཅོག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 ་ལ་ཅོག་ཅོག་པ་ཅོག་ཅོག་ལ་ཅིག་ཟེར་ཡི་གེ་འདོན་མི་ཤེས་ཅེ་ཁོ་རང་ཅོག་ཅོག་པ་ཅོག་ཅོག་དབྱངས་འགྲོ་གི་མ་ལས་དེ་འདོན་མི་ཚོ་དེ་ཨ་ཁོ་ཅིག་བཀའ་ཐང་འདོན་གི་འདུག་བསམ་ཅིག་བཀའ་ཐང་ཅིག་འདོན་རྒྱུ་ཅོག་ཅོག་པ་ཅོག་ཅོག་ལ་ཅོག་ཅོག་པ་ཅོག་ཅོག་ལ་ཅོག་ཅོག་པ་ཅོག་ལ་ཟེར་འགྲོ་རྒྱུ་ཟེར། དེ་ཟེར་མཁན་ནང་བཞིན་ཅིག་རྩོམ་རྒྱག་མཁན་ག་ཅོ་ཅོ་པོ་པོ་ཅོ་ཅོ་པོ་འདོན་མཁན་གོ་ཅོ་ཅོ་པོ་པོ་ཅོ་ཅོ་པོ་པོ་དེ་འགྲིག་གི་མ་རེད། དེ་ཡིན་དུས་གང་ལ་གཟབ་གཟབ་བཏང་དགོས། འོ་ཡ་དེ་ཡིན་མོད་ལ་མཚོན་ཅིང་མི་གཅོད་པའི། ད་མདང་སང་རྩོམ་རྒྱག་མཁན་ཚོ་དང་གཏེར་གཏོང་མཁན་ཚོ་དང་མདང་སང་དེ་ནས་ཅིག་འདི་རྩོམ་ཡག་པོ་རྒྱག་མཁན་ཚོ་ད་ལྟ་རྩོམ་བརྒྱབ་ན་ཆོས་ས་ཅང་མི་འདུག་རྩོམ་ཡག་པོ་བརྒྱབ་ན་ཆོས་མི་འདུག་ ཁོ་ཅིག་IEA གི་རྩོམ་རྒྱག་འོང་རེད་ཟེར་གི་འདུག་ཨོ་དེ་ཅིག་བྱས་ཆོས་ཟེར་ཡ་མི་འདུག་དེ་IEA དེ་རྩོམ་ཡག་པོ་ཞེ་པོ་རྒྱག་གི་འདུག་དེ་དུས་དུས་དཔེ་ནོར་བ་དེར་རྒྱག་གི་འདུག་གཟབ་གཟབ་བྱེད་མ་གཏོགས་གི། ཁ་ཚིག་ང་ལ་ང་ཚོ་ཚུལ་ཁྲིམས་ཀྱི་ཟེར་དབྱངས་ཐང་རིན་པོ་ཆེ་གི་ད་ཚ་བོ་འདྲ་བོ་རེད། དཔེ་མི་ཡོན་ཏན་ཆེན་པོ་རེད། ཁོས་ཟེར་དུས་དུས་ཁོ་ཨུལ་ཊ་དེར་བྲིས་འདུག་ད་ཟེར་དེ་ནི་དཔེ་བསགས་རེད་བ། ཨོ་ཡ་དེ་འདྲ་ཨུལ་ཊ་དེར་བྲིས་མི་རེད། རྩོམ་ཁྱད་མཚར་ཁྱད་མཚར་དེར་མཐོང་རྒྱུ་དེར་འདུག་ད། ཨོ་དེ་འདི་གང་ལ་སྡིག་སྤང་བླང་དོར་ཁ་ནོར། དེ་ཡང་ཟེར་དེ་ཡང་སྡིག་པ་ལས་ལྡོག་ཅིང་དགེ་བའི་གི་སྟོབས་བསྐྱེད་དེ་ཐར་པ་སྒྲུབ་པ་ལ་ནི་ད་ཅུང་ཟད་འདི་ཕུད་ལག་ཕུད་དམ་སོ་སྡིག་བླང་དོར་ཁོ་ནའི་བྱ་དགོས་པའང་ཟེར། ད་དེ་དུས་ཚོད་རྫོགས་སོང་། དེ་ཉིད་ལས་ཐར་པ་བདག་ལ་རག་ལས། འདི་ལ་ནི་གཞན་གྱི་གྲོགས་གྱུར་ཅི་ཡང་གྲོགས་གྱུར་ཅིར་ཡང་མ་མཆིས་ཏེ། ཐོས་དང་ཚུལ་ཁྲིམས་བསམ་གཏན་ལྡན་པ་ཡིས། བདེན་པ་རྣམ་པ་བཞི་ལ་འབད་པར་མཛོད་ཅེས་སོ། དེས་ན་ཟེར་ཇི་སྐད་དུ་བཤད་པའི་གི་ལས་འབྲས་ཀྱི་ཚུལ་རྣམས་ཟེར་རང་རྒྱུད་ལ་སྦྱོར་བ། རང་རྒྱུད་ལ་སྦྱོར་བར་བྱས་ཏེ་བླང་དོར་ཚུལ་བཞིན་ཉམས་སུ་ལེན་པའི་གི་ཚེ་འདི་དོན་ཡོད་པ་ཞིག་ཅི་ནས་ཀྱང་བྱ། དེ་ལྟར་ནུས་པའང་བླ་མ་རིན་པོ་ཆེ་མཁྱེན་སྙམ་པའི་གི་སྒོ་ནས། དགེ་སྡིག་ལས་ཀྱི་རྣམ་སྨིན་བསླུ་བ་མེད། བླང་དོར་གནས་ལ་མཁས་ཤིང་ཚུལ་ལྡན་ཅིང་། གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། བྱིན་གྱིས་བརླབས་ཤིག་བཀའ་དྲིན་མཚུངས་མེད་ཅེས། ས་འདི་སྔོན་འགྲོ་གི་ང་རང་ཚོ་ཚིག་དེ་རེད་འདོན་རྒྱུ། ད་འདིའི་འགྲེལ་བ་ཙམ་ཡ་ཁོ་རྒྱབ་ཚར་སོང་། འདན་མ་30་སོ་གྲངས་ཅིག་འདི་ཚིག་ཤོ་ལོ་ཀ་གཅིག་གི་འགྲེལ་བ་དེ་བཞི་རྒྱབ་ཚར་སོང་། ཞེས་གསོལ་བ་ནན་ཏན་དུ་གདབ་པར་བྱའོ། དེ་ལྟར་ཐུན་མོང་གི་སྔོན་འགྲོ་བཞི་པོ་འདི་ལ་ས་རྡོ་རུས་ཅུང་ཟད་དེ་མ་སྤྲད་ན་ཟེར། ཐུན་མོང་ཟེར་དུས་ཉན་ཐོས་རང་རྒྱལ་བྱང་ཆུབ་ཐམས་ཅད་ཀྱི་ཐུན་མོང་གི་སྔོན་འགྲོ་རེད། ད་བླ་མ་ཡག་པོ་ཅིག་ཡིན་ཟེར་དུས་གང་ལ་དལ་འབྱོར་རྙེད་དཀའ་བ་ལ་བསམ་བློ་བཏང་གི་ཅིག་དགོས་རེད། བླ་མ་ཡག་པོ་ཟེར་མཁན་དེ་ཚེ་མི་རྟག་པ་རྒྱུད་ལ་སྐྱེ་བ་ཅིག་དགོས་རེད། བླ་མ་ཡག་པོ་ཟེར་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མཁན་དགོས་རེད། བླ་མ་ཡག་པོ་ཟེར་དུས་གང་ལ་ཁམས་གསུམ་འཁོར་བ་སྡུག་བསྔལ་ལ་དེ་ནས་ཅིག་འཛེམ་མཁན་ཅིག་དགོས་རེད། དེ་བླ་མ་ཡག་པོ་རེད་མ་གཏོགས། ད་དེ་མ་ཡིན་པ་གི་མཁྱེན་ཤ་ཆེ་བོ་ཅིག་གོན་ན་ཅི་ཕན། ཨོ་རྒྱན་པད་ཤག་ཆེན་པོ་ཅིག་གོན་ན་ཅི་ཕན། ཤན་སྟབས་མེ་གླིང་འདྲ་ཅིག་གོན་ན་ཅི་ཕན། ཨོ་ཡ་ཟན་ཁྲ་རྨ་བྱ་འདྲ་བོ་ཅིག་གོན་ན་ཅི་ཕན། ཅེ་ཅེ་ཕན་ཐོགས་བྱ་བ་མ་འདུག་བལྟས་ནས་སྙིང་རྗེ་རྗེ་རེད་མ་ག་གེ་ཁར་སྟོང་པ་སྟོང་རྐྱང་རེད། ཨོ་ཡ་ད་ནི་དངོས་གནས་ཀྱི་འདི་བློ་ལྡོག་རྣམ་པ་བཞི་གི་ནང་ལ་ཚེ་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ཐམས་ཅད་དེ་ཅུང་མ་ཅིག་རྒྱུད་ལ་ཤར་མཁན་ཅིག་ཡིན་ན་ནི་དེ་འདྲ་འདྲ་ནང་ལ་མ་འདྲ་འདྲ་རེ་ཆགས་བསྡད་རོགས། ད་ཐམས་ཅད་ཐུགས་ལ་དེ་འདྲ་བཞག་ནས། དེ་ལྟར་ཐུན་མོང་གི་སྔོན་འགྲོ་བཞི་པོ་དེ་ངས་གསུང་ངས་ལབ་ཀྱོག་མ་རེད་ད། བདུན་ཅུ་རིན་པོ་ཆེ་གསུང་ཀྱོག་རེད། དེ་ལ་ངས་འགྲེལ་བ་རྒྱབ་ཀྱོག་རེད། འགྲེལ་བ་ཅུང་བ་མ་རྒྱབ་ན་ང་འདིར་བདེན་དོན་དག་ཅང་མི་འདུག་བ། ཨོ་ཡ་དེ་ཡིན་དུས་ཀྱང་དེ་ལྟར་ཐུན་མོང་གི་སྔོན་འགྲོ་བཞི་པོ་འདི་ལ་རྡོ་རུས་ཟེར་ན་ཞི་རུས་ཟེར་རེད། ཅུང་ཟད་རེ་མ་སྤྲོད་ན་དངོས་གཞི་བསྐྱེད་རྫོགས་ཀྱི་འདི་ད་ངས་ལབ་ཀྱོག་ཏག་ཏག་འདི། སྔོན་འགྲོ་ཡག་པོ་ཅིག་མ་བརྒྱབ་ལ་དངོས་གཞི་ཡག་པོ་འོང་གི་མ་རེད་ཟེར་ལབ། ད་འདིར་གསུངས་དོན་དེ། དངོས་གཞི་བསྐྱེད་རྫོགས་ཀྱི་ཉམས་ལེན་ཟེར། བསྐྱེད་པ་གི་རིམ་པ་དང་རྫོགས་པའི་རིམ་པ་ཟེར། བསྐྱེད་རིམ་དང་རྫོགས་རིམ་ཟེར་རེད། ཉམས་ལེན་དེ་ནི་རྫོགས་པ་ཆེན་པོ་ནི་བསྐྱེད་རྫོགས་གཉིས་སུ་མེད་པའི་ལམ་རེད། འོ་ཡ་དེ་ལྟ་བུའི་གི་ཉམས་ལེན་ཐམས་ཅད་ཆོས་བརྒྱད་ཀྱི་ཁ་སྣོན་ལས་མི་ཡོང་ཞིང་ཟེར། འོ་ཡ་དེ་ནི་ཆོས་ཀྱི་ཕྱི་རུ་ང་བསྐྱེད་རིམ་དེ་ང་ལོ་གསུམ་དེ་ཡིན། ང་གཅིག་གཅིག་གཅིག་བྱས་ཡིན། ཟླ་དྲུག་དེ་ཡིན། ཐོ་གལ་དེ་ཡིན་ཟེར་ཁ་ཅིག་མང་པོ་ཞིག་ལབ་བྱས་ཁ་ཅིག་མ་གཏོགས་ཆོས་བརྒྱད་ཆེ་རུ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 ། འོ་ཡ་དེ་ནི་ཀར་པར་འཇིག་རྟེན་ཆོས་བརྒྱད་ཆེ་རུ་ཆེ་རུ་འགྲོ་གི་རེད་གསུངས་རེད། ཁ་སྣོན་ལས་མི་ཡོང་ཞིང་ཆོས་ཀྱིས་ཕན་མི་ཐོགས། ད་ལྟ་རང་རེ་ཆོས་བྱེད་པར་རློམ་པ་ཀུན་ཟེར། ཚེ་འདི་ཡི་འཁྲི་བ་མ་ཆོད་པ་ཟེར། ང་བླ་མ་ཆེན་པོ་ཡིན་ན་ཟེར་ན་འདྲ། སྤྲུལ་སྐུ་ཆེན་པོ་ཡིན་ཟེར་ན་འདྲ། སྦྱིན་བདག་ཆེན་པོ་ཡིན་ཟེར་ན་འདྲ། མདོར་ན་ཚེ་འདི་ལ་ང་རྒྱལ་ཞེ་སྡང། ཨོ་ཡ་དེ་ནས་ཀར་པར་དེ་ཚོ་ཇེ་ཆེ་ཇེ་ཆེ་མ་གཏོགས་འགྲོ་གི་མི་འདུག་གསུངས་ན། འཁོར་བ་ལས་བློ་མ་ལོག་ཨོ་གཉེན་གྲོགས་འཁོར་གཡོག་ཟེར། ད་རང་གི་སྤུན་སྤུན་ཀྱག་ཟེར་ལ་ཤི་འགྲོ་ལག་འདྲ་ཅི་ག་ཅི་ག་བྲིས་ནས། ཨོ་གཉེན་གྲོགས་ལ་དཔེ་མི་གི་ཆགས་པ་ཆེན་པོ། གཉེན་གྲོགས་འཁོར་གཡོག་ཟེར། ད་འཁོར་ལ་དེ་ནས་ཆགས། གཡོག་པོ་ལ་ཆགས། ཟས་ལ་ཆགས། གོས་ལ་ཆགས། གཏམ་ལ་ཆགས། སོགས། འདོད་པ་ཅུང་ཟད་རེ་ཀྱང་ཟེར། ན་ནིང་སུ་རེ་གཅིག་ལ་ད་མིང་ད་མ་ཐོན་འགྲིག་རེད། གཅིག་གཅིག་སྙེ་མ་དེ་བླ་མ་དཔེ་རྩ་ཆེན་པོ་རེད་ཟེར། ཁོང་ཚེ་དང་སྒྲུབ་པ་སྙེ་མ་རེད་ཟེར་ན། ཡིན་ན་ཡང་ཆོས་པ་ད་ཨ་རོ་ཡིན་ས་རེད་ཟེར། ཅི་འདུག་ལབ་ནས། ཁོང་གི་ཚ་བོ་དང་ངའི་ལས་མ་གཅིག་ལག་འབྲེལ་སོང་ཟེར། ཙུ་གུ་ཆུང་དུས་ཟེར། ལོ་15 16 11 12ལག་འབྲེལ་སོང་། མེ་རིན་པོ་ཆེ་མར་མཐོང་འོ་ད་ངའི་སྐྱ་ལ་ཉི་ལ་ཉི་ལ་བྱས་ཟེར། ཁོའི་ཚ་བོ་ཆོག་ཅིང་དེ་བདེན་པ་རེད། དེ་འདྲ་ཡིན་དུས་བླ་མ་གང་མ་ཚོ་ཡག་པོ་རེད་ད། ཚ་བོ་གི་ཚོགས་བྱས་ནས་མི་གཞན་དག་འཁྲུག་པ་རྒྱག་དུས་གང་ལ། ཨེ་ཅི་ཅི་ཡིན་ན་ཧ་གོ། ད་གཅིག་བྱས་ན་སྣང་ཚུལ་ཡིན་ན་མི་ཤེས། གཅིག་བྱས་ན་ཡང་ཁོ་ཚ་བོ་གི་ཇོ་ཕམ་འགྲོ། ཕ་གི་དེ་གི་ཤེའུ་བརྡུང་འགྲོ། དེ་གི་དེ་ནས་གཅིག་བར་འདུམ་བྱེད་རྒྱུའི་དོན་དག་ཡིན་ན་མི་ཤེས་མ་གཏོགས། ཨོ་ད་ཚ་བོ་དོན་དག་གི་ཕྱོགས་བྱས་ཕར་ཕྱོགས་མི་དེ་ལ་རྒྱུག་པ་ཁྱེར་བརྡུང་རྒྱུ་བྱེད་འོ་ན། ད་བླ་མ་དེ་ཅིག་ལོ་གསུམ་ལྔ་དྲུག་དེ་ཅིག་འདྲ་མི་འདྲ་དཔེ་མི་གི་ཅིག་བླ་མ་ཆེན་པོ་བདུན་ཅུ་གང་ཟེར་བདེ་ཆེན་རིན་པོ་ཆེ་གི་ཞལ་སློབ་རེད། གསེར་རྟ་རིན་པོ་ཆེ་ཞལ་སློབ་ཡིན་ཟེར་ན་ཅིག་ཧ་ལས་རྒྱུ་ཞེ་པོ་ཅིག་འོས་ཀྱི་མ་རེད་གོ། ཨོ་ཡ་ད་དེ་འདྲ་རེད་ཡ། ད་དེ་ཚོ་བྱེད་ཤོག་ཨོ་ཡ་དེ་ནི་ད་མིང་ཚོ་ཤེས་ཤེས་ད་དེ་སྟོན་ན་ཆོག་ཟེར་ཆ་མི་འདུག་ད་གཅིག་བྱས་ན་ཡང་དངོས་གནས་ཅིག་ཁ་རང་གི་ལྟར་སྣང་གི་དེ་འདྲ་ཡིན་ན་མི་ཤེས། ཨོ་བསྙེན་བཀུར་ཨོ་ཡ་དེ་ལྟ་བུའི་གི་ཅུང་ཟད་བློས་མ་ཐོངས་པའི་གི་ཐབས་ཀྱིས་དགེ་སྦྱོར་གནད་དུ་མ་སོང་བ་དང་། ཨོ་ཆགས་སྡང་དེ་ཡོད་ཕན་ཆད་ཡག་པོ་མ་རེད། ཆོས་དང་རང་རྒྱུད་འཛོལ་ཟེར། ཆོས་ཕར་བཀག་ལ་ཚུར་བཀག་ཚུར་བཀག་ལུས་ནི་ཅི་ཅི་ག་ཕན་མེད། རང་རྒྱུད་མི་རྟོག་གཞན་དོན། ཏག་ལབ་ད་ང་ནང་བཞིན་ང་རང་ལ་ཅང་འདི་ཅིག་ཡོན་ཏན་ཡོད་མ་རེད། ཁྱེད་ཚོ་རྒྱ་ལ་ཞེ་པོ་ག་ཅིག་རེད། གྲི་ནང་བཞིན་སྨྱུག་ནང་བཞིན་རྣོ་རྣོ་ཅན་ཅན་འབའ་ཞིག་ཟ་ག་ཚིག་བ་རེད། དེ་ནང་བཞིན་གྱི་ང་རང་སྐྱོན་མི་རྟོགས་ཤིང་ད་ང་རང་འདི་གསུངས་འདུག་རོང་ཟོམ་འདི་གི་ཞལ་གདམས་80་པ་ནང་ཅི་གསུངས་འདུག་ཟེར་དུས་གང་ལ་ཨོ་ཡ། འདི་གསུངས་འདུག་སྟེ། རང་ལ་གོ་མྱོང་མེད་པར། རང་ལ་གོ་མྱོང་ཅི་ཟེར། ད་འདི་གི་ཚིག་དེ་ཡང་གཅིག་བརྗེད་སོང་ཡ། དེ་དཔེ་བྱིན་རླབས་ཆེ་བོ་བརྗོད། ཡ་ད་གཡུག་ཞོག་དྲན་གི་མི་དྲན་མ་དྲན་འདི་དུས་ཚོད་རྫོགས་ཚར་སོང་། ད་དེ་མ་མགྱོགས་པོ་མ་ཤེས་ན་འགྲིག་གི་མི་འདུག་ད་དེ་རིང་མ་ཡོང་བ་མཚམས་དེ་ཞོག་སང་ཉིན་ས་བཅད་ཅུང་མ་ལས་ལངས། ད་སྐར་མ་གཅིག་གཉིས་ཅིག་རྒྱུ་ཡང་ཅི་སྐྱོན། གཙོ་བོ་དམིགས་ཡུལ་འདི་འདིར་སྔོན་འགྲོ་བྱེད་རྒྱུའི་དོན་དག་རེད། ད་ཁ་ལག་ཅིག་མ་བཤམས་ཟེར་དེ་ཅིག་ད་སྐར་མ་10་15་མ་འགྱངས་ན་སྐྱོན་གྱི་མ་རེད། གཙོ་བོ་ཁོ་ནི་ང་རང་ཚོ་ཡིན་ན་ཆོས་བཤད་རྒྱུ་ཡིན་དུས་སྐར་མ་4་5་ཅིག་འགྱངས་ན་སྐྱོན་མི་ཡོང་མ་གཏོགས། དེ་མ་གཏོགས་ད་དུས་ཚོད་ཅུང་མ་ཕུད་སོང་། ཨོ་ཡ། རང་སྐྱོན་མི་རྟོགས་གཞན་སྐྱོན་རྟོགས། ཡོན་ཏན་ཅུང་ཟད་རེ་རྒྱུ་ཁྱེད་ང་མཁས་པ་ཡིན་ཟེར། རྙེད་བཀུར་བདུད་རྩི་ལ་སེམས་ཤོར། ཨོ་དོན་མེད་ཀྱི་ཟེར་གླེང་བརྗོད་དང་བྱ་བྱེད་མང་། ཨོ་ཉོན་མོངས་པ་ཁ་མ་བྲིས་ཟེར། ཞེ་སྡང་ཤུགས་ཆེ་རུ་ཆེ་རུ། ང་རྒྱལ་ཆུང་འདོད་ཆགས་ཤུགས་ཆེ་རུ་ཆེ་རུ་འགྲོ་བའི། བྱེད་ཡུན་གྱི་ལོ་ཟླ་གྲངས། ང་ལོ་3་གཅིག་བསྡད་ཡིན། ལོ་3་གཉིས་བསྡད་ཡིན། ལོ་མཚམས་དེ་ག་ཟེར་བསྡད་ཡིན། དཔེ་ཆ་ལོ་དེ་ག་ཟེར་བསྡད་ཡིན། གནས་སྐོར་དེ་འདྲ་ཡི་ཅན་ཤེའུ་ཀ་ཅན་ཡིན་ཟེར་གྲངས་ཀ་ཅིག་ག་དེ་ཚོ་མི་ལ་ངོམ་རྒྱུ་བྱེད་ག་བྱས་ནས། བསྒྲུབ་བྱ་ཆོས་དང་འཇིག་རྟེན་ཟུང་འཇུག་ཏུ་གསུངས་ནས། ཕྱོགས་གཅིག་ནས་ཆོས་བྱེད་མཁན་དང་ཕྱོགས་གཅིག་ནས་འཇིག་རྟེན་བྱེད་མཁན་ནས། ཆོས་དང་འཇིག་རྟེན་གཉིས་ནང་འཇིག་རྟེན་ཤུགས་ཆེ་བོ་བྱེད་དགོས་རེད། འོ་དེ་ཡིན་དུས་གང་ལ་དཔལ་སྤྲུལ་རིན་པོ་ཆེ་གསུངས་འདུག་འདི་བླ་མ་དེ་ཆོས་འཇིག་རྟེན་གཉིས་ཀར་ཤེས་མཁན་ཅིག་བླ་མ་ཅིག་རེད་ཟེར་དུས། འོ་ད་དེ་100%་ཁོ་རང་ཆོས་འཇིག་རྟེན་གཉིས་ཤེས་མཁན་ཟེར་མཁན་དེ་ཆོས་ལས་འཇིག་རྟེན་གྱི་བྱ་བ་མང་ང་ཡོད་པ་དེ་འཁོར་བ་ཟེར་མ་དགོས་པ་ཐག་ཆོད་པ་རེད་གསུངས། འོ་ད་དེ་འདྲ་རེད་དོ། བླ་མ་ཐམས་ཅད་ཅིག་ཆོས་འཇིག་རྟེན་གཉིས་ཀར་བྱེད་ཀྱི་རེད་ཟེར་མཁན་ཚོ་ཐམས་ཅད་ཆོས་ཉུང་ང་ཅིག་དང་འཇིག་རྟེན་མང་ང་ཅིག་བྱེད་རྐྱང་མ་མེད་རེད། དེ་ཡིན་དུས་གང་ལ་བསྒྲུབ་བྱ་ཆོས་དང་འཇིག་རྟེན་ཟུང་འཇུག་ཏུ་སྒྲུབ་སྙམ་པ་ཡང་། ཨོ་ཡ། སྒྲུབ་སྙམ་ཡང་ས་སྒྲུབ་དོན་གཅིག་ཀྱང་མ་འགྲུབ་པ་དེ་ཐོག་མ་ཉིད་ནས་ངེས་འབྱུང་ལ་བློ་བྲལ་བས་ལན་ཟེར། བློ་བྲལ་ཟེར་ན་བྲལ་པོ་ཤོག་ཟེར། བྲལ་ཏོ་ཟེར་གྱི། སྔོན་བྱོན་མཁས་གྲུབ་རྣམས་ཀྱིས་ཟེར་ཆོས་དངོས་གཞི་ལས་སྔོན་འགྲོ་ཟབ་པ་དང་སོགས་དང་དེ། རྒྱལ་བ་རྒོད་ཚང་པ་མ་རེད་པས། ཨོ་ཡ། དེ་ནས་རྒྱལ་བ་ཡང་དགོན་པ་རེད། མི་གཞན་དེ་སྔོན་འགྲོ་རྩ་ཆེ་ཡ་ཟེར་བ་ལ་དངོས་གཞི་རྩ་ཆེ་ལ། ཁོ་བོ་ནི་དེ་ནས་ཁོ་བོའི་ལུགས་ལ་ནི་དེ་ནས་སྔོན་འགྲོ་རྩ་ཆེ་བ་ཟེར། རྒྱལ་བ་དེ་ནས་གུར་པར་ཡང་དགོན་པ་གིས་དེ་གསུངས་རེད་ཟེར། མི་ཕམ་རིན་པོ་ཆེ་བདུད་འཇོམས་རིན་པོ་ཆེ་གི་རི་ཆོས་དམར་ཁྲིད་ནང་ལ་དེ་ནས་གསུངས་འདུག་ཨོ་ཡ། དེ་ནས་རྫོགས་ཆེན་གྱི་སྒོམ་ཡག་པོ་སྐྱེ་བར་བྱ་བ་ལ་སྔོན་འགྲོ་ཡག་པོ་དགོས་རེད། ཨོ་ཡ། བསྐྱེད་རྫོགས་ཀྱི་ལམ་ཡག་པོ་དགོས་ལ་སྔོན་འགྲོ་ཡག་པོ་དགོས་རེད། སྔོན་འགྲོ་གི་གཞི་དེ་མེད་པ་ཡོང་ཐབས་ཡོད་མ་རེད། ཨ་ཡ། སྔོན་འགྲོ་མ་དེ་ནི་དངོས་གཞི་རྟགས་ཡིན་ཟེར་མཁན་ས་ཐམས་ཅད་དེ་ཅི་ཅིག་ག་ཨོ་ཡ། མགོ་མཇུག་ལོག་བསྡད་པ་རེད་གསུངས་རེད། ཆོས་དངོས་གཞི་ལས་སྔོན་འགྲོ་ཟབ། ཅེས་གསུངས་པའི་འདི་རྒྱལ་བ་སྒོ་ཡངས་པ་གི་གསུང་ཀྱོག་རེད། ཅེས་གསུངས་པའི་གི་ཆོས་ཀྱི་རྩ་བ་ཚེ་འདི་བློས་བཏང་བ་ལ་ཐུག་པ་འདི་ལ་དགོངས་པ་ཡིན། ཆོས་རྣམ་དག་བྱེད་དགོས་ན་ཚེ་འདི་བློས་བཏང་དགོས་རེད། ཚེ་འདི་བློས་གཏོང་ཟེར་དུས་གང་ཆུ་མཆོང་ཟེར་མ་རེད་ད། ཁྱོད་ཆུ་ལ་མཆོང་གཡང་ལ་ལྕེབ་ད་ཚེ་བློས་གཏོང་ཟེར་དེ་ཟེར་མ་རེད། ཚེ་འདི་བློས་གཏོང་ཟེར་གི་རྒྱུ་མཚན་གང་རེད་ཟེར་ན་འཇིག་རྟེན་ཆོས་བརྒྱད་མ་བྱེད་ཟེར་རེད། མིང་དང་ཐོབ་དང་སྙན་གྲགས་ཀྱི་སྒོ་ནས་མི་ལ་ལྟ་ཚུལ་མཛེས་པོ་ཅིག་ཁོ་ཆོས་པ་བྱེད་ཀྱི་འདུག་ཟེར་གྱི་འདུག་དེ་འདྲ་མ་ཡིན་པ་གི་ནང་ཁོག་པ་ནང་ཚོད་ཐེབས་པ་ཅིག་དགོས་རེད་གསུངས་རེད། ཨོ་ཡ། མཁན་པོ་ཟླ་ཟེར་རིན་པོ་ཆེ་ཆོས་པ་ཟེར་མཁན་དེ། དཔེ་མེད་ཆོས་ག་འདྲ་དཔེ་ཆ་ལྟ་ཅིག་ཉམས་ལེན་བྱས་ཕན་ཆོད་སྒོམ་རྒྱབ་ལེན་ཡིན་ན་འདྲ་ཆོས་ཞུས་ཚར་ཕན་ཆོད་སྣམ་བུ་ལ་ཚོས་ཐེབས་པ་ནང་བཞིན་ཞིག་དགོས་རེད་གསུངས་རེད། སྣམ་བུ་ལ་ཚོས་ཐེབས་དུས་གང་ལ་ཚོས་ཡང་རབ་ཅིག་ཐེབས་པ་ཡིན་ད་ང་ཚོ་རྒྱ་ཚོས་དེ་འདྲ་རྒྱག་གི་རེད་བ། ད་དེང་སང་དུ་ཚོས་རྒྱག་གོ་མི་འདུག་གོ་ལོག་ཐམས་ཅད། སྔོན་མ་ཡིན་ན་ང་རང་ཚོ་གི་དེ་ནས་སྣམ་བུ་ལ་ཚོས་རྒྱག་གི་རེད་བ། སྣམ་བུ་ལ་ཚོས་རྒྱག་དུས་རྒྱ་ཚོས་རྒྱག་དུས་གང་ལ་རབ་བྱུང་ན་སྨུག་ཐིང་ངེ་བྱུང་གི་རེད། དེ་ཡག་པོ་གང་མ་ཚད་རེད་ཟེར། དེ་འབྲིང་བྱུང་ན་ཅིག་ང་རང་ཚོ་ཡིན་ན་དམར་བོ་བྱུང་གི་རེད། ཐ་མ་བྱུང་ན་དམར་ལོག་ལོག་བྱུང་བ་རེད། དེ་ཟེར་མཁན་ནང་བཞིན་ཆོས་བྱས་ནས་བླ་མ་མཇལ་ཆོས་བྱས་སྒོམ་བསྙེན་སྒྲུབ་བྱས་ཚར་བའི་རྗེས་སུ་ལོ་གཉིས་སུ་ཅུང་མ་ཅིག་སེམས་རྒྱུད་དུ་འགྱུར་དགོས་རེད་མ་གཏོགས་བསམ་ནས་རྩ་ནས་མ་འགྱུར་ན་དམར་ལོག་ལོག་ཙམ་ཅིག་མ་ཆོད་ན་ད་དེ་ཅིག་ཚོས་བརྒྱབ་ནས་ཀྱང་ཆོས་བྱས་མེད་རེད་བ། ཨོ་ཆོས་པ་ཅིག་བྱས་ཚར་བའི་རྗེས་སུ་ང་དེ་ནས་རང་རྒྱུད་དུ་ཆོས་ལ་འབྲེལ་བ་ཅིག་ཡིན་གཅིག་མིན་གཅིག་དགོས་རེད་ཟེར་ན། དེ་ནས་སྔོན་བྱོན་མཁས་གྲུབ་ཨ་ཡ་ད་དེ་ལྟ་བུའི་གི་བླང་བའི་ཐུག་པ་འདི་ལ་དགོངས་པ་ཡིན། དེས་ན་ཁ་ཕྱིར་བལྟས་མ་ཡིན་པར་ནང་དུ་ཆོས་དང་རང་སེམས་འདྲེས་པ་ཞིག་ལ་འབད་པར་བྱ་ཞིང་། དེ་ལྟར་བྱས་ཚེ་སེམས་རྒྱུད་ལ་ཆོས་ཀྱི་ཡོན་ཏན་ཅུང་ཟད་རེ་འཆར་བ་ན་གདམས་ངག་དེའང་ཟབ་པར་གོ་ནས་ཆོས་ལ་ངེས་ཤེས་སྐྱེ། ད་དགེ་རྩ་ན་དེའི་རྩ་ན་བླ་མའི་གི་ཐུགས་རྗེ་དང་བཀའ་དྲིན་དྲན་པའི་གི་མོས་གུས་ཀྱང་ཤུགས་དྲག་ཏུ་སོང་། སྔོན་འགྲོ་ཡག་པོ་བསྐྱལ་ན་བླ་མ་ལ་དད་པ་ཆེ་རུ་མོས་གུས་ཆེ་རུ་འགྲོ། མོས་གུས་ཤུགས་ཆེ་རུ་སོང་བ་དེ་དགོངས་བརྒྱུད་ཀྱི་བྱིན་རླབས་ འཇུག་འོང་རེད། དགོངས་བརྒྱུད་ཀྱི་བྱིན་རླབས་དང་དེ་འདྲ་ཐམས་ཅད་དགོངས་བརྒྱུད་ཕོ་བརྒྱུད་དང་དགོངས་བརྒྱུད་བྱིན་རླབས་ཆོས་བརྒྱུད་དེ་གཙོ་བོ་དེ་ནི་རང་ལ་དད་པ་དང་དག་སྣང་ག་འདྲའི་ཡོད་པ་དེ་ལུགས་ཀྱི་བྱིན་རླབས་ཅིག་བླ་མ་གཅིག་པ་རེད་བ། བླ་མ་གཅིག་པ་ཡིན་ན་བྱིན་རླབས་འཇུག་སྟངས་ཀྱི་སྒོ་ནས་ཁྱད་པར་མང་པོ་འདུག་བ། དེ་ཡིན་དུས་རང་གི་མོས་གུས་དང་དག་སྣང་། མོས་གུས་དང་དག་སྣང་དེ་ཡང་གཙོ་བོ་དེ་དེ་ནི་ག་རེ་བར་སྔོན་འགྲོ་འབུམ་ལྔ་ཡག་པོ་བསྐྱར་ནས་སྔོན་འགྲོ་རྒྱུད་ལ་བསྐྱར་རྒྱུ་དེ་རེད། དེ་ནི་ལམ་གྱི་ཡོན་ཏན་ཐམས་ཅད་མ་འབད་ཀྱང་ལྷུན་གྲུབ་ཏུ་འབྱུང་བ་ཡིན་ནོ། དེ་རྣམས་ཀྱིས་རང་རྒྱུད་ཀྱི་ཞིང་ས་སྦྱོང་བའི་འཁོར་བ་ལས་བློ་ལྡོག་པར་བྱེད་པའི་ཆོས་ཀྱི་རྣམ་གྲངས་བཞི་པོ་མདོ་ཙམ་བཤད་ཟིན་ཏོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར། བདག་ཉིད་མཐོང་ཐོས་དྲན་པ་དང་། བདག་ལས་ལེགས་བཤད་ཐོས་པ་དེ་ཀུན་ཀྱང་། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་ནས། ཐེག་མཆོག་སྙིང་པོའི་རིང་ལུགས་འཛིན་བྱེད་པ། གསོལ་བ་འདེབས་སོ་མགོན་པོ། ཐུགས་རྗེས་དགོངས་ཤིག་ཡེ་ཤེས་ཐུགས་ཀྱི་འོད། བདག་གི་སྙིང་ལ་མྱུར་དུ་ཞུགས་ནས་ཀྱང་། བྱིན་གྱིས་བརླབ་གྱུར་ཅིག། ཚེ་དང་བསོད་ནམས་བསྟན་འགྲོར་ཕན་པའི་སླད། དྲི་མེད་ཡར་ངོའི་ཟླ་བ་ལྟར་འཕེལ་ཞིང་། བསམ་སྦྱོར་འདོད་པའི་མི་དང་མི་མིན་སོགས། བར་ཆད་བདུད་ལས་རྒྱལ་བའི་སྟོབས་འབར་བ། གསོལ་བ་འདེབས་སོ་མགོན་པོ། ཐུགས་རྗེས་དགོངས་ཤིག་ཡེ་ཤེས་ཐུགས་ཀྱི་འོད། བདག་གི་སྙིང་ལ་མྱུར་དུ་ཞུགས་ནས་ཀྱང་། བྱིན་གྱིས་བརླབ་ཅིང་མཆོག་ཐུན་དངོས་གྲུབ་སྩོལ། བདག་ཉིད་གང་དུ་གནས་པའི་ཕྱོགས་དུས་འདིར། མི་ཤིགས་དགེ་བའི་རྟག་ཁྱབ་བཀྲ་ཤིས་དགེ་མཚན་སྣང་བ་ཀུན། ཕུན་ཚོགས་ཡིད་བཞིན་འདོད་དགུའི་དཔལ་འབར་བ། གསོལ་བ་འདེབས་སོ་མགོན་པོ་འཇམ་པའི་དབྱངས། ཐུགས་རྗེས་དགོངས་ཤིག། བྱིན་གྱིས་བརླབ་ཅིང་མཆོག་ཐུན་དངོས་གྲུབ།